ཨོ་ཁེ། དེ་རིང་ང་ཚོ་བགྲོ་གླེང་ཞུས་དེ་ཁ་སང་ད་ལྟ་དགེ་བཤེས་ལགས་ཀྱིས་ཨ་ནི་སློབ་ཁྲིད་གནང་པའི་ཨ་ནི་ད་ལྟ་དབུ་མ་འཇུག་པ་ད་ཚད་འགོག་གི་སྐབས་དུ་རོ། ད་ལྟ་དེ་རང་རིག་སྒྲུབ་བྱེད་ཀྱི་རིགས་པ། ཨ་ནི་དེ་ལ་ད་ཨ་ནི་དབུ་མ་ཐལ་འགྱུར་བའི་ལུགས་ཀྱི་གནོད་པ་བཏང་ཚུལ་ད་དེ་འདྲའི་མ་རིམ་པ་བྱས་ནས་ཡོང་གི་རེད་དྲན་གྱི་འདུག་ཡིན་ན་དེ་དང་འབྲེལ་བྱས་ད་ས་བཅད་དེ་ཡོང་བསྡད་པ་ཞིག་སླེབས་བསྡད་ཡོད་རེད། ཨ་ནི་དེ་ད་ལྟ་ངས་དཔེ་ཆ་དེ་ངས་ད་ལྟ་སི་ཀི་རིན་ཤེར་བྱས་ཆོག་ཡིན་ན་ད་དེ་དང་ཁ་སང་དགེ་བཤེས་ལགས་ཀྱིས་སློབ་ཁྲིད་གནང་བཞག་པ་དང་འབྲེལ་བྱས་ཨ་ནི་རྣམ་པ་ལྷན་རྒྱས་ཚོའི་ཁྲོད་ལ་དོགས་པ་དང་དྲི་བ་དེ་འདྲ་ཡོད་པ་ཡིན་ན་ཨ་ནི་གསུང་གནང་རོགས་བྱེད། དེ་དངོས་དེ་འདྲ་དེ་ལ་ང་ཚོས་ད་ལྟ་འདི་རང་རིག་ད་རང་རིག་ཡོད་པའི་གི་ཨ་ནི་རིགས་པས་རིགས་པ་དྲག་ཤོས་དེ་ཡིན་གསུང་ཡས་རྗེ་རིན་པོ་ཆེས་གསུངས་པ་དེ་ད་ལྟ་སེམས་ཙམ་པའི་ལུགས་ནས་དྲན་པ་དེ་རྟགས་ལ་བཀོད་བྱས་རེད་བ། དྲན་པ་རྟགས་ལ་བཀོད་བྱས་ཨ་ནི་རང་རིག་ཡོད་པར་སྒྲུབ་པའི་ད་ལྟ་རིགས་པ་ཅིག་བཀོད་ཡོད་རེད་བ། ཨ་ནི་དྲན་པ་རྟགས་ལ་བཀོད་ནས་ཨ་ནི་སེམས་ཙམ་པའི་གི་རང་རིག་ད་ཡོད་སྟངས་ཅིག་ག་འདྲས་བྱས་ནས་ཤེས་ཀྱི་ཡོད་མེད་རེད་བ། དེའི་རྣམ་པ་ལྷན་རྒྱས་ཚོའི་བློ་ལ་གང་ཤར་གྱི་ཡོད་པ་ཅིག་ད་ལྟ་དགོངས་ཚུལ་གསུང་གི་ཡོད་ན། དེ་བྱས་ན་དེ་སྔོན་ནས་སེམས་ཙམ་པའི་གི་ད་ཅིག་དྲན་པ་དེ་རྒྱུ་མཚན་བྱས་བྱས། ཨ་ནི་དྲན་པ་ཡོད་ན་ཨ་ནི་དཔེ་བྱས་ན་ད་མྱོང་བ་ཡོད་དགོས་རེད། ད་དེ་འདྲའི་རབ་དང་རིམ་པ་བྱས་ནས་དེ་འདྲའི་རྒྱུ་མཚན་ཅིག་བཀོད་བྱས་ཨ་ནི་ཡུལ་ཅན་ལ་ལྟོས་པ་ཡིན་ན་ཨ་ནི་ཡུལ་ཅན་མྱོང་བྱེད་རང་རིག་ཅིག་དགོས་ཡོད་རེད་ལབ་བྱས་ད་ཁོང་ཚོས་དེ་འདྲའི་གསུང་གི་ཡོད་རེད་བ། དེ་ད་ཁོང་ཚོས་དྲན་པ་དེའི་རྒྱུ་མཚན་ལ་བྱས་བྱས་ཁོང་ཚོས་རང་རིག་ཡོད་པ་ཅིག་ག་འདྲའི་བྱས་ནས་གྲུབ་ཀྱི་ཡོད་མེད་རེད་བ། དེའི་ཐོག་ལ་ཡང་རྣམ་པ་ལྷན་རྒྱས་ཚོ་དགོངས་ཚུལ་གསུང་གི་ཡོད་ན། དེ་མེད་ན་ཐད་ཀར་དོགས་པ་དང་དྲི་བ་ཡོད་ན་བཀོད་ན་འགྲིག་གི་འདུག་ཨོ་བཀྲ་ཤིས་བདེ་ལེགས། རབ་དགའ་ལགས་དང་བསོད་ནམས་ལགས། ཨ་ནི་ཆོས་གྲོགས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད་ལགས། ད་ད་ལྟ་རབ་དགའ་ལགས་བཀའ་གནང་འདི་ག་རེ་ཟ། དྲན་པ། དྲན་པ་རྒྱུ་མཚན་དུ་བཀོད་ནས་རང་རིག་ཡོད་པ་གྲུབ་ཀྱི་ཡོད་རེད་བ་ལགས། འདི་དྲན་པ་རྒྱུ་མཚན་དུ་བཀོད་ཡས་འདི་ཨ་ནི་ག་རེ་ཟེར་དགོས་རེད། འདི་གང་ཟག་ཡུལ་ཅན་ཉམས་སུ་མྱོང་ནས་ཨ་ནི་དྲན་པ་སྐྱེ་གི་ཡོད་རེད་ཟེར་འགྲོ་ཞིག་མ་རེད་བས་ལགས། རེད་བ། ད་འོ་ཡུལ་ཅན་ཉམས་སུ་མྱོང་བ་ཙང་ཨ་ནི་ཕྱིས་སུ་དྲན་པ་སྐྱེ་གི་ཡོད་རེད། ཨོ། དེ་སྤྱིར་བཏང་ཡུལ་ཅན་ཉམས་སུ་མྱོང་བ་དེ་དངོས་སུ་གྲུབ་དགོས་རེད་བ། ཡུལ་ཅན་ཉམས་སུ་མྱོང་བ་ཅིག་ཡོད་པ་ཅིག་ཨ་ནི་ད་རྒྱུ་མཚན་ག་རེ་ཅིག་གཞི་བཞག་ཅིག་གསུང་གི་ཡོད་ན། ད་འདི་ཉམས་སུ་མྱོང་ཡས་འདི། དཔེར་ན་ཆ་བཞག་ན་ ག་རེ་ཟ། ཨ་ལགས་འོ་གསུངས་དང་ཀརྨ་ལགས། ཉམས་སུ་མྱོང་ཡས་འདི་ཡུལ་ཅན། ཡུལ་འདི་ཉམས་སུ་མྱོང་ག་རེ་ཟ། ཡུལ་འདི། ཡུལ་འདི་ཁས་མ་ལེན། ཨ་ནི་ཡུལ་ཅན་འདི། ཡུལ་མེད་པ་གི་ཡུལ་ཅན་ག་འདྲས་རྟོགས་ཀྱི་རེད་ཟེར་བ་ལ། ད་འདི་ཨ་ནི་ཡུལ་དང་ཡུལ་ཅན་གཉིས་ཨ་ནི་གཉིས་སྣང་ནུབ་བྱས། ཨ་ནི་དྲན་པ་དེ་ཅིག་སྐྱེ་གི་རེད་ཟེར་བཟོ་འདྲ་བོ་ཞིག་ད་འདི་ངས་ཡག་པོ་དེ་ཡག་པོ་བྱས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 ་ཤིག་མི་འདུག་ད་ལྟ་ཀརྨ་ལགས་ཀྱི་གཉིས་སྣང་ནུབ་ལབ་དེ་གནད་འགག་ཆེན་པོ་འདུག་དེ་རང་རིག་གི་ད་རང་གི་ཡུལ་ལ་འཇུག་སྟངས་དེ་གསུང་གི་ཡོད་རེད་བ། རང་རིག་དེ་གིས་རང་གི་ཡུལ་དེ་རྟོགས་ཡོང་དུས་ནི་གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་ཀྱི་ཡོད་རེད་ཟེར་བ། ག་ལབ་ན་རང་རིག་ལ་ཨ་ནི་ང་ཚོས་མིག་གི་རྣམ་པར་ཤེས་པ་ལ་ཅིག་མེ་ཏོག་ཤར་བ་དང་། ཨ་ནི་མིག་གི་རྣམ་པར་ཤེས་པ་ལ་མེ་ཏོག་དང་མེ་ཏོག་ལས་མིག་གི་རྣམ་པར་ཤེས་པ་དེ་ཐ་དད་ཡིན་པ་ཅིག་ཡུལ་ཡུལ་ཅན་གྱི་སྣང་བ་ཅིག་འདུག་ཨ་ཟེར་བ། དེ་འདྲའི་གི་ཡུལ་ཡུལ་ཅན་གཉིས་ཀྱི་སྣང་བ་ཅིག་ཡོང་གི་འདུག་དེ་འདྲའི་རང་རིག་ལ་ཡོད་མ་རེད་གསུངས་རོ། དེ་འགྲིག་གི་འདུག་རོ། ཡིན་ན་ད་ལྟ་ཀརྨ་ལགས་དེ་སྔོན་དེར་འདི་གསུངས་སོང་། ད་ལྟ་ཡུལ་ཅན་དེ་མྱོང་བ་ཡོད་རེད་ཟེར་བ། ཡུལ་ཅན་མྱོང་བ་ཡོད་ཟེར་ཏེ་ཕྱིས་སུ་དྲན་རྒྱུ་ཡོད་གསུངས་རོ། ཨ་ནི་ད་དྲི་བ་འདི་དཔེར་བྱས་ན་ངས་དེ་རིང་ཉི་མའི་གུང་ལ་ཅིག་ད་ཉིན་ཁ་ལག་ཟས་རོ། འདི་ཀརྨ་ལགས་ཡིས་དྲན་གནང་གི་ཡོད་རེད། དྲན་གྱི་མ་རེད། དཔེ་ཅིག་དྲན་གྱི་མ་རེད་རོ། འདི་མ་དྲན་རྒྱུ་མཚན་གང་ཡིན་ན། འདི་ག་རེ་ཟེར་རེད། ངས་ཧ་གོ་ཡོད་མ་རེད་ཟེར་གི་རེད་བ་ལ། ད་ཉམས་སུ་མྱོང་ཡོད་མ་རེད། འདི་ཀམ་ལ་ཡི་ད་འདི་གཟིགས་ཡོད་མ་རེད་བ། ཨོ་དེ་འགྲིག་གི་འདུག་ད་དེ་ཡིན་དུས་ད་ཡུལ་ཅན་ད་ཀ་མ་ལ་གི་ཨ་ནི་དཔེ་ཆ་ན་ཅིག་ཁ་སང་དགོང་མོ་ཞལ་ལག་ག་རེ་མཆོད་ཡོད་མེད་དེ་ཀ་མ་ལ་ཡི་དྲན་གི་རེད་བ། རེད། དྲན་པའི་སྟོབས་ཀྱིས་ད་དྲན་པའི་སྟོབས་ཀྱིས་ང་ཚོ་ག་རེ་བཤད་ཐུབ་ཀྱི་རེད། དཔེ་ཆ་ན་ངས་མ་དྲན་ཡས་དང་ཀ་མ་ལ་དྲན་ཡས་དེ་ཁྱད་པར་ག་བ་ནས་ཤོར་ལབ་ན་ཀ་མ་ལ་ཡིས་ག་རེ་གསུང་གི་རེད། རབ་དགའ་ལགས་ཀྱིས་ངས་ག་རེ་བྱས་པ་དེ་མཁྱེན་ཡོད་མ་རེད། གཟིགས་ཡོད་མ་རེད། རེད། དེ་འདྲ་སོང་ཙང་ཨ་ནི་མཁྱེན་གྱི་ཡོད་མ་རེད། འདི་ཀ་མ་ལ་གིས་དངོས་སུ་ཉམས་སུ་མྱོང་བ་རེད་བ། དེ་ཡིན་ཙང་། ངས་དངོས་སུ་ཉམས་མྱོང་། དེ་ཡིན་ཙང་ཀ་མ་ལ་གིས་དྲན་པའི་སྟོབས་ཀྱིས་ཨ་ནི་སྔར་ཉམས་སུ་མྱོང་བ་ཅིག་རེད་བ། སྔར་མྱོང་བ་ཅིག་དེ་སྒྲུབ་ཐུབ་ཀྱི་འདུག་དེ་ཡིན་དུས་ད་དེ་ཡུལ་ཅན་ལ་ཕར་ག་འདྲས་སྦྱར་བ་ནི། ད་དཔེ་བྱས་ན་ང་ཚོ་ད་ཡུལ་ཅིག་ལ་སྦྱར་བ། ཡུལ་ལབ་ན་ད་ཅིག་ཤེས་པ་མ་ཡིན་པའི་ད་ཅིག་ཤེས་པའི་ཡུལ་འདྲ་ཅིག་ལ་སྦྱར་བ། ཨ་ནི་ཡུལ་དེའི་མྱོང་བ་མངོན་དུ་མ་གྲུབ་ན་ཡུལ་ཕྱིས་སུ་དྲན་པ་མི་འདུག་ཟེར་བ། དཔེ་བྱས་ན་མེ་ཏོག་འཛིན་པའི་མིག་གི་རྣམ་པར་ཤེས་པའི་གི་མེ་ཏོག་དེ་དངོས་ཉམས་སུ་མྱོང་མེད་ན། ཨ་ནི་དེའི་གི་སྟོབས་ཀྱིས་ཕྱིས་སུ་མེ་ཏོག་དྲན་པའི་དྲན་ཤེས་ཅིག་སྐྱེ་གི་མི་འདུག་གསུང་གི་ཡོད་རེད་བ། རེད་བ། སྐྱེ་ཡ་ཡོད་མ་རེད་བ། ད་དེ་ནང་བཞིན་ཕྱིས་སུ་དྲན་པ་ཅིག་སྐྱེས་ཙང་ཨ་ལས་འདི་དངོས་ལ་ཨ་ནི་ཉམས་སུ་མྱོང་བཞག་ལབ་བྱས་ང་ཚོས་ལབ་ཐུབ་ཀྱི་ཡོད་རེད་བ། དེ་ཡིན་ཙང་དེ་ནང་བཞིན་གྱི་ད་ཡུལ་ཅན་ལ་སྦྱར་བ་ཡིན་ན་ཚེ་སེམས་ཙམ་པས་ག་རེ་གསུང་གི་ཡོད་རེད། ཡུལ་ཅན་མྱོང་བ་ཡོད་རེད། ག་ཅི་ལབ་པ་ཡིན་ན། དྲན་པ་སྐྱེ་གི་འདུག་ད་ག་རང་རེད་བ། དེ་ཡིན་ཙང་ཡུལ་ཅན་དེ་ཕྱིས་དྲན་པ་འདུག་དཔེ་བྱས་ན་མེ་ཏོག་དེ་ཨ་ནི་ངས་མཐོང་སོང་ལབ་རེད་བ། ཨ་ནི་མེ་ཏོག་སུས་མཐོང་བ་ལབ་རེད་བ། མེ་ཏོག་མཐོང་མཁན་དེ་ཡིས་དྲན་གྱི་འདུག་ཟེར་རེད་བ། ད་ང་ཚོས་ར། ཅིག་ཕལ་སྐད་ལ་ཞུས་པ་ཡིན་ན་ང་ཚོ་མེ་ཏོག་མཐོང་མཁན་དེ་དྲན་གྱི་འདུག་ཟེར། མེ་ཏོག་མཐོང་མཁན་ཡར་དེད་ཕྱིན་པ་ཡིན་ན་ཨ་ནི་མེ་ཏོག་འཛིན་པའི་མིག་གི་རྣམ་པར་ཤེས་པ་དེ་རེད་བ། ཡིན་ཙང་མེ་ཏོག་འཛིན་པའི་མིག་གི་རྣམ་པར་ཤེས་པ་ཡུལ་ཅན་དྲན་གྱི་འདུག་ཡུལ་དྲན་པ་ནང་བཞིན་ཡུལ་ཅན་དྲན་གྱི་འདུག་ཨ་ནི་ཡུལ་དྲན་པ་དེ་ཡུལ་དངོས་ལ་ཨ་ནི་ཉམས་སུ་མྱོང་བ་ཅིག་སྔོན་ལ་འགྲོ་མེད་ན་ཕྱིས་སུ་དྲན་པ་མི་འདུག་བ། དེ་ནང་བཞིན་ཡུལ་ཅན་དེ་ལ་ཡང་ཨ་ནི་སྔོན་ལ་ཉམས་སུ་མྱོང་བ་ཅིག་སྔོན་དུ་འགྲོ་མེད་ན་ཡུལ་ཅན་དེ་ཕྱིར་དྲན་སྲིད་ཀྱི་མ་རེད་གསུངས་རེད་བ། ད་སེམས་ཙམ་པས། དེ་ཡིན་ཙང་དང་པོ་ཡུལ་ཅན་ཉམས་སུ་མྱོང་བ་དེ་གཏན་ལ་ཕབ་ར་ཁོ་ཚོས་སྒྲུབ། ཡིན་ཙང་ཡུལ་ཅན་དེ་ཡུལ་ཉམས་སུ་མྱོང་བ་ནང་བཞིན་ཡུལ་ཅན་དེ་ཉམས་སུ་མྱོང་དགོས་ཀྱི་འདུག་ཟེར་བ། ད་མྱོང་དགོས་ཀྱི་འདུག་ད་དེ་ཡིན་ན་ད་དེ་ནས་ཨ་ནི་རང་རིག་ཕྱོགས་ལ་ག་འདྲས་འགྲོ་གི་ཡོད་ན་སྐད་ཆ་དེ། ད་ད་ལྟ་བར་དུ་ང་ཚོ་ལ་འོ་གསུངས་དང་། དེ་ག་རེ་ཟ་དྲན་པ་སྐྱེ་ཡས་དེ་ཨ་ནི་ཡུལ་ཅན་གྱིས་མྱོང་བ་སོང་ཙང་དྲན་པ་སྐྱེ་བ་རེད། དེ་འདྲ་སོང་ཙང་ཨ་ནི་ཡུལ་ཅན་མྱོང་མཁན་ཅིག་ཡོད་པ་དེ་ཨ་ནི་ཁོ་རེད། རང་རིག་རེད། གཞན་པ་དེ་རང་རིག་མ་གཏོགས་གཞན་པ་ཨ་ནི་ཡུལ་ནི་ཡོད་མ་རེད། ཨ་ནི་རང་རིག་གིས་ཧ་གོ་གི་ཡོད་རེད་ཟེར་མཁན་འདྲ་པོ་ཅིག་ཨོ། ད་རེད་ལ། ད་ཏག་ཏག་དེ་མ་སོང་ལ། ཡིན་ན་ད་འདི་བར་དུ་ཕལ་ཆེར་གོམ་པ་གཅིག་གཉིས་ད་ལྟ་སྤོ་རྒྱུ་ལྷག་ཡོད་ས་རེད། དཔེར་ན་ད་ཡུལ་ཅན་མྱོང་བ་ཡོད་འདུག་ཟེར་བ། ཡུལ་ཅན་མྱོང་བ་ཡོད་དེ། ཨ་ནི་ཕྱིས་སུ་དྲན་པ་ཡོད་པའི་ཕྱིར་ལབ་ར། དེ་ཡིན་ཙང་ད་ལྟ་དེ་ན་ད་ལྟ་ག་རེ་ཞུ་དགོས་རེད། དེ་ན་གསུངས་པ་ནང་བཞིན་ར། སྔོ་འཛིན་ཆོས་ཅན། སྔོ་འཛིན་ལ་མྱོང་བ་ཡོད་པ་ད་སྒྲུབ་དགོས་ར། སྔོ་འཛིན་ཆོས་ཅན། རང་ལ་མྱོང་བ་ཡོད་དེ། དུས་ཕྱིས་དྲན་པ་ཡོད་པའི་ཕྱིར་ར། དུས་ཕྱིས་སུ་དྲན་པ་ཡོད་ན། ཨ་ནི་སྔར་མྱོང་བ་ཡོད་པས་ཁྱབ་ར། ད་སྔར་མྱོང་བ་ཡོད་དགོས་ཀྱི་རེད་བ། དེ་ཡིན་ཙང་སྔོ་འཛིན་མིག་ཤེས་དེ་ལ་ད་མྱོང་བ་ཡོད་པ་དེ་གྲུབ་རེད་ད་རེད་བ། ད་དེའི་རྗེས་ནས་ཨ་ནི་ད་ལྟ་ག་རེ་ལྷག་ཡོད་རེད། ད་མྱོང་བ་ཡིན་ན་རང་རིག་ཡིན་དགོས་ཀྱི་རེད། དཔེར་ན་ཆ་བཞག་ན་སྔོན་པོ་ཡིན་ན་རེད་བ། སྔོན་པོ་ལ་གཅིག་པ་གཅིག་རྐྱང་སྦྱར་ཆོག་གི་རེད་བ། ཨ་ནི་སྔོན་པོ་ཆོས་ཅན། ཁྱོད་ལ་མྱོང་བ་ཡོད་དེ། ཨ་ནི་དུས་ཕྱིས་དྲན་པ་ཡོད་པའི་ཕྱིར་རེད་བ། དུས་ཕྱིས་སུ་སྔོན་པོ་དེ་དྲན་གྱི་འདུག་ག་ལབ་ན། སྔོན་པོ་སྔར་སྔོན་པོ་ཉམས་སུ་མྱོང་བ་ཡོད་རེད་ཟེར་བ། མྱོང་བྱེད་ཅིག་འདུག་དེ་ལ་ཡིན་དུས། སྔོན་པོ་མྱོང་མཁན་དེ་སྔོན་པོ་ལས་ལོགས་སུ་གྱུར་བ་ཤེས་པ་ཅིག་རེད་བ། ར་སྔོན་པོ་ལས་ལོགས་སུ་གྱུར་པའི་ཤེས་པ་ཅིག་ཆགས་ཀྱི་འདུག་བ། དེ་ཡིན་ཙང་སྔོན་པོ་དང་ངོ་བོ་གཅིག་ཆགས་ཀྱི་མི་འདུག་བ། ད་དེ་དེ་འདྲས་ཅིག་ད་ངོ་བོ་གཅིག་ཆགས་ཀྱི་མ་རེད་ལབ་པ་ཡིན་ན་སྔོན་པོ་དང་ད་སྔོ་འཛིན་མིག་ཤེས་ནང་བཞིན་རེད་བ། དེ་ཡིན་དུས་མྱོང་བ་ཡིན་ཕྱིན་ཆད་ལ་རང་རིག་ཡིན་དགོས་ཀྱི་མི་འདུག་བ། དཔེར་ན་བྱས་ན་སྔོན་པོ་ལ་རང་རིག་གང་བཞག་ཡ་ཡོད་མ་རེད་བ། དེ་ཡིན་དུས་མྱོང་བ་ལ་ད་ག་རེ་བཞག་པ་རེད་ད། སྤྱིར་བཏང་མྱོང་བ་ལ་ད་ག་རེ་ག་རེ་ཡིན་དགོས་ཀྱི་རེད། ད་མྱོང་བ་ལ་འགྲོ་ས་གཉིས་མ་གཏོགས་ཡོད་མ་རེད་བ། དེ་གཉིས་ག་རེ་ཡིན་ན། ཨ་ལས་དེ་ཁ་ཕྱི་བལྟས་དང་ནང་བལྟས་ཟེར་ན་རེད། ཡང་མིན་ན་རང་རིག་དང་གཞན་རིག་ལའང་ད་ར། དེ་ད་ལྟ་དེ་གཤམ་དུ་ད་ལྟ་རྗེ་རིན་པོ་ཆེས་གསུངས་འདུག་དེ་མྱོང་བ་ལ་རང་གི་དང་གཞན་གྱི་མྱོང་བ་གཉིས་སུ་ཁ་ཚོན་བཅད་ནས་གསུངས་རེད་བ། ཡིན་ཙང་མྱོང་བ་ཡིན་ན་རང་གིས་མྱོང་དགོས་ཀྱི་རེད། ཡང་མིན་ན་གཞན་རང་ལས་གཞན་དུ་གྱུར་པའི་ཨ་ནི་ཤེས་པ་ཅིག་མྱོང་དགོས་ཀྱི་རེད། དེ་ཡིན་དུས། ད་དེ་གཉིས་མ་གཏོགས་འགྲོ་ས་ཡོད་མ་རེད་ར། མྱོང་བ་ཡིན་ན་དེ་གཉིས་གང་རུང་ཡིན་དགོས་རེད། ད་དེ་གཉིས་གང་རུང་མ་ཡིན་པའི་གསུམ་པ་ཅིག་ཡོད་མ་རེད་བ། ཡིན་ཙང་ཡང་མིན་ན་རང་གིས་མྱོང་དགོས་རེད། ཡང་མིན་ན་གཞན་གྱིས་མྱོང་དགོས་རེད་བ། འོ་དེ་ཡིན་དུས་ཨ་ནི་དེ་ནས་སེམས་ཙམ་པས་ག་རེ་གསུང་གི་ཡོད་རེད། དེ་ནས་ཨ་ནི་དང་པོ་དེ་ད་དབུ་མ་ཐལ་འགྱུར་བ་ལ་སོགས་པ་རང་རིག་ཁས་མ་ལེན་མཁན་གྱིས་དང་པོ་དེ་འཐད་ཀྱི་མ་རེད་ལབ་ཀྱི་རེད་བ། དང་པོ་དེ་འགྲིག་གི་མི་འདུག་ཟེར་བ། ཁས་ལེན་གྱི་མེད། རང་རིག་ཁས་ལེན་མེད། ཨ་ནི་གཉིས་པ་རང་ལུགས་ཀྱིས་བཀག་པས་ན་མྱོང་བའི་ཁྱབ་བྱེད་ཁེགས་པ་ན། དེ་ཡིན་ཙང་གཞན་གྱིས་མྱོང་བ་དེ་རེད་བ། ཤེས་པ་དེ་རང་ལས་དོན་གཞན་པའི་ཤེས་པ་གཞན་གྱིས་མྱོང་བ་དེ་ཨ་ནི་སེམས་ཙམ་པས་ཀྱིས་ཨ་ནི་རིགས་པས་བཀག་གི་ཡོད་རེད་ཟེར་བ། བཀག་གི་རེད། དེ་བཀག་པ་ཡིན་ན་ད་མྱོང་བ་ནི་ཡོད། ཨ་ནི་མྱོང་བ་ལ་རང་གིས་མྱོང་བ་དང་གཞན་གྱིས་མྱོང་བ་གཉིས་མ་གཏོགས་འགྲོ་ས་མེད། གཞན་གྱིས་མྱོང་བ་དེ་སེམས་ཙམ་པའི་ལུགས་ལ་བཀག་ན་ད་རང་གིས་མྱོང་བ་མ་གཏོགས་ལྷག་མ་སོང་། དེ་ཡིན་ཙང་ཨ་ནི་ད་ག་རང་གིས་ཨ་ནི་རང་རིག་ད་སྒྲུབ་པའི་གི་རིགས་པ་དྲག་ཤོས་ཡིན་ལབ་ནས་རྗེ་རིན་པོ་ཆེས་གསུངས་གནང་འདུག་འོ་དེ་འདྲའི་བྱས་ན་ད་དེ་ཕལ་ཆེར་སྡོམ་འགྲོ་ཅིག་བརྒྱབ་ན་ཕལ་ཆེར་དེ་འདྲ་ཅིག་མེད་ན། ཅིག་ཡུལ་ཅན། ད་ཡུལ་ཅན་སྔོ་འཛིན་མིག་ཤེས་དེ་གིས་ཡུལ་སྔོན་པོ་ཉམས་སུ་མྱོང་བའི་རྐྱེན་གྱིས། དུས་ཕྱིས་སུ་སྔོན་པོ་དྲན་རྒྱུ་ཡོད་པ་ནང་བཞིན། ཨ་ནི་དུས་ཕྱིས་སུ་ད་སྔོན་པོ་དྲན་པའི་རྒྱུ་མཚན་དུ་བྱས་བྱས་ང་ཚོས་སྔོ་འཛིན་མིག་ཤེས་དེ་གིས་སྔོན་པོ་ཉམས་སུ་མྱོང་ཡོད་པ་དེ་ང་ཚོས་དཔོག་ཐུབ་ཀྱི་རེད་བ། འོ་དེ་ནང་བཞིན་ཨ་ནི་ཡུལ་ཅན་དེ་དུས་ཕྱིས་སུ་དྲན་པ་ཡོད་ཙང་། ཨ་ནི་དུས་སྔ་ལ་ཨ་ནི་ཡུལ་ཅན་དེ་ཡང་ཉམས་སུ་མྱོང་དགོས་ཀྱི་འདུག་ཨ་ནི་ཉམས་སུ་མྱོང་བ་དེ་ལ་མྱོང་བྱེད་ལ་ཨ་ནི་འགྲོ་ས་གཉིས་མ་གཏོགས་མི་འདུག་ཡང་མིན་ན་རང་གིས་ཉམས་སུ་མྱོང་དགོས་རེད། རང་གིས་མྱོང་དགོས་རེད། ཡང་མིན་ན་གཞན་གྱིས་མྱོང་དགོས་རེད། ད་གཞན་གྱིས་མྱོང་བ་དེ་ཨ་ནི་སེམས་ཙམ་པའི་ལུགས་ལ་རབ་དང་རིམ་པ་བྱས་ནས་བཀག་གི་ཡིན་གསུངས་རེད་བ། དེ་བཀག་པ་ཡིན་ན་ད་མྱོང་བྱེད་ལ་གཉིས་མ་གཏོགས་མེད། རང་དང་གཞན། དེ་ལས་གཞན་དེ་བཀག་པ་ཡིན་ན་ད་རང་མ་གཏོགས་ལྷག་མི་འདུག་རང་དེ་རང་རིག་ཡིན་གསུང་གི་ཡོད་རེད་བ། སེམས་ཙམ་པས་དེ་ཚོ་རང་རིག་ཁས་ལེན་དགོས་ཀྱི་རེད། དུས་ཕྱིས་སུ་དྲན་པ་སྐྱེ་བ་ཡུལ་ཅན་དྲན་པ་ཡོད་པ་དེ་ཁྱོད་རང་གིས་ཁས་ལེན་ཕྱིན་ཆད་ལ་ཨ་ནི་རང་རིག་ཡོད་པ་ཁས་ལེན་དགོས་ཀྱི་རེད། ག་རེ་ལབ་ན་རང་རིག་མ་ཡིན་པ་གཞན་རིག་ཅིག་གིས་ཨ་ནི་ད་ལྟ་ཡུལ་ཅན་ཉམས་སུ་མྱོང་ན་ཨ་ནི་ད་ལྟ་གནོད་པ་རབ་དང་རིམ་པ་གཤམ་ནས་མར་ཐོན་སླེབས་ཀྱི་རེད་གསུང་གི་ཡོད་རེད་བ། འོ་དེ་འདྲའི་རུ་ཅིག་ད་གསལ་པོ་ཆགས་ཡོད་ན་ད་དེ་སེམས་ཙམ་པའི་གི་ད་ལྟ་རིགས་པ་གཙོ་བོ་རུ་དེ་རེད། ད་རང་རིག་སྒྲུབ་པའི་རིགས་པ་གཙོ་བོ་ནང་ལ་གཅིག་ཡིན་ས་རེད། ད་དེ་ལ་རག་པ་ལ་ང་དྲི་བ་ཅིག་སླེབས་སོང་བ། དེ་ཁ་ས་ད་ལྟ་འདི་ནས་མར་གསུང་ཡས་དེ་ལ་ཡང་དབུ་མ་ཐལ་འགྱུར་བའི་གི་རང་རིག་ཁས་ལེན་གྱི་ཡོད་མ་རེད། ཨ་ནི་གཞན་རིག་ནི་ཁོང་ཚོ་ག་རེ་ཟ་སེམས་ཙམ་པས་བཀག་གི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་རང་རིག་གཞན་རིག་གཉིས་ཆ་མེད་ན་ཨ་ནི་མྱོང་བ་ནི་ཡོད་རེད། མྱོང་བ་ཡོད་ཀྱི་མྱོང་བ་དེ་ཨ་ནི་ག་འདྲ་རེད། རང་རིག་རེད་མ་རེད། ཨོ་རང་རིག་རེད་ལབ་གི་ཡོད་རེད་བ་ལ། འདི་ཟེར་དུས་སེམས་ཙམ་པའི་ངོས་ནས་ཨ་ནི་རང་རིག་ཨ་ལས། ད་མིང་ལོགས་ཀ་རང་རིག་དང་། རང་རིག་ད་ཐུགས་སྟེ། ཨ་ལས་ག་འདྲས། སེམས་ནང་ལ་དྲི་བ་སླེབས་སོང་འདི་ད་ཚིག་འདང་མ་སོང་། རང་རིག་རང་རིག་མ་གཏོགས་ལབ་ཡས་མི་འདུག་ལའོ། སེམས་ཙམ་པའི་གི་གཞན་རིག་ད་སེམས་ཙམ་པའི་གཞན་རིག་ཁས་མ་ལེན་པ་དུ་མ་རེད་བ། ཡིན་ན་ཤེས་པ་ལ། ཤེས་པ་མྱོང་བྱེད་དེ་ཨ་ནི་རང་ལས་དོན་གཞན་པའི་ཤེས་པ་གཞན་ཅིག་ཡིན་ན་འགྲིག་གི་མ་རེད་གསུང་གི་ཡོད་རེད་བ། སེམས་ཙམ་པའི་གི། དེ་ད་ལྟ་སེམས་ཙམ་པའི་གི་ད་འདོད་ཚུལ་ཐུན་མོང་མིན་པ་ཅིག་རེད། ད་སེམས་ཙམ་པ་ཙམ་མ་རེད། མདོ་སྡེ་པའི་འདོད་ཚུལ་རེད་བ། རང་རིག་འདོད་མཁན་གྱི་ལུགས་ཐམས་ཅད་ཀྱི་ཨ་ནི་ཤེས་པ་རང་ཉིད་འཇལ་བྱེད་ཀྱི་ཚད་མ་དེ་ཨ་ནི་རང་རིག་ཡིན་ཟེར་བ། རང་དང་ངོ་བོ་གཅིག་པའི་རང་རིག་དེ་ཡིན། རང་ལས་དོན་གཞན་པའི་ཤེས་པ་གིས་ཨ་ནི་ཉམས་ད་མྱོང་བ་ཡིན་ན་འགྲིག་གི་མ་རེད་གསུང་གི་ཡོད་རེད་བ། ཨ་ནི་ད་རང་རིག་མི་འདོད་མཁན་གྱིས་ཕལ་ཆེར་ཨ་ནི་ད་ལྟ་དེ་འདྲའི་གི་ངོ་བོ་གཅིག་པའི་རང་རིག་ལབ་དེ་ཁོང་ཚོས་ཁས་ལེན་གྱི་མེད་ལབ་ཀྱི་རེད་བ། དེ་ཡིན་ཙང་ད་སེམས་ཙམ་པའི་ལུགས་ལ་ད་སྤྱིར་བཏང་སེམས་ཙམ་པའི་ལུགས་ཙམ་མ་རེད། སྤྱིར་བཏང་ང་ཚོའི་ལུགས་ག་རེ་ཡིན་ན་ཉམས་སུ་མྱོང་མཁན་ལ་གཉིས་མ་གཏོགས་འགྲོ་ས་ཡོད་མ་རེད་བ། རང་གིས་ཉམས་སུ་མྱོང་བ་དང་གཞན་གྱིས་ཉམས་སུ་མྱོང་བ་དེ་མ་གཏོགས་འགྲོ་ས་མི་འདུག་ཟེར་བ། ཨ་ནི་དེ་ཡིན་དུས་ད་སེམས་ཙམ་པའི་ལུགས་ཀྱིས་ཨ་ནི་གཞན་གྱིས་ཉམས་སུ་མྱོང་བ་དང་གཞན་གྱིས་མྱོང་བ་དེ་ཨ་ནི་བཀག་ཡོང་དུས་ཨ་ནི་གཅིག་མ་གཏོགས་ལྷག་མི་འདུག་རང་གིས་མྱོང་བ་དེ་མ་གཏོགས་ལྷག་མི་འདུག་ཟེར་བ། དེ་ཡིན་ཙང་ཁོང་ཚོས་ལབ་ན་ད་རང་རིག་དེ་གིས་ཨ་ནི་ད་ཤེས་པ་དེ་མྱོང་གི་ཡོད། ཤེས་པ་མྱོང་བྱེད་དེ་རང་རིག་ཡིན་དེ་གསུང་གི་མེད་ན། འདི་ད་ག་ས་ད་ན་ སེམས་ཙམ་པའི་ད་ལྟ་རང་རིག་ལ་དེ། འདི་རྒྱུ་མཚན་འདུག་ད་དེ། ད་ང་རང་བསམ་བློ་བཏང་དུས་རྒྱུ་མཚན་གང་ཡིན་ཟེར་ན། དཔེར་ན་ཆ་བཞག་ན། ཨིན་ཇི་ཅིག་ལ་ཆ་བཞག་ན། ད་ལྟ་དེ་ཨ་རི་གི་ཨིན་ཇི་ལ་ཆ་བཞག་ཁོས་གཡག་རྒྱུན་ནས་མ་མཐོང་བ་བྱས་ཆ་བཞག་རེད་བ། གཡག་ཁོ་མཐོང་དགོས་ཡོད་རེད། མི་ཚེ་གང་ཚ་ལ། ད་ཡིན་ན་ཁོས་གཡག་མཐོང་དུས། ཐེངས་མ་དང་པོ་གཡག་མཐོང་དུས་ཙམ་ནས་ད་ཁོ་འདི་གཡག་རེད་ལབ་ཐུབ་མ་རེད་བ། རེད་མ་རེད། ད་འདི་དུད་འགྲོ་སེམས་ཅན་ཅིག་རེད། ད་ཁ་ཅིག་པ་ཡིན་ན་ཁོ་ད་མིང་བཏགས་ཐུབ་མ་རེད་བ། ད་ཁོ་ཐེངས་མ་གཅིག་མཐོང་ཚར་སོང་ན། ཨ་ནི་གཅིག་གིས་ཨོ་ད་ཁོ་འགྲེལ་བཤད་བརྒྱབ་ནས་འདི་གཡག་རེད་ལབ་ནས་ཁོ་ལབ་ཤག་རེད་བ། ད་ཁོ་འདིའི་གཞུག་ལ་ཡ་ད་ག་དུས་འདི་གཡག་མཐོང་བ་ཡིན་ན། ད་ཁོ་འདི་གཡག་རེད་ལབ་ཡ་ཅིག་སྔོན་མ་གི་མྱོང་བ་འདི་གི་ཡོང་གི་འདུག་བ། རོ། ད་སྔོན་མ། ཨོ་ད་སྔོན་མ་ངས་འདི་གཡག་འདི་སྔོན་མ་མཐོང་སོང་ལབ་ཡ་དེ། ཨོ་ད་འདི་གི་མྱོང་བ་འདི་གི་ཨ་ནི་ད་ལྟ་ཁོ་ད་གཞུག་ལ་ཡ་ད་སྐད་ཅིག་གཉིས་པ་གསུམ་པ་བཞི་པ་ག་ཚོད་ཐོན་པ་མཐོང་བ་ན་ཁོ་གཡག་མཐོང་བ་དེ། ཨོ་ད་ངས་འདི་གཡག་རེད་ཤག་ལབ་ཡ་ཅིག་ཁོ་མྱོང་བ་རེད་བ། ཁ་ཚ་ཧ་གོ་རེད་བ། ཧ་གོ་ཡ་དེ་སྔོན་མ་གི་ཁོ་དེ་སྔོན་མ་གི་མྱོང་བ་དེ་གི་རེད་འདུག་བ། རེད་བ། སྔོན་མ་མཐོང་མྱོང་དེ་གི་ཨ་ནི་མི་གཅིག་གིས་གཅིག་ལབ་གཡག་གི་རེད་ལབ་བྱུང་། ཨ་ནི་འདིའི་མྱོང་བ་འདི་བྱས་ཟེར་ན། ད་ཁོ་ཚོ་ལབ་ཡ་དེ་ཕལ་ཆེར་འདི་འདྲ་འདྲ་བོ་མིན་འགྲོ། འདིའི་གི་སྔོན་མ་གི་དྲན་པ་དེ་གི་བྱས་ནས་ཨ་ནི་གཞུག་ལ་ཡོད་ཁོ་སེམས་ཅན་དེ་མཐོང་དུས་ཙམ་ནས་ཨོ་ད་འདི་གཡག་རེད་ལབ་བྱས་ཟེར་ན། ཨ་ནི་འདི་ལ་རྒྱུ་མཚན་འདྲ་བོ་ཞིག་འདུག་བསམ་བྱུང་། འདི་སྔོན་མ་གི་འདི་ད་འདི་ཁོ་ཚོ་གི་རང་རིག་གོང་ལ་བརྩི་ཡོད་ཟེར་བ། འོ་འདི་འདྲ་ཨ་ལས་ཅིག་མིན་འགྲོ། ད་ཡུལ་དྲན་པ་འདི་ཚོ་ཕལ་ཆེར་རང་རིག་དགོས་ཡོད་ན། ཨ་ལས་ན་ད་ལྟ་བསོད་ནམས་རྒྱ་མཚོ་ལགས་གསུངས་པ་འདི། ཨ་ནི་རང་རིག་ཁས་མི་ལེན་མཁན་གྱི་དཔེ་བྱས་ན་དབུ་མ་ཐལ་འགྱུར་བ་ཡིན་ན་རེད་ད། དབུ་མ་ཐལ་འགྱུར་བའི་འགྲེལ་བཤད་རྒྱག་ཐུབ་མ་རེད། མ་རེད། ད་འདི་ཤེས་པའི་གི་མྱོང་བ་དེ་རེད་བ། ད་ཡུལ་ད་ག་རེ་ཡིན་ན་མེད་ན་ཁོ་ཡུལ་ད་གང་ཡིན་ཆ་ན་ཤེས་པའི་གི་མྱོང་བ་དེ་གི་སྔོན་མ་ཁོ་ཤེས་པ་ཨ་ལས་ད་རེ་གི་སྔོན་གི་རེ་ངས་མར་སྔོན་གི་ཤེས་པ་དེ་གི་ད་གང་ཅི་སེམས་ཅན་མཐོང་བ་ད་དུད་འགྲོ་ཅིག་མཐོང་བ་ད་ཁོ། ཨ་ལས་ལས་ཨོ་ཧ་གོ་སོང་ལ། སྔོན་གི་ཤེས་པ་དེ་གི་དུད་འགྲོ་ཅིག་མཐོང་བ་རེད། ད་ཡིན་ན་དུད་འགྲོ་དེ་ག་རེ་ཡིན་མིན་ཁོ་ངོ་ཤེས་གི་ཧ་གོ་གོ་མ་རེད། ཧ་གོ་མ་རེད་ས། ད་ཨོ་ད་ཁོ། ད་གཅིག་ལ་དྲི་བ་དྲིས་ན་ད་དུད་འགྲོ་དེ་ག་རེ་རེད་ལབ་ན། ཨོ་འདི་གཡག་རེད། བོད་ཀྱི་གཡག་རེད་ད་ལབ་པ་ཡིན་ན། ད་ཁོ་ག་ཅི་ན་སེམས་པའི་ནང་ལོགས་ད་དུད་འགྲོ་འདི་རྭ་ཅོ་འདི་འདྲ་ཡོད་པ་དེ་གཡག་ཡིན་པ་དེ་ཁོའི་སེམས་ནང་ལ་འཇགས་ཚར་བ། ད་ཁོ་འདི་རང་རིག་རོ་ཆགས་རོ། ད་གཞུག་ག་ཁོ་ད་ག་བ་མཐོང་པ་ཡིན་ན་ཨོ་དུད་འགྲོ་དེ་མཐོང་དུས་ཙམ་ནས་ཨོ་འདི་གཡག་རེད་ལབ་དུས་ཙམ་ནས་ཁོ་ལམ་སང་གཡག་ཡིན་པ་དེ་ཁོ་ད་ཤེས་པ་འདི་གི་ཨ་ནི་ཧ་གོ་རོ། ད་ཤེས་པ་འདི་ཧ་གོ་ཡ་དེ་སྔོན་གྱི་ཤེས་པའི་གི་མྱོང་བ་དེ་རེད་དོ། ཨ་ནི་རྒྱུ་མཚན་དེ་འདུག་སྔོན་གྱི་ཤེས་པའི་མྱོང་བ་དེ་མེད་ན་ཨ་ནི་ཁོ་འདི་ཁོ་གཡག་རེད་ལབ་ཐུབ་མ་རེད་བ། ད་དེ་ན་བསོད་ནམས་རྒྱ་མཚོ་ལགས་གཉིས་དབྱེ་བ་ཕྱེ་བ་མིན་ན་དཔེ་བྱས་ན་སྔོན་གྱི་ཤེས་པའི་གི་མྱོང་བ་དང་སྔོན་གྱི་ཤེས་པ་མྱོང་བ་རེད་བ། དཔེ་བྱས་ན་ངས་ད་ལྟ་སྔོན་མ་ངས་གཡག་ཞིག་མཐོང་ཡོད་ན། ཁ་སང་ངས་གཡག་ཞིག་མཐོང་ཡོད་ན། དེ་རིང་ངས་གཡག་དེ་དྲན་ཡོད་རེད་བ། ངས་དེ་རིང་གཡག་དྲན་ཐུབ་ཡས་ཀྱི་དྲན་ཐུབ་པའི་རྒྱུ་མཚན་ལབ་ན་མི་འདུག་རྐྱེན་དེ་སྔོན་ལ་གཡག་མཐོང་པ་དེ་གི་རྐྱེན་བྱེད་དགོས་རེད་བ། རྐྱེན་གྱིས་བྱུང་རེད་བ། རེད་རེད་རེད། རེད། དེ་ཡིན་དུས་དེ་དུས་ངའི་གི་ད་ཁ་སང་གི་མིག་གི་རྣམ་པར་ཤེས་པའི་གི་གཡག་དེ་ཉམས་སུ་མྱོང་རེད་བ། གཡག་དེ་མྱོང་རེད་བ། རེད། ཡིན་ཙང་རེད། ཁ་སང་གི་ཤེས་པའི་མྱོང་བ་རེད་བ། གཡག་དེ། རེད། རེད། ད་དེ་ཡང་ཡུལ་ཅན་གྱི་ཡུལ་མྱོང་བ་དེ་ཆགས་སོང་བ། ད་ལྟ་དེ་ལ་ཡུལ་ཅན་མིག་གི་རྣམ་པར་ཤེས་པ་དེ་གིས་ཡུལ་གཡག་དེ་ཉམས་སུ་མྱོང་རེད་བ། མཐོང་རེད་བ། ད་ཡིན་ན་ཤེས་པ་ལ་དེ་མྱོང་བ་དེ་དེ་གི་རེད་བ། དེ་རེད་མ་རེད། མྱོང་བ་དེ་ཚོ་དེ་གི་རེད་བ། ཡིན་ན་མྱོང་བ་ལ་ད་དཔེ་བྱས་ན་ངས་ད་དྲན་པ་ལ་སྦྱར་ན་རེད་བ། དྲན་པ་ལ་སྦྱར་བ་ཡིན་ན་ད་དྲན་པ་ནས་ང་ཚོ་མྱོང་བ་ཕྱོགས་ལ་ཕར་འགྲོ་དགོས་རེད་བ། དྲན་པ་དེ་ནས་མྱོང་བ་ལ་ཕར་འགྲོ་དགོས་ཡོད་དུས། དེ་རིང་ངས་གཡག་མཐོང་སོང་ལབ་ནས་ངས་དྲན་ཡོང་དུས། ཁ་སང་ངས་གཡག་མཐོང་སོང་ལབ་དྲན་ཡོང་དུས་ཡུལ་ཅན་ཡུལ་དྲན་དགོས་རེད་བ། ངས་གཡག་ཅིག་དྲན་དགོས་རེད་བ། ཨོ་ཁ་སང་གི་གཡག་དེ་དྲན་གྱི་ཡོད་དུས། ད་དེ་རིང་ང་ཁ་སང་གི་གཡག་དྲན་ཐུབ་ཡའི་རྒྱུ་མཚན་ག་རེ་ལབ་པ་ཡིན་ན། ཁ་སང་ངའི་གི་མིག་རྣམ་པར་ཤེས་པ་དེ་གིས་གཡག་དེ་མཐོང་རེད། གཡག་དེ་ཉམས་སུ་མྱོང་རེད་ལབ་པ། དེ་ཡིན་དུས་དེ་རིང་ཡུལ་དྲན་ཐུབ་ཡས་དེ། ཁ་སང་ངའི་ཡུལ་ཅན་ཤེས་པ་དེ་གིས་ཡུལ་གཡག་དེ་མྱོང་བའི་གི་རྒྱུ་མཚན་གྱིས་རེད་བ། དེ་ཡིན་དུས་དེ་ཡུལ་ཅན་གྱི་ཡུལ་མྱོང་བ་རེད་དོ། ད་དེ་ལ་ཕལ་ཆེར་རང་རིག་དགོས་ཡོད་ན་ག་ལབ་ན་དེ་ཡུལ་ཅན་གྱི་ཡུལ་མྱོང་བ་དེ་རེད་བ། ད་ད་ལྟ་ཁ་སང་ཀརྨ་ལགས་ད་ལྟ་ང་ཚོ་སྐད་ཆ་བྱུང་བ་ནང་བཞིན་རེད། ད་དེའི་སྒང་ལ་ཡང་རིམ་པ་གཉིས་པ་ཅིག་འདུག་བ། དཔེར་བྱས་ན་ངའི་ད་ཁ་སང་གཡག་མཐོང་སོང་ལབ་དུས་གཡག་དྲན་པ་ཙམ་མ་ཡིན་པ། ཁ་སང་ངའི་གཡག་མཐོང་སོང་ལབ་ཀྱི་རེད་བ། ད་ངས་གཡག་མཐོང་བ་དེ་དྲན་གྱི་འདུག་བ། ཡུལ་ཅན་གྱི་བྱ་བ་བྱས་པ་དེ་དྲན་ཡོང་དུས། ཨ་ནི་ཞོར་ལ་ཡུལ་ཅན་དྲན་གྱི་ཡོད་རེད་པས། དྲི་བ་ཅིག་སླེབས་རེད་པ། ད་ཡུལ་ཅན་དྲན་གྱི་ཡོད་རེད་ལབ་པ་ཡིན་ན། ད་ཡུལ་ཅན་དྲན་པའི་དབང་དུ་བཏང་ན། ཡུལ་དེ་དྲན་ཡས་དེ་ཡུལ་ཉམས་སུ་མྱོང་བ་དེ་རྐྱེན་གྱིས་བྱེད་ཀྱི་འདུག་བ། རྐྱེན་གྱིས་ཡོང་རེད་པ། དེ་ནང་བཞིན་ཡུལ་ཅན་ཡོད་དྲན་ཡས་དེ་ཡང་། སྔར་ཡུལ་འདི་ཡོད་པའི་དུས་ཚོད་ལ་འདི་དང་མཉམ་དུ་ཡོད་མཁན་གྱི་ཡུལ་ཅན་འདི་ཡང་ཉམས་སུ་མྱོང་མེད་ན། ཕྱིས་སུ་ཡུལ་ཅན་དྲན་ཡ་ཡོད་མ་རེད་པ། ཡུལ་གཅིག་པུ་དྲན་དགོས་ཀྱི་རེད་པ། ད་སེམས་ཙམ་པས་འདི་ལབ་པ་རེད་ད། དེ་ཡིན་དུས་ཕྱིས་སུ་ད་ཡུལ་ཅན་དྲན་ཡ་འདུག་ཡུལ་ཅན་དྲན་ཡ་ཡོད་པ་འདི་སྔར་ཡུལ་ཅན་ཉམས་སུ་མྱོང་བའི་རྐྱེན་གྱིས་རེད་ལབ་ཡིན་དུས། དེ་དུས་ཡུལ་ཅན་ཉམས་སུ་མྱོང་བ་ཆགས་སོང་བ། གཡག་དྲན་པ་འདི། འདིའི་སྔོན་ལ་གཡག་ཉམས་སུ་མྱོང་བ་ཞིག་འགྲོ་བ་རེད་པ། འདི་ཡུལ་ཉམས་སུ་མྱོང་བ་ཆགས་སོང་བ། ཡུལ་མྱོང་བ། ད་གཡག་མཐོང་མཁན་གྱི་མིག་གི་རྣམ་པར་ཤེས་པ་དེ་རྗེས་ལ་དྲན་ཡོང་དུས། གཡག་མཐོང་མཁན་མིག་རྣམ་པར་ཤེས་པ་དེ་ཉམས་སུ་མྱོང་བ་ཅིག་དགོས་རེད་པ། འདི་ཡུལ་ཅན་མྱོང་བ་ཆགས་སོང་བ། ཡུལ་ཅན་ཉམས་སུ་མྱོང་བ། འདི་ཡིན་དུས་ད་ལྟ་ཡན་བསོད་ནམས་རྒྱ་མཚོ་ལགས་གསུངས་པ་དེ་བདེན་པ་རེད། སེམས་ཙམ་པས་གསུངས་པ་དེ་མ་རེད་ལབ་ས་མི་འདུག་ལབ་ན། ང་རང་ཚོ་དྲན་ནི་དེ་འདྲས་དྲན་གྱི་འདུག་ངས་མཐོང་སོང་ལབ་ཀྱི་རེད་པ། ཁ་སང་ངས་གཡག་མཐོང་སོང་ལབ་ཀྱི་རེད་པ། དེ་ལབ་དུས་གཡག་དྲན་པ་ནང་བཞིན་ངས་གཡག་མཐོང་པ་དེ་དྲན་གྱི་ཡོད་རེད། དེ་དུས་ང་དེ་དྲན་གྱི་ཡོད་རེད། ང་དྲན་ལབ་ན་ཡན་མཐོང་མཁན་དེ་ང་ལབ་ན། ང་ལབ་ནས་ཐ་སྙད་སྦྱར་རེད་མ་གཏོགས་དངོས་གནས་མཐོང་མཁན་དེ་ངའི་མིག་གི་རྣམ་པར་ཤེས་པ་དེ་རེད་པ། ཨ་ནི་ངའི་མིག་གི་རྣམ་པར་ཤེས་པ་དྲན་གྱི་ཡོད་རེད་པས། ད་མིག་གི་རྣམ་པར་ཤེས་པ་དྲན་གྱི་ཡོད་རེད་ལབ་ན། སྔར་ཉམས་སུ་མ་མྱོང་བ་ཅིག་ཕྱིས་དྲན་པ་ཡོད་རེད་པས་ལབ་ཀྱི་རེད་པ། དྲི་བ་འདི་བཏང་རེད་པ་སེམས་ཙམ་པས་ཀྱིས། ཁྱེད་རང་གིས་སྔར་ཉམས་སུ་མྱོང་མ་མྱོང་བ་ཅིག་ཕྱིས་སུ་དྲན་པ་སྐྱེ་སྲིད་ཀྱི་རེད་པས་ལབ་ན། འདི་ང་ཚོས་སྐྱེ་སྲིད་ཀྱི་མ་རེད་ལབ་ཀྱི་རེད་པ། སྔར་ཉམས་སུ། ཨོ་དེ་ཡིན་དུས་ཨ་ནི་ཡུལ་འདི་མིག་གི་རྣམ་པར་ཤེས་པའི་གི་ཉམས་སུ་མྱོང་ཙང་ཕྱིས་སུ་དྲན་གྱི་འདུག་པ། ད་ཡུལ་ཅན་དེ་སུ་གིས་ཉམས་སུ་མྱོང་བ་རེད་ལབ་རེད་པ། ཤེས་པ་གང་གིས་ཉམས་སུ་མྱོང་བ་རེད་ཡུལ་ཅན་དེ། ཨ་ནི་དེ་ལ་ཡིན་དུས་ད་ཡུལ་ཅན་ཉམས་སུ་མྱོང་མཁན་ཤེས་པ་ཅིག་བཞག་ན། ཡང་མིན་ན་ཤེས་པ་དེ་ཉིད་བཞག་པ་རེད་ལབ་ན་ཤེས་པ་རང་གིས་རང་མྱོང་བ་ཅིག་བཞག་པ་རེད། ཡང་མིན་ན་ཤེས་པ་དེ་ལས་དོན་གཞན་པའི་ཤེས་པ་གཞན་ཞིག་གིས་མྱོང་བ་ཅིག་བཞག་པ་རེད་པ། ད་དེ་གཉིས་ནས་ཨ་ནི་དོན་གཞན་པའི་གི་ཤེས་པ་དེ་བཀག་པ་ཡིན་ན། ད་རང་རང་ཉམས་སུ་མྱོང་བ་དེ་བཞག་ས་མི་འདུག་ད་དེ་ཡིན་ཙང་རྒྱུ་མཚན་མེད་པ་དེ་མ་རེད། དངོས་གནས་རྒྱུ་མཚན་ཡོད་པ་འགྲོ་འདུག་རང་རིག་དེ། དེ་སྐད་ཆ་ཤུ། ཁོ་གཞན་རིག་དེ་བཀག་དུས་ཙམ་ནི་རང་བཞིན་གྱིས་རང་རིག་ལ་ཐུག་ཡོད་པ་ཆགས་རེད་རེད། འདྲ་བོ་ཆགས་ཀྱི་འདུག་འདྲ་བོ་ཆགས་ཀྱི་འདུག་དེ་ནི་ཁོ་དེ་རྒྱུ་མཚན་འདུག་ཟེར་ངས་ཞུ་ཡ་དེ་ཁོ་ཚོ་རེད་རེད། རྒྱུ་མཚན་ཏན་ཏན་འདུག་ཡ་རེད་རེད། རྒྱུ་མཚན་འདུག་རེད། ད་དེ་ད་ལྟ་ཡག་པོ་བསམ་གྱི་འདུག་ད་སེམས་ཙམ་པའི་གི་གྲུབ་མཐའ་དེ་གོ་བ་ཡག་པོ་ཆགས་པ་རེད། ད་ནི་རྒྱུ་མཚན་དེ་དྲན་གྱི་ཡོད་ན། མ་ཁོ་ཚོའི་རྒྱུ་མཚན་ཏན་ཏན་འདུག་ཁོ་ཚོ་ལ། རེད་རེད་རེད། དེ་དངོས་གནས་ཡོད་རེད། ཁོ་ཚོས་གསུངས་པ་དེ་དཔེ་ལྷག་པར་དུ་ད་ལྟ་དེའི་གཤམ་དེ་སླེབས་ཀྱི་འདུག་ཁོ་ཚོའི་གི་གཞན་རིག་ཤེས་པ་དེ་རང་ལས་དོན་གཞན་པའི་ཤེས་པ་གཞན་གྱིས་ཨ་ནི་བྱས་པ་ཡིན་ན་མྱོང་བ་ཡིན་ན་ཨ་ནི་ཁོ་ཚོའི་གི་ཐུག་མེད་དུ་ཐལ་བའི་སྐྱོན་ལ་སོགས་པ་དེ་དག་གཤམ་ནས་ཐོན་སླེབས་ཡོད་རེད་པ། དེ་ཚོ་ལ་ང་ཚོ་ད་ལྟ་བགྲོ་གླེང་ཞུ་ཆོག་གི་རེད་དྲན་འདུག་ཡིན་ན་ད་ད་ལྟ་དེའི་བར་དུ་ཨ་ནི་ད་ལྟ་གསལ་པོ་མ་ཆགས་པ་དང་ཡང་དོགས་པ་དེ་འདྲ་ཡོད་ན་ཨ་ནི་གསུང་རོགས་བྱེད། དེ་ང་ཚོ་བགྲོ་གླེང་ཞུ་ཆོག་རོགས། ཨོ་འདི་དཔེ་ཡག་པོ་བྱུང་སོང་། ད་ངས་ད་ལྟ་ཡུལ་དང་ཡུལ་ཅན་གཉིས་འདི། ཡུལ་ཅན་མཐོང་བ་དང་ཡུལ་ཅན་དྲན་པ་དང་ཡུལ་ཅན་ཉམས་སུ་མྱོང་བ་འདི་མགོ་ཚོས་ཀྱི་འདུག་ད་ཡུལ་ཅན་ཉམས་སུ་མྱོང་བ་གི་མཉམ་དུ་ཨ་ནི། མ་རེད་དགོངས་དག་ཡུལ་ཉམས་སུ་མྱོང་བ་འདི། ད་ངས་དེ་ཚིག་ནོར་གི་འདུག་དགོངས་དག་ད་གིན་དེ་ངས་ཡུལ་ཟེར་གྱི་ཡོད་ལ། ཡུལ་ཉམས་སུ་མྱོང་བ་དང་ཨ་ནི་ཡུལ་དྲན་པ་སྐྱེ་བ་འདི་འགོ་ཚུགས་ཀྱི་འདུག་ད་འདི་པ་ར་དེ་འདི་གི་མཉམ་དུ་ཡུལ་ཅན་འདི་ཨ་ནི་སུས་ཀྱི་ཉམས་སུ་མྱོང་བ་རེད། སུས་དྲན་གྱི་ཡོད་རེད་ཟེར་ཡས་འདི་ཡག་པོ་ཤེས་འགོ་ཚུགས་མི་འདུག་འདི་བྱེད་དུས་ཨ་ནི་རང་རིག་གོ་འཛུགས་འཛུགས་ས་མེད་པ་ཆགས་འགྲོ་གི་ཡོད་ས་རེད་བ། ད་བྱས་ན་འདི་ད་ལྟ་ག་རེ་ཟ་རབ་དགའ་ལགས་ཀྱིས་འགྲེལ་བཤད་བསྐྱོན་པ་འདི་དཔེ་ཡག་པོ་བྱུང་སོང་། ཐུགས་རྗེ་གནང་། ལགས་སོ་ལགས་སོ། ཡིན་ཏེ། ད་ད་ལྟ་འདི་སྒང་ལ་ཡང་ང་ཚོ་བགྲོ་གླེང་ཞུ་ཡ་ཡོད་རེད་བ། དེ་འདྲ་ད་ལྟ་དཔེ་བྱས་ན་ཁ་སང་དེ་འདྲ་དེ་ཀརྨ་ལགས་ཀྱིས་དྲི་བ་བཏང་གནང་རེད་བ། ད་ལྟ་ཨ་ནི་ང་ཚོ་ཡུལ་ཅན་དེ་དྲན་གྱི་ཡོད་རེད་པས་ཟེར་བ། ཡུལ་ཅན་དྲན་གྱི་ཡོད་རེད་པས། དཔེ་བྱས་ན་ཡུལ་དྲན་པ་ནང་བཞིན་ཡུལ་ཅན་དྲན་གྱི་ཡོད་རེད་པས་ལ་དྲི་བ་ཅིག་སླེབས་ཀྱི་རེད་བ། ད་དེ་ད་ལྟ་ཕལ་ཆེར་གཤམ་དེ་ལ་ད་གང་ལྟར་ད་ལྟ་ང་ཚོ་དེ་སེམས་ཙམ་པའི་ལུགས་གཞི་བཞག་བྱས་བྱས་ང་ཚོས་དགོངས་པ་བཞེས། ཨ་ནི་བསོད་ནམས་ལགས་གསུངས་པ་ནང་བཞིན་དངོས་གནས་ང་ཚོ་བློ་གཟུ་བོར་དུ་གནས་པའི་ཐོག་ནས་རེད་བ། ང་ཚོ་ད་དབུ་མ་ཐལ་འགྱུར་ཡིས་སེམས་ཙམ་པས་ད་གཅིག་བཤད་བསྡད་ཀྱི་རེད་དེ། ད་ང་ཚོ་ཁས་ལེན་བྱེད་ཀྱི་མེད་ལབ་བྱས་བསྡད་པ་ཡིན་ན་ད་ལྐུགས་པའི་ཨུ་ཚུགས་འདྲ་ཆགས་ཀྱི་རེད་བ། ཡིན་ན་ད་དེ་ཁོ་རང་ཚོས་གསུངས་པ་དེ་ལ་རྒྱུ་མཚན་ཡོད་ན་རྒྱུ་མཚན་འདུག་ལབ་བྱས་ང་ཚོས་ད་ག་རང་ཕྱོགས་ལ་ཕྱིན་པ་ཡིན་ན། ད་ལྟ་བསོད་ནམས་ལགས་གསུངས་པ་ནང་བཞིན་རྗེས་ལ་ད་ནི་དབུ་མ་ཐལ་འགྱུར་བའི་གི་ཕར་ཨ་ནི་དགག་པ་གནང་གི་རེད་བ། དགག་པ་རྒྱག་གི་རེད་བ། ཁོ་རང་ཚོ་གིས་ད་ཅིག་སེམས་ཙམ་པའི་ལུགས་དགག་པའི་ད་རིགས་པ་ཞིག་བཏང་གི་རེད་བ། དེ་དུས་ངའི་བསམ་པ་ལ་རིགས་པ་དེ་གཟུགས་པོ་ཞུ་ཆགས་ཀྱི་རེད་བསམ་གྱི་འདུག་ག་རེ་ལབ་ན་དེ་དུས་ཨ་ལས་ད་སེམས་ད་ལྟ་ཐལ་འགྱུར་བའི་གི་དབུ་མ་ད་ལྟ་སེམས་ཙམ་པའི་གི་ད་ལྟ་ཁོ་རང་ཚོ་གི་ཁས་ལེན་དེ་འདྲས་ཅིག་ལ་སྐྱོན་བཏང་གི་འདུག་དེའི་ཁས་ལེན་དེ་ཡང་དག་པ་རེད་མི་འདུག་ཟེར་བ་དེ་ལ་སྐྱོན་འདུག་དེ་འདྲས་ཅིག་གལ་སྲིད་ང་ཚོས་གི་ཁས་ལེན་མ་བྱས་ན་ཨ་ནི་སེམས་ཙམ་པའི་གི་རང་རིག་ད་ལྟ་ཡོད་པ་སྒྲུབ་ཡས་ཀྱི་རིགས་པ་གང་ཟག་ད་ཅིག་རྒྱུ་མཚན་མེད་པ་ཆགས་འགྲོ་གི་འདུག་ར་བ། གཞི་རྩ་མེད་པ་ཆགས་འགྲོ་གི་འདུག་ལ་ཅིག་དེ་འདྲས་ཅིག་གོ་ཐུབ་པ་ཡིན་ན། ཨ་ནི་སྔར་སོ་སོ་ཡི་སེམས་ཙམ་པའི་གི་ད་ལྟ་རྒྱུ་མཚན་ཅིག་ཡག་པོ་ཡོད་པ་ཅིག་མཐོང་པ་འདི་གི་གནད་འགག་འདི་བརླག་འགྲོ་དུས། ཨ་ནི་དེ་ནས་སེམས་ཙམ་པའི་གི་རང་རིག་བཞག་ཡ་འདི་ད་གཞི་རྩ་མེད་པ་ཅིག་ར་བ། དེ་འདྲས་ཅིག་ད་དེ་འདྲས་ཆགས་པ་ན་དབུ་མ་ཐལ་འགྱུར་བའི་གོ་བ་འདི་གཏིང་ཟབ་པོ་ཆགས་ཀྱི་ར་བ། འོ་དེ་དགེ་མཚན་ཏན་ཏན་ཡོད་ས་རེད་དྲན་གྱི་འདུག་ད་དེ་གི་སྔོན་གྱི་བདུན་ཕྲག་གི་སྐད་ཆ་རེད་བ། ད་ཁ་སང་ང་ཚོ་དགེ་བཤེས་ལགས་ཀྱིས་སློབ་ཁྲིད་གནང་པ་དེ་ད་སེམས་ཙམ་པ་ལ་ཕར་དྲི་བ་དང་དཔེ་བྱས་ན་ད་སེམས་ཙམ་པས་འདི་གསུངས་འདུག་ད་ལྟ་མྱོང་བ་ལ་རང་གིས་མྱོང་བ་དང་གཞན་གྱིས་མྱོང་བ་གཉིས་སུ་ཁ་ཚོན་བཅད་ནས། ད་དང་པོ་དེ་དབུ་མ་ཐལ་འགྱུར་བས་ཁས་ལེན་གྱི་མ་རེད་བ། རང་རིག་ལ་སོགས་པ་ཁས་ལེན་གྱི་མི་འདུག་གཉིས་པ་གཞན་གྱིས་མྱོང་བ་དེ་ཤེས་པ་རང་ལས་དོན་གཞན་པའི་ཤེས་པ་གཞན་ཞིག་གིས་མྱོང་བ་དེ་ཨ་ནི་རང་ལུགས་ཀྱིས་བཀག་པ་གསུངས་འདུག་དེ་ལ་རང་ལུགས་ལབ་ཡ་དེ་དབུ་མ་ཐལ་འགྱུར་བ་ལ་གོ་ཡ་ཡོད་མ་རེད། དེ་རང་ལུགས་དེ་སེམས་ཙམ་པ་ཞུ་དགོས་ར། ད་ལྟ་སེམས་ཙམ་པའི་གི་ལུགས་དེ་མར་གསུང་གི་ཡོད་ཙང་སེམས་ཙམ་པས་བཀག་གི་རེད། ད་དེ་བཀག་སྟངས་ག་འདྲས་རེད་ར། བཀག་སྟངས་དེ་ད་དེ་ནས་མར་གསུང་ཡོང་གི་ཡོད་ས་རེད། དེ་ཡིན་ཙང་ཁ་སང་གི་ད་ལྟ་ང་ཚོ་ད་ལྟ་དགེ་བཤེས་ལགས་ཀྱིས་སློབ་ཁྲིད་གནང་ཡ་དེ་ད་ད་རང་ར། དེ་ཡིན་ཙང་དེ་ནས་མར་ང་ཚོ་ཏོག་ཙམ་ཀློག་པ་ཡིན་ན། སྔོ་འཛིན་དེ་རང་ལས་དོན་གཞན་པའི་ཤེས་པས་ཀྱང་མྱོང་བ་མི་རིགས་ཏེ་གསུངས་འདུག་དེ་ཡིན་ཙང་སྔོ་འཛིན་མིག་ཤེས་དེ་ཨ་ནི་སྔོ་འཛིན་མིག་ཤེས་ལས་དོན་གཞན་པ་རང་ལས་རྫས་ཐ་དད་པའི་ཨ་ནི་ཤེས་པ་གཞན་ཞིག་གིས་ར་མྱོང་བ་དེ་ཨ་ནི་རིགས་ཀྱི་མ་རེད། དེ་འདྲའི་ལབ་པ་ཡིན་ན་ནི་རྒྱུ་མཚན་དང་འགལ་འགྲོ་གི་རེད་ཟེར་བ། རིགས་པ་དང་འགལ་འགྲོ་གི་རེད། ག་ཅི་ལབ་པ་ཡིན་ན། དེ་རིགས་ན་གལ་སྲིད་དེ་འདྲའི་གི་སྔོ་འཛིན་མིག་ཤེས་དེ་རང་ལས་དོན་གཞན་པའི་རང་ལས་རྫས་ཐ་དད་པའི་ཤེས་པ་གཞན་ཞིག་གིས་གལ་སྲིད་རིག་པ་ཡིན་ན། འདི་ལ་གནོད་པ་གཉིས་ཡོད་རེད་ཟེར་བ། དེ་འདྲའི་ཁས་ལེན་པ་ཡིན་ན་དེ་ལ་གནོད་པ་གཉིས་ཡོད་རེད། དང་པོ་དེ་ཨ་ནི་ད་ལྟ་དེ་ལ་གསུངས་ཡོང་གི་ཡོད་རེད་བ། གཉིས་པ་དེ་གཤམ་ལ་ཐོན་གྱི་རེད། དང་པོ་དེ་ག་རེ་ལབ་པ་ཡིན་ན། དེ་ཐུག་མེད་དུ་ཐལ་བའི་སྐྱོན་ཡོད་རེད་ཟེར་བ། ཐུག་པ་མེད་པ། ཐུག་པ་མེད་ལབ་ན་ད་མཐའ་མེད་ལབ་དགོས་རེད་བ། ད་ཅིག་མཇུག་ཟིན་ས་མེད་རྒྱུ་རེད་ཅིག་རེད་བ། ཁ་སང་དགེ་བཤེས་ལགས་ཀྱིས་འདི་འདྲ་ནང་ལ་ད་ལྟ་ཅིག་དཔེ་བཞག་གནང་སོང་། དེ་འདྲའི་ང་ཚོ་ཅིག་ལས་ཁུངས་གཅིག་ནས་གཅིག་ལ་ཕྱིན་པ་ཡིན་ན། ཨ་ནི་གཅིག་གིས་ད་ལྟ་ག་ལབ་རེད། དཔོན་པོ་གཅིག་གིས་ས་ཡིག་བརྒྱབ་པ་ལ་དཔོན་པོ་གཞན་པ་གིས་ས་ཡིག་བྱས། དེ་འདྲའི་ཅིག་བསྡད་པ་ཡིན་ན་ཅིག་ད་ཅིག་འཁོར་ལོ་ནང་འཁོར་བསྡད་པ་ནང་བཞིན་ཅིག་མ་གཏོགས་དེ་ནས་མར་ཐར་ཡས་མེད་པ་བཟོ་འདྲ་ཞིག་འདུག་དེ་འདྲའི་ཅིག་ལ་ང་ཚོས་ཐུག་མེད་དུ་ཐལ་བ་ལབ་དགོས་རེད་བ། ཐུག་མེད་དུ་ཐལ་བ་བྱས། ད་དེ་སྤྱིར་བཏང་ཐུག་མེད་ཡིན་པ་ཅིག་ལ་ཡང་ཐུག་མེད་དུ་ཐལ་བའི་སྐྱོན་ཡོད་དང་མེད་ཡང་དགེ་བཤེས་ལགས་ཀྱིས་དབྱེ་བ་ཅིག་ཕྱེ་གནང་སོང་། དེ་ག་ལ་དྲི་བ་ཞིག་བཏང་གནང་ཡོད་རེད། དེ་ང་ཚོ་གཤམ་ལ་ཡོང་ཡ་བྱས། ཡིན་པ་ཡིན་ན་ད་དེ་འདྲ་ཡིན་ན་སེམས་ཙམ་པས་ག་རེ་གསུང་གི་ཡོད་རེད། སྔོ་འཛིན་དེ་རང་ལས་གཞན་པའི་ཤེས་པ་ཅིག་གིས་ཨ་ནི་མྱོང་བ་རེད་ལབ་པ་ཡིན་ན། ཨ་ནི་དེ་ལ་ཐུག་མེད་དུ་ཐལ་བའི་སྐྱོན་ཡོད་རེད་ར། ད་དེ་ཐུག་མེད་དུ་ཐལ་བའི་སྐྱོན་ཡོད་སྟངས་ག་རེ་ལབ་པ་ཡིན་ན། ཨ་ནི་སྔོན་པོ་ཡོངས་སུ་གཅོད་པའི་སྔོན་པོ་དེ་ཡོངས་སུ་གཅོད་པའི་ཤེས་པ་དེ། ད་སྔོན་པོ་ཡོངས་སུ་གཅོད་པ་ལབ་ནས་ད་ལྟ་དེ་ལ་ཅིག་ང་ཚོ་ཐ་སྙད་ཅིག་ཐོན་ནས་གི་འདུག་དེའི་གོ་བ་དེ་དགེ་བཤེས་ལགས་ཀྱིས་ཁ་སང་རྟོགས་པ་ལབ་ནས་གོ་བ་ལེན་དགོས་རེད་གསུངས་སོང་། རྟོགས་པ། ཤེས་པ་རྟོགས་པ། དེ་ཚོ་སྔོན་པོ་རྟོགས་མཁན་གྱི་ཤེས་པ་སྔོ་འཛིན་མིག་ཤེས་དེས་རང་གི་མཇུག་ཐོགས་སུ་དེ་མ་ཐག་ཏུ་རེད་བ། དེ་མ་ཐག་ཏུ་ཨ་ནི་བྱུང་བའི་ཤེས་པ་གཞན་ཞིག་གིས་ཨ་ནི་རྟོགས་པ་ཡིན་ན། ཡོངས་སུ་གཅོད་པ་ཡིན་ན། ཨ་ནི་དེ་ལ་དེའི་རྗེས་བྱེད་ཀྱི་ཤེས་པ་དོན་གཞན་དགོས་སམ་མི་དགོས། ད་དེ་ལ་ལབ་དུས་དེ་དེ་སྔོ་འཛིན་མིག་ཤེས་ཀྱི་དེ་མ་ཐག་ཏུ་བྱུང་བའི་སྔོ་འཛིན་མིག་ཤེས་རྟོགས་མཁན་གྱི་ཤེས་པ་གཉིས་པ་ཅིག་ཡོད་རེད་བ། སྐད་ཅིག་གཉིས་པ་དེ། དེ་ལ་གསུང་དགོས་ཟེར་བ། ཡིན་ཙང་དེ་ལ་ཨ་ནི་དེ་རྗེས་བྱེད་ཀྱི་ཤེས་པ་དོན་གཞན་དགོས་སམ་མི་དགོས། ཨ་ནི་ཤེས་པ་དེ་ལ་ཡང་ཨ་ནི་རང་ལས་དོན་གཞན་པའི་ཤེས་པ་གཞན་ཞིག་གིས་རྟོགས་དགོས་ཀྱི་རེད་དམ་མ་རེད་ཟེར་བ། གལ་སྲིད་མི་དགོས་ན་ཨ་ནི་ཤེས་པ་སྐད་ཅིག་དང་པོ་དེ་ལ་ཡང་ཨ་ནི་དགོས་ཀྱི་མ་རེད་བ་ཟེར་བ། ག་ལ་ན་དེ་གཉིས་ཀྱི་ཤེས་ག་ལ་བ་ཤེས་པ་ཡིན་པ་གཅིག་པ་རེད་བ། དེ་ཡིན་དུས་གཉིས་པ་དེ་ལ་དགོས་མེད་ན་དང་པོ་དེ་ལ་དགོས་མ་རེད་བ། ད་གལ་སྲིད་དང་པོ་དེ་ལ་ཡོད་པ་ནང་བཞིན་གཉིས་པ་དེ་ལ་ཡོད་པ་བྱས་དགོས་ན། དེ་ལ་ཡང་གཞན་དགོས་པས། ད་གཉིས་པ་དེ་ལ་ཁོ་རང་འཇལ་བྱེད་ཀྱི་ཚད་མ་ལབ་ན་མི་འདུག་མྱོང་བྱེད་ཀྱི་ཤེས་པ་སྐད་ཅིག་གསུམ་པ་ཅིག་དགོས་རེད་བ། སྐད་ཅིག་གསུམ་པ་དེ་བཞི་པས་མྱོང་དགོས་རེད་བ། བཞི་པ་དེ་ལྔ་པས་མྱོང་དགོས་རེད་བ། ཚང་མ་ལ་ད་དོན་གཞན་པའི་ཤེས་པ་རེ་རེ་རེ་ཡིས་མྱོང་ནས་འགྲོ་དགོས་རེད་བ། ད་ཚང་མ་ཤེས་པ་ཡིན་པ་གཅིག་པ་རེད་བ། དེ་འདྲ་ཡིན་པ་ཡིན་ན་དེ་ཐུག་མེད་དུ། ཐུག་པ་མེད་པའི་སྐྱོན་དུ་འགྱུར་ཞིང་ར། ད་ཐུག་པ་ཡོད་མ་རེད་བ། དང་པོ་ལ་དང་པོ་མྱོང་བ་དེ་གཉིས་པ་གིས་མྱོང་། གཉིས་པ་དེ་གསུམ་པས་མྱོང་། གསུམ་པ་དེ་སྐད་ཅིག་བཞི་པས་མྱོང་། སྐད་ཅིག་བཞི་པ་དེ་ལྔ་པས་མྱོང་། དེ་འདྲ་བྱས་ན་མཐའ་མེད་པ་ཆགས་འགྲོ་གི་རེད་བ། མཐའ་མེད་པ་ཆགས་ན་དེ་ནི་ཐུག་མེད་དུ་ཐལ་བའི་སྐྱོན་དུ་འགྱུར་ཞིང་། ཐུག་མེད་དུ་སོང་ན་ནི་སྔོ་འཛིན་དང་པོ་ལ་མྱོང་བ་མི་འགྲུབ་པའི་སྐྱོན་ཡོད་དོ། ར། ད་དེ་འདྲའི་གི་ཐུག་མེད་ཆགས་པ་ཡིན་ན་ཨ་ནི་སྔོ་འཛིན་དང་པོ་གི་མྱོང་བ་བཞག་ཐུབ་ཀྱི་མ་རེད་གསུང་གི་རེད་བ། མྱོང་བ་དེ་གྲུབ་ཐུབ་ཀྱི་མ་རེད། སྔོ་འཛིན་དང་པོ་གི་མྱོང་བ་གྲུབ་མ་ཐུབ་ན་ཨ་ནི་སྐྱོན་ག་རེ་ཡོད་རེད། ད་ང་ཚོ་དེ་ཚོ་ཚང་མ་རེ་བ་བྱས་ནས་བསམ་བློ་བཏང་དགོས་ཡོད་ཟེར་བ། ཡིན་ན་ད་དེ་རྗེ་རིན་པོ་ཆེས་ད་འདི་ན་མ་དེ་ཤུགས་བཀོད་གནང་དུས། སེམས་ཙམ་པས་ཀྱི་སྔོ་འཛིན་མིག་ཤེས་དེ་རང་ལས་དོན་གཞན་པའི་ཤེས་པ་གཞན་ཞིག་གིས་མྱོང་ན། སྐྱོན་གཉིས་ཡོད་པའི་ནང་ལོགས་ནས་དང་པོ་དེ་ཐུག་མེད་དུ་ཐལ་བའི་སྐྱོན་དེ་རེད་ཟེར་བ། ཨ་ནི་ཐུག་མེད་དུ་ཐལ་བའི་སྐྱོན་ཡོད་སྟངས་དེ་ག་རེ་ལབ་པ་ཡིན་ན། ཤེས་པ་སྐད་ཅིག་དང་པོ་དེ་ལ་རང་མྱོང་བྱེད་ཀྱི་ཨ་ནི་ཤེས་པ་སྐད་ཅིག་གཉིས་པ་ཅིག་བཞག་དགོས་ན། གཉིས་པ་དེ་ལ་ཡང་དེ་ནང་བཞིན་གསུམ་པ་བཞག་དགོས་རེད། གསུམ་པ་དེ་ལ་བཞི་པ་བཞག་དགོས་འདུག་བཞི་པ་ལྔ་པ་དྲུག་པ་ཅིག་ད་མཐའ་མེད་པ་ཆགས་འགྲོ་གི་འདུག་བ། དེ་འདྲའི་མཐའ་མེད་པ་ཡོད་པ་ཡིན་ན་ཨ་ནི་ཐུག་མེད་དུ་ཐལ་བའི་སྐྱོན་འདུག་ཐུག་མེད་དུ་ཐལ་བའི་སྐྱོན་ཡོད་པ་ཡིན་ན་ཨ་ནི་དང་པོ་དེ་ཤེས་པ་སྐད་ཅིག་དང་པོ་དེ་སྔོ་འཛིན་མིག་ཤེས་དེ་མྱོང་བ་སྒྲུབ་ཐུབ་ཀྱི་མི་འདུག་ལབ་རོ། དེ་ཡིན་ཙང་ད་ལྟ་ང་ཚོ་གང་ལྟར་མ་ད་ལྟ་དེ་གཞན་གྱིས་མྱོང་རང་གིས་མྱོང་ལབ་ཡ་དེ་ག་རེ་གི་ད་ག་རེ་སྒྲུབ་ཡ་ཐབས་ཤེས་གཏང་དགོས་ལབ་པ་ཡིན་ན་ཤེས་པ་དེ་མྱོང་བ་འདུག་ག་ལབ་ན་ཕྱིའི་དྲན་པའི་རྟགས་ཀྱི་སྔར་མྱོང་བ་ཡོད་པ་དེ་ང་ཚོས་གྲུབ་ཚར་བ། ད་མྱོང་བ་ཡོད་ན་རང་གིས་མྱོང་དགོས་རེད། ཡང་མིན་ན་གཞན་གྱིས་མྱོང་དགོས་འདུག་རང་གིས་མྱོང་བ་དེ་ཁྱེད་རང་ཡང་འདོད་ཀྱི་མི་འདུག་བ། ད་གཞན་གྱིས་མྱོང་བ་ལ་ངས་གཞན་གྱིས་མྱོང་བ་དེ་ལ་ངས་གནོད་པ་བཏང་གི་གསུངས་རེད་བ་སེམས་ཙམ་པས། དེ་ཡིན་ཙང་གནོད་པ་དང་པོ་དེ་དེ་རེད། ད་གཞན་གྱིས་མྱོང་བ་ཡིན་ན་ཤེས་པ་དེའི་མྱོང་བ་ཨ་ནི་ཐུག་མེད་དུ་ཐལ་བའི་སྐྱོན་འདུག་ཐུག་མེད་དུ་ཐལ་བ་ཡིན་ན་ཨ་ནི་ཤེས་པ་དེ་གི་མྱོང་བ་བཞག་ཐུབ་ཀྱི་མི་འདུག་མྱོང་བ་སྒྲུབ་ཐུབ་ཀྱི་མི་འདུག་ར། ཨོ་དེ་འདྲས་ཀྱི་ད་དེ་ག་རེ་ཞུ་དགོས་རེད། ད་མདོར་བསྡུས་ན་དེ་འདྲའི་འདྲ་བོ་ཅིག་ཆགས་ཀྱི་མེད་ན་ར། ད་དེ་ཡང་རྣམ་པ་ལྷན་རྒྱས་ཚོ་དེ་ག་ལ་དགོངས་ཚུལ་གསུང་རོགས་བྱེད། ཡང་དེ་ན་ད་ལྟ་ཐུག་མེད་དུ་ཐལ་བ་ལ་ཡང་ད་དེ་དེ་གི་ཐོག་ལ་ཡང་ཅིག་དོགས་འདྲི་ཡོད་པ་ཡིན་ན་གསུང་རོགས་བྱེད་ར། ཨོ་ཇོ་ལགས་བཀྲ་ཤིས་ལགས། བཀྲ་ཤིས་བདེ་ལེགས། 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 ལགས་འོ། ད་ལྟ་ང་ཚོ་ཁ་སང་གི་ད་ལྟ་དགེ་བཤེས་ལགས་ཀྱིས་འཛིན་གྲྭ་ནང་སློབ་ཁྲིད་གནང་བའི་ཐོག་ལ་བགྲོ་གླེང་ད་ལྟ་རང་ད་འགྲོ་དང་འགྲོ་བཞིན་པ་འདྲ་ཅིག་རེད། ང་ལས་ཀ་ལ་ཡོད་ཡོད་ད། ཨ་ལས་ལགས་སོ། ཡ་ཡ། མ་ཕར་ལྟ་དེ་ཡང་སྟོབས་རྒྱག་ཡིན། འདི་ལས་ཀ་འགོ་ཚུགས་ན་ཕར་བཞག་འོ་རེད། རེད་རེད། ལགས་སོ། ལན་ག་མི་འདུག་ཐུགས་རྗེ་ཆེ། ད་དེ་འདྲས་ཡིན་པ་ཡིན་ན་རོ། ད་རང་བཞིན་གྱིས་ཨ་ནི་ཁ་སང་དགེ་བཤེས་ལགས་ཀྱིས་དྲི་བ་ཞིག་བཏང་གནང་སོང་། འདི་ངས་རྣམ་པ་ལྷན་རྒྱས་ཚོ་ལ་རང་འགྲེལ་བཏང་པ་ཡིན་ན་རོ། དགེ་བཤེས་ལགས་འདི་གསུངས་རོ། དཔེ་བྱས་ན་ད་ལྟ་ང་ཚོས་ད་ཐུག་མེད་དུ་ཐལ། ད་ཐུག་མེད་ཡིན་པ་འདི་དཔེ་བྱས་ན། དེ་འདྲས་ཀྱི་ད་ལྟ་ང་ཚོ་ཤེས་པ་སྐད་ཅིག་དང་པོ་དེ་གཉིས་པས་མྱོང་། གཉིས་པ་དེ་གསུམ་པས་མྱོང་ན། ཨ་ནི་དེ་ཐུག་མེད་ཆགས་འགྲོ་འདུག་ཐུག་མེད་ཆགས་ན་སྐྱོན་ཡོད་རེད། ག་ལ་ན་དེ་འདྲས་ཡིན་པ་ཡིན་ན་དེ་ཐུག་མེད་ཡོད་ན། ཨ་ནི་ང་ཚོའི་ཤེས་པ་སྐད་ཅིག་དང་པོ་དེ་གི་མྱོང་བ་སྒྲུབ་ཐུབ་མི་འདུག་གསུངས་རོ། དེ་ལ་མྱོང་བ་མི་འགྲུབ་པའི་སྐྱོན་ཡོད་དོ་ལབ་ནས་གསུངས་འདུག་ར། དེ་ད་ལྟ་ཐུག་མེད་དུ་ཐལ་བའི་སྐྱོན་དེ་དེ་རེད་བ། ད་དེ་ཐུག་མེད་ཡིན་པ་ཅིག་ལ་སྐྱོན་ཡོད་པ་ཅིག་ཆགས་སོང་། ད་དགེ་བཤེས་ལགས་ཀྱིས་འཛིན་གྲྭ་ནང་འདི་དཔེ་ཅིག་གསུངས་གནང་སོང་། ད་ལྟ་དཔེ་བྱས་ན་ང་ཚོ་ནང་པ་སངས་རྒྱས་པའི་གི་ད་ང་ཚོའི་ཅིག་འདོད་ཚུལ་ལ་སྐྱེ་བ་ལ་ཐོག་མ་མེད་གསུང་གི་རེད་བ། རེད་བ། ང་ཚོའི་ད་ལྟའི་སྐྱེ་བ་འདི་སྐྱེ་བ་སྔ་མ་ནས་བྱུང་རེད་བ། ཤེས་པ་འདིའི་རྒྱུན་ཡར་དེད་པ་ཡིན་ན་སྐྱེ་བ་སྔ་མའི་ཤེས་པ་ནས་མར་བྱུང་རྒྱུ་རེད་བ། སྐྱེ་བ་སྔ་མའི་ཤེས་པ་འདི་ཡང་དེ་གི་སྔ་མའི་ཨ་ནི་སྐྱེ་བའི་གི་ཤེས་པ་འདི་གི་རྒྱུན་འདི་མར་མཐུད་ཅིག་ཡོང་རྒྱུ་རེད་བ། དེ་ཡིན་དུས་སྐྱེ་བ་ལ་དེ་འདྲ་ཡར་དེད་ཕྱིན་པ་ཡིན་ན་ང་ཚོས་ད་ལྟ་བར་དུ་སྐྱེ་བ་གྲངས་ལས་འདས་པ་ཅིག་ང་ཚོས་སྐྱེ་བ་ལེན་ཚར་རེད་བ། དེ་ཡིན་ཙང་ང་ཚོའི་སྐྱེ་བ་ལ་ཅིག་སྐྱེ་བ་དང་པོ་དེ་ཡིན། ཨ་ནི་དེ་ནས་མར་ང་ཚོ་ཅིག་རིམ་པ་བྱས་ཏེ་རྒྱུན་མཐུད་རེད་ལབ་ན་དེ་ང་ཚོས་ཁས་ལེན་བྱེད་དགོས་པ་མ་རེད་བ། དེ་ནང་པ་སངས་རྒྱས་པ་དང་ཨ་ནི་དཔེ་བྱས་ན་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་བར་གྱི་ད་ཁྱད་པར་ཐུན་མོང་མ་ཡིན་པ་ཅིག་དེ་རེད་བ། ནང་པ་སངས་རྒྱས་པ་ཡིན་ན་སྐྱེ་བ་ལ་ཐོག་མ་འདོད་ཀྱི་ཡོད་མ་རེད། ཨ་ནི་ཅིག་འཇིག་རྟེན་བཀོད་པ་པོ་འདོད་མཁན་བྱས་པ་ཡིན་ན་འཇིག་རྟེན་བཀོད་པ་པོ་གི་སྣོད་དང་བཅུད་ཀྱི་འཇིག་རྟེན་དེ་བཀོད་པ་དེ་འདོད་ཀྱི་རེད་བ། དེ་ཡིན་ཙང་འཇིག་རྟེན་བཀོད་པ་པོ་གིས་བཀོད་མ་ཐག་ནས་ཨ་ནི་དེ་ནས་བྱས་ནས་ཨ་ནི་རིམ་པ་བྱས་བྱས་ནས་ཁོ་རང་ཚོ་ཅིག་དེ་འདྲ་བྱས་ནས་རྒྱུན་ཅིག་ཆགས་པ་རེད་ལབ་ཀྱི་རེད་བ། ཡིན་ན་མ་བཀོད་པའི་སྔོན་ལ་ཁོ་རང་གི་རྒྱུན་ཅིག་བཞག་ཡ་ཡོད་མ་རེད། དེ་ཚོ་ཐོག་མར་བཞག་གི་འདུག་ནང་པ་སངས་རྒྱས་པ་ད་ལྟ་འདོད་ཚུལ་ལ་སྐྱེ་བ་ལ་ཐོག་མ་མེད་ལབ་ཀྱི་རེད་བ། ཨ་ནི་དེ་ཡིན་པ་ཡིན་ན་ཨ་ནི་ང་ཚོས་ད་ལྟ་སྐྱེ་བ་ལ་ཐོག་མ་མེད་པ་དེ། སྐྱེ་བ་ལ་ཡ་སྐྱེ་བའི་གི་ཐོག་མ་ཅིག་ཡར་དེད་ཕྱིན་པ་ཡིན་ན་ད་ཐུག་མེད་རེད་འདུག་ལབ་ཀྱི་རེད་བ། ཐུག་ས་ཁེལ་ཡོད་མ་རེད་བ། མཐའ་མེད་རེད་བ། དེ་ཚོ་ཐོག་མེད་མཐའ་མེད་ལབ་ཀྱི་རེད་བ། ད་དེ་ཐོག་མེད་སྐྱེ་བ་ལ་ཐོག་མེད་མཐའ་མེད་པ་དེ་ནི་ང་ཚོའི་སྐྱོན་རེད་ལབ་ཀྱི་མ་རེད་བ། དེ་ཁོ་རང་ད་རང་ཁོ་རང་གི་ད་ཅིག་ ད་གནས་སྟངས་ད་ག་རང་རེད་ལབ་ཀྱི་རེད་བ། དངོས་ཡོད་གནས་ཚུལ་ད་ག་རང་རེད་ལབ་ཀྱི་རེད་བ། ཡིན་ད་འདི་ང་ཚོའི་སྐྱོན་རེད་ལབ་ཀྱི་མ་རེད་བ། ཡིན་པ་ཡིན་ན་ད་ལྟ་དེ་ལ་ཡང་མྱོང་བ་དེ་ཡང་ཤེས་པ་སྐད་ཅིག་དང་པོ་དེ་གྲུབ་པ་ལ་ཤེས་པ་སྐད་ཅིག་གཉིས་པ་དེ་གིས་མྱོང་དགོས་ཀྱི་འདུག་སྐད་ཅིག་གཉིས་པ་དེ་ཡོད་པ་གྲུབ་པ་ལ་གསུམ་པ་དེ་གིས་མྱོང་དགོས་ཀྱི་འདུག་དེ་འདྲའི་ཕྱིན་ནས་རེ་རེ་ཕྱིན་ནས་ང་ཚོ་ཡི་ཅིག་ཡ་དེ་ཕྱིན་པ་ཡིན་ན་ཨ་ནི་ཤེས་པ་ཡི་མྱོང་བ་དེ་ལ་ཨ་ནི་ཐུག་མེད་ཆགས་འགྲོ་གི་འདུག་ཡིན་ན་འདི་ཐུག་མེད་དེ་ལ་ཐུག་མེད་དུ་ཐལ་བའི་སྐྱོན་ལབ་ཀྱི་འདུག་སྐྱེ་བ་སྔ་ཕྱི་ཡར་བརྩིས་འགྲོ་དུས་སྐྱེ་བ་ལ་ཐོག་མའི་མཐའ་མེད་པ་དེ་ང་ཚོའི་སྐྱོན་ལབ་ཀྱི་མི་འདུག་ཨ་ནི་དེ་གཉིས་ཀྱི་ཁྱད་པར་དེ་ག་བ་ནས་སོང་རེད་ལབ་འདི་དགེ་བཤེས་ལགས་ཀྱིས་བཀའ་འདྲི་ཞུས་སོང་། ཨ་དེའི་ཐོག་ལ་རྣམ་པ་ལྷན་རྒྱས་ཚོ་དགོངས་ཚུལ་གསུང་མཁན་ཡོད་ན། འདི་རབ་དགའ་ལགས་ནམ་རྒྱུན་ནས་ང་དེ་འདྲའི་ཅིག་སེམས་འཁོར་བསྡད་ཀྱི་འདུག་ད་འདི་ད་ལྟའི་འདི་ཏག་ཏག་ག་རེ་ཟེར་དགོས་རེད། འདི་ད་གཅིག་པ་ད་ཆགས་ཀྱི་ཡོད་ན་མེད་ན་བརྟེན་ནས་ཕྱི་ད་ང་ཚོ་ད་ལས་ལས་འཇིག་རྟེན་སྣ་ཚོགས་སྐྱེ། ཚང་མ་ལས་ལས་སྐྱེ་བ་ཡིན་ཟེར་གྱི་ཡོད་རེད་བ། ཨ་ནི་ཡང་ཐོག་མ་མེད། ཨ་ནི་ད་ག་རེ་ཟེར་དགོས་རེད། ལས་ལས་སྐྱེ་གི་ཡོད་ན། ད་ལས་དེ་ཡང་བསགས་མཁན་ཅིག་དགོས་རེད་བ། ལས་ཅིག་བསགས་བྱས་ཨ་ནི་ལས་དེ་སླེབས་དགོས་དུས་དེ་ལས་བསགས་མཁན་ཁོ་ག་འདྲས་འདྲ་བོ་ཅིག་ཡོང་གི་ཡོད་ན། ཨ་ནི་འདི་ག་རེ་ཟེར་དགོས་རེད། བེམ་པོ་ད་ཅིག་སེམས་མེད་བེམ་པོ་ཅིག་གིས་ལས་བསགས་ཟེར་གྱི་མ་རེད་བ། དེ་ལས་བསགས་མཁན་ཁོ་ཡང་ཤེས་པ་ཅིག་དགོས་རེད་བ། ཨ་ནི་དེའི་ཤེས་པ་དེ་ག་འདྲས་སེ་ཡོང་གི་ཡོད་འདི་ག་དུས་ཡིན་ན་བསམ་ལ་ཅིག་སེམས་ལ་འཁོར་གྱི་འདུག་ག་འདྲས་སེ་ཡོང་གི་ཡོད་ན་བསམ་བྱས། ཨ་ལས་ཀརྨ་ལགས་ག་འདྲས་གསུངས་ཡིན་པས། ད་ལས་བསགས་མཁན་འདི་ག་འདྲས་བྱུང་རེད་རེད། ལགས་འོང་། ད་ལས་ལས་འཇིག་རྟེན་སྣ་ཚོགས་སྐྱེ་ཟེར་ན་ང་ཚོས་ད་ལྟ་དཔེར་ན་ང་ཚོ་ད་དཔེར་ན་ང་འདྲ་པོ་ཡིན་ན་ང་ད་ལྟ་ད་དེ་སྲིད་པ་འཁོར་བ་ལ་འཁྱམ་དགོས་ཡ་འདི་ངས་དང་པོ་ལས་ཅིག་བསགས་བྱས་དེ་སླེབས་པ་རེད་བ་ལ། ད་འདི་ཨ་ནི། འདིའི་ལས་ད་ལྟ་འདིའི་ལས་སླེབས་དགོས་ཡས་ཀྱི་ལས་བསགས་ཡས་འདི་ལས་འདི་མ་བསགས་སྔོན་ལ་བསགས་ཡས་ག་ཚོད་ད་ཅིག་གང་ལྟར་ལས་བསགས་མཁན་ཅིག་བྱུང་དགོས་ཀྱི་ཡོད་རེད་བ། འདི་ག་འདྲ་ཞིག་ཡིན་གྱི་ཡོད་ན། ལ་གམ་ལགས་སོ། ད་ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་ཟེར། ད་རྒྱུ་དེ་ག་བ་རེད་ཤོག་ལ། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་ཤོག་ལ། ཨ་ནི་ཡང་ཁོ་ཐོག་མ་མེད་ན་ཨ་ནི་དང་པ་གླེང་ན་རྒྱུ་དེ་ཅིག་གིས་གྲུབ་དགོས་ཀྱི་རེད་བ། རྒྱུ་དེ་ཟེར་ནས་ཨ་ནི་ལས་བསགས་པ་དེ་གསུང་གི་ཟེར། ཨ་ལས། ཨ་ནི་ཡང་རྒྱུ་དེ་དེ་ཕྱིན་པ་ཡིན་ན་རྒྱུ་ཐུག་གི་མི་འདུག་རེད། རྒྱུ་ཐུག་མེད་ཆགས་འགྲོ་འདུག་གསུངས་རེད། མ་རེད། ད་ལས་ལས་འཇིག་རྟེན་སྣ་ཚོགས་སྐྱེ། ཡང་མིན་ན་ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་ཟེར་ན། ད་བསོད་ནམས་ལགས་གསུངས་བྱས་ན་རྒྱུ་དེ་ང་ཚོ་བཙལ་དགོས་བྱས་པ་རེད་བ་ལ། ད་ང་ཟེར་ན་ལས་ལས་འཇིག་རྟེན་སྣ་ཚོགས་སྐྱེ་ཟེར་ན། ད་ལས་ག་རེ་ཟེར་དགོས་རེད། དང་པོ་ལས་བསགས་མཁན་ཅིག་དགོས་རེད་བ་ལ་དེ། ལའོ། ད་ད་ལྟ་ངས་འདི་ད་ལས་བསགས་ཏེ་ད་འདི་འདྲ་བྱུང་བ་རེད་ཟེར་ང་ཚོ་ཁས་ལེན་ཐུབ་རེད་བ་ལ། ད་ཡིན་ན་ཡང་དེ་དང་པོ་རང་ནས་དང་པོ་ད་ལས་བསགས་མཁན་ཅིག་དགོས་རེད་བ་འདི། ག་བ་འཛུགས་ཐུབ་པ་ད་གས། ཨ་ལས། ད་ཀརྨ་ལགས་ཀྱིས་འདི་དགོངས་པ་བཞེས་ཡོད་ཟེར་བས། ད་ལྟའི་གི་ད་ལྟ་ཀརྨ་ལགས་ཀྱི་གནས་བབ་འདི་ཨ་ནི་སྔར་བསགས་པའི་ལས་ཀྱི་འབྲས་བུ་རེད་བ། རེད་བ། ཨ་ནི་དེའི་ལས་དེ་སྔར་བསགས་པའི་ལས་ཀྱི་འབྲས་བུ་དེ་ལས་དེ་ཨ་ནི་སྔར་ཀརྨ་ལགས་ཀྱི་ཀརྨ་ལགས་དང་རྒྱུན་གཅིག་པའི་ཨ་ནི་སྐྱེ་བ་སྔ་མའི་གང་ཟག་ཅིག་གིས་བསགས་རྒྱུ་ཅིག་རེད་བ། དེ་ཙམ་གྱིས་ཕལ་ཆེར་ཁས་ལེན་གྱི་རེད་བ་ཀརྨ་ལགས། ཨ་ནི། ཨོ་འདི། ད་སྐྱེ་བ་ཐོག་མ་མེད་པ་ནས་ཚེ་དུ་པའི་གྲངས་ཀ་རྩི་ཡས་མེད་པ་ཅིག་གི་སྔོན་ལ། ད་ལས་བསགས་དགོས་རེད་བ་ལ། འདི་བསགས་དགོས་ཟེར་གྱི་ཡོད་ད། ཨ་ལས་འདི་བསགས་མཁན་གང་ཟག་དེ་སུ་རེད་གསུང་གི་ཡོད་རེད། ལགས་འོང་། ད་འདི་ག་འདྲས་ཟེར་ནས་བྱུང་བ་ཡོད་ན། ཨ་ལས་གང་ཟག་དེ་ག་འདྲས་ཞིག་བྱུང་ཡོད་ནི་རེད། གང་ཟག་ཟེར་བ་རེད་བས། ག་ཟེར་བ་རེད། ད་འདི་གཅིག་གི་ཤེས་པ་གཅིག་གོ་གི་རེད་བ་ལ། ཤེས་པ་གཅིག་གི་ལས་བསགས་པ་རེད་བ། ཨ་ནི་དངོས་པོ་གཅིག་གི་ལས་བསགས་ཡ་ཡོད། དངོས་པོ་སེམས་ད་འགྲིག་ཡོད་ན་མེད་ན། ད་ད་ལྟ་སེམས་མེད་མཁན་གཅིག་གི་ལས་བསགས་གི་མ་རེད་ལ། རེད་རེད། སེམས་མེད་མཁན་གཅིག་ལས་བསགས་གི་མ་རེད་བ། སེམས་ཡོད་མཁན་གཅིག་དགོས་རེད་བ། དེ་ཚོ་སེམས་ལྡན་གང་ཟག་གཅིག་གི་ལས་བསགས་རེད་བ། དེ་ཚེ་གང་ཟག་ལབ་ན་ད་ཡིན་གཅིག་མིན་གཅིག་ད་ང་ཚོ་མི་གཅིག་ཡིན་དགོས་མ་རེད་བ། ལྷ་མི་ཡི་དྭགས་ཚང་མ་གང་ཟག་ལ་བཞག་འདུག་རེད་བ། དེ་ཡིན་དུས་དེ་འདྲའི་གི་སེམས་ལྡན་གྱི་གང་ཟག་ཅིག་གིས་ལས་བསགས་པ་དེ་ད་ཅིག་བསྐལ་པ་ཐོག་མ་མེད་པ་གོང་ནས་ལས་བསགས་བཞག་གི་འབྲས་བུ་ད་ལྟ་སྨིན་ཆོག་གི་རེད་བ། དེ་ད་ཡོང་ཆོག་གི་རེད་བ། ད་ཀ་མ་ལ་གིས་དེ་འདྲའི་གི་བསྐལ་པ་ཐོག་མ་མེད་པའི་སྔོན་གྱི་གང་ཟག་ཅིག་ད་ཁོ་རང་ག་འདྲས་བྱུང་བ་རེད་གསུང་གི་ཡོད་རེད་བ་ད། ཨོ་ཁོ་ག་འདྲས་ཟེར་ན། ད་ཁོ་ད་དེ་ཡིན་ན་ཀ་མ་ལ་གིས་ད་ངའི་གོ་བ་ནོར་བ་ཐེབས་མེད་ན་རེད་བ། བསྐལ་པ་ལ་ཐོག་མ་ཡོད་པ་འདྲ་ཅིག་ལ་དགོངས་པ་བཞེས་ཀྱི་མེད་ན་བསམ་གྱི་འདུག་རེད། ག་ལབ་ན་བསྐལ་པ་ལ་ཐོག་མ་མེད་པའི་སྔོན་ནས་ལབ་ཡིན་འདུག་ར། ཐོག་མ་མེད་པ་ལབ་ཡ་ཅིག་མཚམས་བཞག་ཡ་ཡོད་པ་བྱས། འདི་སྔོན་དེ་ལ་གང་ཟག་བྱས། ཨ་ནི་ཁོ་རང་གིས་ལས་བསགས་བྱས་ན་ང་ཚོ་ད་ལྟ་གི་རིམ་པ་བྱས་ནས་འཁོར་བ་ནང་འཁོར་བསྡད་ཀྱི་འདྲ་ཅིག་གཞན་པ་ངས་དེ་འདྲ་ཞུས་ན་ཨ་ནི་ད་ལྟ་ད་བསྐལ་པ་ཐོག་མ་མེད་ལབ་ན་སྔར་ལས་བསགས་མཁན་གྱི་གང་ཟག་འདི་ཀ་མ་ལ་གི་ད་ལྟ་ཤེས་པའི་རྒྱུན་གྱི་ཐོག་མ་འདི་ད་ཁོ་རང་ཐོག་མ་འདི་བཞག་ཡ་ཡོད་མ་རེད་བ། ག་ལབ་ན་ཐོག་མ་བཞག་ན་ཨ་ནི་བསྐལ་པ་ལ་ཐོག་མ་ཡོད་པ་ཆགས་སོང་། དེ་ཡིན་ཙང་ཁོ་རང་ཡིན་ན་ཡང་ཨ་ནི་འདི་སྔོན་གྱི་གང་ཟག་ཅིག་གི་འབྲས་བུ་ཡིན་པ་རེད་བ། གང་ཟག་ལབ་ན་མི་འདུག་འདི་སྔོན་གྱི་ད་ཁོ་རང་རྒྱུད་ཀྱི་ཤེས་པ་འདི་ཡང་འདི་སྔོན་གྱི་ཤེས་པ་ཅིག་གི་འབྲས་བུ་ཡིན་པ་རེད་བ། རྒྱུན་གཅིག་པ་ཡིན་པ། དེ་ཡིན་དུས་དེ་འདྲའི་གི་གང་ཟག་དེ་ལས་བསགས་མཁན་གསོག་པ་པོ་གང་ཟག་དེ་ཡང་ཁོ་རང་སྐྱེ་བ་ག་འདྲ་ལེན་ཡོད་པ་དང་ཁོ་རང་ལ་བདེ་སྡུག་ག་འདྲ་བྱུང་བ་དེ་དེའི་སྔར་གྱི་ཨ་ནི་རང་དང་རྒྱུན་གཅིག་པའི་གང་ཟག་ཅིག་གི་ལས་བསགས་བཞག་པའི་གི་འབྲས་བུ་སྨིན་བྱས་ཡོང་རྒྱུ་ཅིག་རེད་བ། བཞག་དགོས་རེད་བ། ད་ཕལ་ཆེར་བསྐལ་པ་ལ་ཐོག་མ་མེད་ལབ་ན་དེ་འདྲ་ཅིག་ད་བཞག་འགྲོ་བ་རེད་བ། གང་དེ་ལ་ད་ཅིག་མཛུབ་གུ་བཙུགས་ས་ད་ཐོག་མ་ལ་ཅིག་མཛུབ་གུ་བཙུགས་ས་གང་ཡང་ཡོད་མ་རེད། དེ་འདྲའི་ཅིག་ད་དཔེ་བྱས་ན་བསྐལ་པ་གྲངས་མེད་མང་པོ་ཅིག་གི་བསྐལ་ཆེན་གྲངས་མེད་གསུམ་གྱི་སྔོན་གྱི་གང་ཟག་ཅིག་གིས་ད་ལས་བསགས་བྱས། ཨ་ནི་ད་ལྟ་ཀ་མ་ལ་འབྲས་བུ་སྨིན་སྲིད་ཀྱི་རེད་བ། ཡིན་ན་བསྐལ་ཆེན་གྲངས་མེད་གསུམ་གྱི་སྔོན་གྱི་ད་ལྟ་ཀ་མ་ལ་དང་རྒྱུན་གཅིག་པའི་ཤེས་པའི་རྒྱུན་གཅིག་པའི་གང་ཟག་ཅིག་གིས་ལས་བསགས་པ་དེ་ཁོ་རང་ཨ་ནི་སྐྱེ་བ་བཞེས་དེ་ག་རེ་གི་རྐྱེན་པས་བཞེས་རེད་ལབ་ན། ཁོ་རང་གི་སྔོན་གྱི་ཨ་ནི་ད་ལྟ་ཁོ་རང་དང་རྒྱུན་གཅིག་པའི་གང་ཟག་ཅིག་གིས་ལས་བསགས་པའི་གི་འབྲས་བུ་སྨིན་བྱས་ཁོ་རང་སྐྱེ་བ་བཞེས་རེད་ལབ་པ་རེད་བ། མ་རེད། ལའོ། སྤྱི་བཏང་ཅིག་གི་ལའོ། མགོ་རྙོག་པོ་ཏོག་ཙམ་ཁག་པོ་ཡོད་ཟེར་ད། འདི་འདྲ་བོ་རེད་ཤག་སོ། ལའོ་ཆོས་ལ་ཏོག་ཙམ་ལ་སོང་ད། ང་ཚོ་བྱས་ཙང་མང་པོ་ཅིག་ང་ཚོ་འདི་འདྲའི་བསམ་པ་ཁུག་དང་གྲོངས་དུས་པའི་སོ་སོ་ད་གཟུགས་པོ་དེ་བཞག་དགོས་རེད་བ། འདི་ཨ་ནི་ཤེས་པ་དེ་འགྲོ་གི་ཡོད་དུས་ཨ་ནི་དེ་གི་སོ་སོ་འགྲོ་མེད་པ་ནང་བཞིན་བློ་ལ་དེ་ཤུགས་ཆེན་པོ་ཡོང་གི་འདུག་བ། དེ་འོ་ན་བྱས་ན་དེ་སྔོན་མ་དགེ་བཤེས་ཐུབ་བསྟན་པ་སངས་ལགས་ཀྱིས་དེ་གསུངས་སོང་། དེ་ང་ཚོ་དེ་དོགས་སློང་བྱེད་པ། དོགས་སློང་བྱེད་དུས་དོགས་སློང་ག་ཚོད་བྱས་ནས་མི་ཁོ་རང་ད་ག་རང་རང་རེད་པས། དེ་ནང་བཞིན་པའི་གྲོངས་ཡོང་དུས་ཤེས་པ་དེ་ད་སུ་ལས་བཟང་ངན་ག་འདྲ་བསགས་ཡིན་ནའི་དེ་ལ་ཐོག་ནས་ཨ་ནི་སྐྱེ་བ་ལེན་གྱི་རེད་བ། ཤེས་པ་ད་ག་རང་རེད་པ། དང་ཡིན་ད་དེ་འོང་དེ་ཅི་ད་ད་ག་ཅིག་སྐྱེ་བ་སྔ་ཕྱི་ལ་ཅིག་ཉེས་པ་ཅིག་མ་ལེན་ན་ཨ་ནི་ལས་རྒྱུ་འབྲས་ལ་ཉེས་པ་ལེན་མ་གསུངས་དང་པི། བྱས་ཙང་དེ་འདྲའི་འོང་དེ་འདྲ་གསུངས་དང་ལས་རྒྱུ་འབྲས་ཁ་ཤས་དེ་འདྲའི་ཨ་ནི་ཕ་གི་སྐུ་ཁྱེད་རང་སྐྱག་རྫུན་བཤད་རོགས་བྱེད་དང་ངས་ཨ་ནི་ཁྱེད་རང་ལ་སྒོར་མོ་100ཞིག་སྤྲད་དགོས་ལབ་ན། ག་བ་ག་བ་འདི་ང་སྐྱག་རྫུན་དེ་ལས་རྒྱུ་འབྲས་བརྩི་ངེས་ཡིན་ལབ་ནས་ཕ་གི་ཨ་ནི་སྒོར་མོ་1000སྤྲད་དགོས་ལབ་ན། དེ་རེད། དེ་ཅིག་སྒོར་མོ་10000 100000སྤྲད་དགོས་ལབ་ན། ད་ད་རེས་ད་གས་ད་རེས་སྐྱག་རྫུན་བཤད་ན་ཡང་སྡིག་པ་བཤགས་ཡོད་མ་ལབ་པས། བྱས་ཙང་སྐྱེ་བ་སྔ་ཕྱི་དེ་ཅིག་ཉེས་པ་ཅིག་མ་ལེན་ན་ལས་འབྲས་ལ་ཡང་ཉེས་པ་ཅིག་ལེན་མ་རེད་གསུངས་འདུག་པས། ད་ལྟ་དེ་སྔོན་ལ་དེ་སྐྱེ་བ་ཐོག་མ་བཞག་ན་ཐོག་མ་བཞག་ན་དེ་སྐྱོན་ཡོད་པ་དང་ཐོག་མ་མ་བཞག་ན་ཨ་ནི་སོ་སོ་ལ་ཕ་གི་ཅིག་དེ་ཉེས་པ་ཞིག་ལེན་མ་ཐུབ་ན་ཁྱེད་ཚོ་ཅིག་དོགས་པ་ཡིན། སྐྱེ་བ་ཐོག་མ་ཡོད་མ་ལེན་དུ་ཐོག་མ་བཞག་ན་ཨ་ནི་སྐྱོན་ཡོད་པ་དེ་སོ་སོ་ལ་ཅིག་ཉེས་པ་ཞིག་ལེན་ཐུབ་པ་བྱུང་དང་། འདི་ཡག་པོ་འདུག་ཨ་ནི་ད་ལྟ་ང་ཚོ་ད་དེ་ནས་ཏོག་ད་ལྟ་བརྗོད་གཞི་ཏོག་འཕྲོས་བྱས་ར་ཡིན་ན་འདི་གནད་འགག་ཆེན་པོ་ཆགས་འདུག་ད་ལྟ་ཆོས་ལ་བཀྲ་ཤིས་བདེ་ལེགས་གསུངས་པ་ནང་བཞིན་ཨ་ནི་ཀ་མ་ལ་ཡིས་གསུངས་པ་འདི་དང་ཕལ་ཆེར་འབྲེལ་བ་ཡོད་པ་འདྲ་ཅིག་མཐོང་གི་འདུག་ ཨ་ནི་བསྐལ་པ་ལ་ཐོག་མ་བཞག་ན་སྐྱོན་ག་རེ་རེད། ཐོག་མ་བཞག་ན་དེ་ཨ་ནི་ཕ་གི་ཨ་ནི་ཐོག་མ་བཞག་ན་ད་ཡང་འདི་དངོས་གནས་བྱས་ན་ཁོ་རང་ཡང་ཕ་གི་དེ་བཞག་ན་ཕ་གི་ཁོ་ག་རེ་ནང་ཚུལ་སངས་རྒྱས་བྱུང་ཕ་གི་ཐམས་ཅད་རྒྱུ་དང་རྐྱེན་ནས་བྱུང་ཡོད་སོང་ན། རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་ན་སོང་དུས་ཨ་ནི་ཕ་གི་ཐོག་མ་བཞག་ས་མེད་པ་ན་ཞིག་ཐོག་མ་བཞག་ན་ཨ་ནི་ཕ་གི་ང་དུས་ང་སྐྱེས་དེ་ང་ད་རེས་སྐྱེས་པ་ལབ་ན་ཨ་ནི་ད་རེས་སྐྱེས་པ་ལབ་ན་ཨ་ནི་ད་རེས་སྐྱེས་པ་ད་ག་ཅེ། ཨ་ལས་ཐོག་མ་བཞག་ན་རྒྱུ་མེད་ལས་སྐྱེ་བ་ཆགས་ཀྱི་འདུག་གསུང་གི་རེད། རེད་དེ་ཟེར་ལེ། ཐོག་མ་བཞག་ན་ད་ཨ་ནི་རྒྱུ་དང་རྐྱེན་ལ་མ་བརྟེན་པ་ཅིག་དེ་བློ་ལ་ཆགས་འདུག་བ་པི། ཨ་ལས་འདི་འདི་མ་ཡིན་ལབ་ན་དཔེ་ཆ་ནི་ར་ད་ང་འདི་མུ་སྟེགས་པ་ཡིན་པའི་སྐད་ཆ་རེད་ར། ཨ་ནི་དཔེ་ཆ་ན་ཁ་ཤས་ཡོད་དེ་གསུང་གི་ར། ཨ་ནི་ང་རང་ད་ད་འཇིག་རྟེན་གྱི་གནས་ལུས་ལོངས་སྤྱོད་རྣམས་ཆོས་ཅན་ར། ཨ་ནི་ད་ལྟ་དབང་ཕྱུག་ར་འཇིག་རྟེན་བཀོད་པ་པོ་དབང་ཕྱུག་གི་བློ་ཡི་གཡོ་བ་སྔོན་དུ་སོང་ནས་བྱུང་བ་ཡིན་གསུངས་ན་ར། ཨ་ནི་དེ་ཡིན་ཙང་དཔེ་བྱས་ན་ད་ལྟ་སྐྱེ་བ་ཐོག་མ་ཡོད། སྐྱེ་བ་ཐོག་མ་སྐྱེ་བ་དང་ཐོག་མ་དེ་ཨ་ནི་ལྷ་དབང་ཕྱུག་གི་ད་ལྷ་དབང་ཕྱུག་ལ་མི་འདུག་འཇིག་རྟེན་བྱེད་པ་པོ་དབང་ཕྱུག་གི་བློ་ཡི་གཡོ་བ་སྔོན་དུ་སོང་བའི་དབང་གིས་བྱུང་བ་རེད་ལབ་ན་ཨ་ནི་རྐྱེན་མེད་པ་རེད་མི་འདུག་རྒྱུ་འདུག་བ། རྒྱུ་གཅིག་པོ་རྒྱུ་ཡོད་ན་ཁོ་འབྲས་བུ་ཅིག་ཡོང་དགོས་རེད་བ་པི། ཨོ་འབྲས་བུ་འདུག་ཨ་ནི། རྒྱུ་འབྲས་བུ་ག་རེ། འབྲས་བུ་དེ་སྐྱེ་བ་དང་པོ་དེ་བྱས། སྐྱེ་བ་དང་པོ་དེ་ག་བ་ནས་བྱུང་རེད་ལབ་ན། ཨ་ནི་འཇིག་རྟེན་བཀོད་པ་པོ་དབང་ཕྱུག་གི་བློ་ཡི་གཡོ་བ་སྔོན་དུ་བཏང་བའི་ཨ་ནི་རྐྱེན་ དབང་ཕྱུག་ཁོ་རང་ག་ནས་བྱུང་ལབ་ན། དབང་ཕྱུག་ཁོ་རང་ད་འདི་དགོས་མི་འདུག་ཁོ་རང་ལ་རྐྱེན་ཡོང་རྒྱུ་མེད་རྐྱེན་མེད་བྱུང་རེད། ད་རྒྱུ་མེད་རྐྱེན་མེད་ལབ་པ་རེད། ད་ཐོག་མ་མེད་པ་ནས་ཡོད་ལབ་ན། འདི་བྱས་ཙང་ཁོ་རང་དེ་འདྲའི་རྒྱུ་དང་རྐྱེན་ལ་མ་བརྟེན་པའི་དེ་བྱུང་ཡོད་ན་ཨ་ནི་རྒྱུ་རྐྱེན་བཞག་ཐུབ་ཡ་ཁོ་རང་ཡིན་མ་རེད་པས། ཁ་ཅིག་ནས་ཁ་ཅིག་ནས། དེ་འདི་སྔོན་ལ་དང་པོ་ཁོ་རང་བཞག་དགོས་རེད། ཁོ་རང་འདི་ང་ད་བཅོམ་ལྡན་འདས་ཕ་གིས་ད་ཚད་མར་གྱུར་པ་འགྲོ་ལ་ཕན་ཕྱིར་སྟོན་པ་བདེ་གཤེགས་ཀུན་ལ་ཕྱག་འཚལ་ལོ། དེ་གསུང་ཡ་འདུག་གང་ག་གང་ཅི་ཚད་མ་ཆགས་ཡ་དེ་ཕ་གི་ཁོ་རང་འདི་ཕ་གི་རྒྱུ་དང་རྐྱེན་དེ་གཅིག་ག་རེ་ཡིན་ནའི་རྒྱུ་རྐྱེན་དེ་མཐུན་པ་ཞིག་དགོས་འདུག་ཕ་གི། ཀུ་ཤུ་སོན་དང་ང་ཚོ་ཨམ་སྐྱེས་རེ་བ་རྒྱག་མི་འདུག་ཕ་གི། ཁོ་རྒྱུ་དང་རྐྱེན་མཐུན་པ་ཞིག་དགོས་འདུག་ཕ་གི། དེ་ནང་བཞིན་ང་ཚོ་ང་རང་དེ་ད་ང་རང་ཤེས་པ་ཆ་བཞག་ན་ཕ་གི། བསྟན་འཛིན་རབ་ལགས་ངས་ཞུ་གི་ཞུ་བྱ་ག་རེ་ཟེར་ལབ་ན། བསྟན་འཛིན་རབ་ལགས་དེ་ཡང་ངས་བསྟན་འཛིན་རབ་ལགས་ཧ་གོ་མ་རེད་བ། ག་ཅི་ལ་ཡང་ངས་ཤེས་པ་ལོག་པ་རེད་བ། ངའི་ཤེས་པའི་རྒྱུད་དུ་ང་ལོ་གཅིག་གཉིས་ལ་ངས་ག་རེ་བྱུང་མེད་ད། ལོ་གསུམ་བཞི་ང་རང་ཆུང་ཆུང་སྒང་ག་རེ་བྱུང་མེད་ད། གང་ག་ངེད་ཀྱི་ཧ་གོ་བ་དེ་ཤེས་པའི་རྒྱུན་དེ་གཅིག་ཡིན་ཙང་འདི། བྱས་ཙང་འདི་གལ་སྲིད་ད་ལྟ་འཇིག་རྟེན་བཀོད་པ་པོ་ཁོ་རང་ཕ་གིའི་གཅིག་དེ་རྒྱུ་རྐྱེན་ལ་མ་ལྟོས་པ་ཅིག་ཡོད་ན་ཨ་ནི་དེ་ག་རེ་ནི་རྒྱུ་རྐྱེན་མ་ལྟོས་པ་ཅིག་བྱུང་ཡོད་ན་ཨ་ནི་དེ་རྟག་པ་ཆགས་འགྲོ་གི་རེད། འདི་ར་དབང་ཕྱུག་རྟག་པ་ཆགས་འགྲོ་ར། རེད་རེད་རེད། དབང་ཕྱུག་རྟག་པ་རེད་ལབ་ན། དབང་ཕྱུག་རྟག་པ་རེད། ཡིན་ན་དབང་ཕྱུག་ནས་བྱུང་བའི་དེ་འདྲ་དཔེར་བྱས་ན་འཇིག་རྟེན་གྱི་གནས་ལུགས་ལོངས་སྤྱོད་རྣམས་ནི་རྟག་པ་མ་རེད་ལབ་ན། ད་ལྟ་ང་ཚོ་ཚད་མ་རྣམ་འགྲེལ་གྱི་ལེའུ་གཉིས་པའི་གི་བགྲོ་གླེང་རེད་ད་ལྟ་དེ། འོ་དེ་འོ་དེ། སྤྱིར་བཏང་ནས་ད་ལྟ་ཇོ་ལགས་བཀྲ་ཤིས་ལགས་གསུངས་པ་དེ་གནད་འགག་ཆེན་པོ་རེད་འདུག་ད་ལྟ་ཀརྨ་ལགས་གསུངས་པ་ནང་བཞིན་རེད། ད་ལྟ་ང་ཚོ་སྐྱེ་བ་སྔ་ཕྱི་ལ་ངེས་པ་མ་དྲན་གྱི་བར་དུ་ཨ་ནི་ལས་རྒྱུ་འབྲས་ལ་ད་ལྟ་དེ་ར་ཁས་ལེན་ཐུབ་ཡ་ཁག་པོ་རུ་ཆགས་ར། དེ་ཙང་ལས་རྒྱུ་འབྲས་ལ་གོ་བ་ཡག་པོ་ཆགས་པ་ལ་ཕལ་ཆེར་སྐྱེ་བ་སྔ་ཕྱི་ཡོད་པ་ཅིག་ད་ངེས་པ་ངེས་དགོས་ངེས་རུ་ཆགས་ར་འདུག་ད་ལྟ་ཇོ་བཀྲ་ཤིས་གསུངས་པ་ནི་སྐྱེ་བ་ལ་ཐོག་མ་མེད་པ་དེ་རེད་བ། ཐོག་མ་ཡོད་ན་སྐྱོན་ཡོད་པ་དང་ཐོག་མ་མེད་པ་ཅིག་འདོད་དགོས་ཀྱི་ཡོད་པ་ཞིག་ཨ་ལས་ཇོ་བཀྲ་ཤིས་ལགས་མུ་མཐུད་ཅིག་གསུངས་དང་། ད་ལྟ་ཅིག་གསུངས། ཁ་སང་ང་དེ་ཡེ་ཤུ་དང་ན་མི་ནག་པོ་ཞིག་ཐུག་སོང་ནས་སྐྱེ་རུ་དེ་ལས་ཀ་བྱེད་མཁན། ཨ་ནི་ད་ག་ཅིག་ང་རང་གི་ཕ་གི་ཅིག་དེ་རྒྱུ་མཚན་ག་ཚོད་དྲངས་ནས་འབྲེལ་བ་ཁོ་རང་མི་འདུག་ཁོ་རང་གི་དེ་ལོ་ཅིག་མང་པོ་ཅིག་ལབ་ཡོང་གི་འདུག་ར། ཕ་གི་མཐའ་མ་དེ་ གང་ཅི་དཀོན་མཆོག་ཁྲིད་མི་འདུག་ག་དུས་ནས་པི། ཨ་ནི། ངས་ལབ་ཡིན་པ་དེ་དཀོན་མཆོག་དད་པ་ཞིག་མང་པོ་ཞིག་འདུག་དེ་ལས་ཀ་བྱེད་ས་ལ་པི་གི་ལས་ཀ་དེ་ཚོ་དྲང་པོ་ཞིག་མི་འདུག་ད་ལབ་ཡིན་པ་པི་གི་དེ་འདྲས། ཨ་ནི་ཁྱེད་རང་སྤྱིར་བཏང་ཁྱེད་རང་མི་ཡག་པོ་ཡོད་རེད། ངས་ཧ་གོ་ཡོད། ཡིན་ནའི་ཁྱེད་རང་མི་ཡག་པོ་རེད། ཁྱེད་རང་དཀོན་མཆོག་ལ་དད་པ་མ་བྱེད་ན་ཨ་ནི་དུས་ཚོད་འཕྲོ་བརླག་ལ་ཟེར་ང་ལ། ཨོ། ཨ་ནི་ད་ལྟའི་ཁྱོད་ག་རེ་ཟེར། ད་ངས་གང་ཅི་ཁྱེད་རང་ཉི་མ་གཅིག་ནང་ཉམས་མྱོང་དུ་ཡོང་གི་འདུག་བ་ལས། ཁོང་ཁྲོ་ཟ་ཡ་དང་ཆགས་པ་ཞེ་སྡང་དང་དེ་འདྲའི་འདྲ་ཡོང་གི་འདུག་བ་ལས། རྣམ་རྟོག་འདྲ་མི་འདྲ་སྐྱེ། ང་ཁོང་ཁྲོ་མེད་ལ་སོགས་པའི། ཁོང་ཁྲོ་མེད་ལ། ཁོང་ཁྲོ་མེད་ལ། ཁོང་ཁྲོ་མེད་ལབ་ར། ཁོང་ཁྲོ་མེད་ན་ཁོང་ལ་དེ་ཡོད་མ་རེད། ཆགས་པ་ཨ་ནི་བདག་འཛིན་མ་རེད། ད་ཉོན་མོངས་གཙོ་བོ་དེ་བདག་འཛིན་མ་རིག་པ་སྐྱེ་ངེས་འོང་རེད། ད་ཁོ་ཨ་ནི་དེར་ས་ཆ་ད་ག་འདྲ་སླེབས་རེད། ཡིན་ཁོ་དེ་ལྟ་ལབ་མེད་ཡིན་ནི། ཁོ་ར་དེ་རུ་ད་ཨ་ནི་ད་ལྟ་དངོས་ཡོད་གནས་ཚུལ་ལ་དཀའ་ངལ་ཞེ་པོ་འདུག་འཛམ་གླིང་ནང་ལ་དཀའ་ངལ་ཞེ་པོ་འདུག་དེ་ཨ་ནི་དེ་ལབ་དུས། ད་དཀོན་མཆོག་ལ་དེ་མ་བྱེད་ན་ད་དཀོན་མཆོག་འདི་རེད་བ་ལ་ཞིག་ཡང་infinite compassion, infinite པི་ཀའི་གལ་སྲིད་དེ་ཡིན་ན་ཨ་ནི་ཉེ་རིང་མེད་པ་དགོས་རེད་པི། ཁ་ཅིག་འདི་རེད་ཟེར་ནས་དཀོན་མཆོག་ལ་དེ་དད་པ་བྱུང་དད་པ་མ་བྱེད་ན་དཀོན་མཆོག་ཁས་བླངས་ཡ་ཡོད་མ་རེད་ཟེར་འོ་འདི་ཞིག་པི། འོ་འདི་བྱེད་སྟངས་སྨོན་ལམ་རྒྱག་རེ་བྱེད། ད་གང་ཅི་ཚེ་རབས་ཚེ་རབས་པི་ཀའི་ད་སངས་རྒྱས་ཆོས་འདི་དངོས་གནས་དམིགས་བསལ་ཐེག་པ་ཆེན་པོ་ཆོས་འདི་ད་ཁ་མ་འགྲིག་པ་ཅིག་ཁུངས་སྨོན་ལམ་རྒྱག་མ་ཐུབ་ན་འདི་འདྲའི་སྐྱེ་བ་ལ་ནི་ཞེད་སྣང་ཚ་པོ་འདུག་རེད་ད། ཞེད་སྣང་ཚ་པོ་རེད་རེད་རེད། ལགས་སོ་ལགས་སོ། རེད། སྤྱིར་བཏང་ཁོ་རང་ཚོ་ལ་ཁོ་རང་ཚོ་གི་ད་ཅིག་རྒྱུ་མཚན་ཅིག་དྲང་ཡ་ཡོད་ར། དཔེར་ཆ་བཞག་ན། ད་ལྟ་ཡེ་ཤུའི་ཆོས་པ་ནང་ལོགས་ལ་ད་ལྟ་ཁོ་རང་ཚོ་ལྟ་གྲུབ་སྨྲ་བ་དེ་འདྲས་ཀྱིས་ཨ་ནི་ཅིག་འཇིག་རྟེན་བཀོད་པ་པོ་ཡོད་པའི་སྒྲུབ་བྱེད་ལ་ཨ་ནི་འཇིག་རྟེན་བཀོད་པ་པོ་དེ་ཨ་ནི་རྐྱེན་གྱི་ཐོག་མ་ཡིན་ལབ་ཀྱི་འདུག first cause ལབ་ཀྱི་འདུག་དེ་འདྲས་ཀྱི་ཁོ་རང་ཚོས་དེ་འདྲའི་རྒྱུ་མཚན་དྲངས་པ་དེ་འདྲ་ཡོད་རེད། དེ་ཚོ་ཁོ་རང་ཚོ་ལ་ད་གལ་སྲིད་དཔེར་ཆ་བཞག་ན་ཅིག་ག་རེ་ཞུ་དགོས་རེད། ང་རང་ཚོ་གི་དཔེར་ཆ་བཞག་ན་ད་ལྟ་ཌོ་མི་ནོ་ལབ་ཀྱི་འདུག་ཌོ་མི་ནོ་ལབ་ན་གཅིག་དེ་འདྲའི་ཅིག་གཅིག་གཅིག་གི་རྗེས་ལ་གཅིག་བཙལ་བྱེད་རོ། ཨ་ནི་དང་པོ་དེ་ལ་གཅིག་བི་ག་བཏང་མཁན་ཅིག་མེད་པ་ཡིན་ན་ཕྱི་མ་ཕྱི་མ་90་བཏང་གི་མ་རེད་བ། དེ་ཡིན་ཙང་མདོར་བསྡུས་པ་ཡིན་ན་ཕྱི་མ་90་ཐེབས་པ་དེ་དེའི་སྔོན་གྱི་ད་ཅིག་རྡོ་དེ་90་ཐེབས་པ་ལ་ལྟོས་དགོས་རེད་བ། དེའི་སྔོན་གྱི་རྡོ་དེ་90་ཐེབས་པ་ལ་དེ་གི་སྔོན་གྱི་རྡོ་དེ་90་ཐེབས་པ་ལ་མ་རིལ་བ་ཅིག་ལ་ལྟོས་དགོས་རེད་བ། དེ་འདྲའི་བྱས་ནས་དེ་ཡོང་དུས་ཨ་ནི་ད་སྐྱེ་བ་ལ་ཐོག་མ་མེད་པ་འཇིག་རྟེན་ལ་ཐོག་མ་མེད་པ་བཞག་པ་ཡིན་ན་ཨ་ནི་first cause བཞག་ཐུབ་མི་འདུག first cause བཞག་མ་ཐུབ་ན་གང་ཡང་ཨ་ནི་90་བཏང་པ་ཅིག་དང་གཡོ་བ་བྱས་པ་རེད་བ། གཡོ་འགུལ་བྱས་པ་ཅིག་བཞག་ཐུབ་ཀྱི་མ་རེད། ཨ་ནི་དེ་ཡིན་དུས་ཨ་ནི་དེ་འདྲའི་གི་རྐྱེན་གྱི་ཐོག་མ་ཅིག་བཞག་དགོས་འདུག་རྐྱེན་གྱི་ཐོག་མ་དེ་ག་ཡིན་ན་ཁོ་རང་ཚོའི་འཇིག་རྟེན་བཀོད་པ་པོ་དཀོན་མཆོག་ཡིན་ལབ་བྱས། ད་དེ་འདྲའི་རྒྱུ་མཚན་བཀོད་པ་དེ་འདྲ་ཡོད་རེད། ད་རྒྱུ་མཚན་ང་ཚོའི་ལབ་ན་རྒྱུ་མཚན་ཡང་དག་པ་མ་རེད་ལབ་རོ། དེ་འདྲའི་ཅིག་ཁས་ལེན་པ་ཡིན་ན་ད་གིན་ཞོ་ལ་ཏེ་ཞོ་ལ་ཡི་རྒྱུ་མཚན་ཁ་ཤས་ཤིག་དྲངས་རོགས། ཨ་ནི་དེ་འདྲའི་ཡིན་ན་འཇིག་རྟེན་བཀོད་པ་པོ་ཁོ་རང་གི་ངོ་བོ་ག་རེ་ཡིན། རྟག་པ་ཡིན་དང་མི་རྟག་པ་ཡིན། མི་རྟག་པ་རྟག་པ་ཡིན་ལབ་ན་ནི་རྟག་པའི་གི་ཨ་ནི་རྒྱུ་འབྲས་བུ་སྐྱེ་བའི་བྱ་བ་བྱེད་ཐུབ་ཀྱི་རེད་པས་ལབ་བྱས། ད་དེ་འདྲའི་བྱས་ནས་རིམ་པ་བྱས་ནས་དཔྱད་པ་བྱེད་དགོས་རེད་བ། ཡིན་ཙང་བྱས་དེ་འདྲའི་ད་འགྲོ་ཡ། ད་གང་ལྟར་ཡིན་ནའི་ང་ཚོ་ད་ལྟ་དེ་འཕྲོས་ས་དེ་དེ་ནས་རེད་བ། ཁ་སང་དགེ་བཤེས་ལགས་ཀྱིས་འཛིན་གྲྭ་ནང་ལ་དེ་ད་ང་ཚོས་ཐུག་མེད་ལབ་ཡ་དེ་ལ་ཡང་ཀུན་ཏུ་འགྲོ་བ་དང་མ་འགྲོ་བ་གཉིས་ཡོད་ཟེར་བ། དཔེར་བྱས་ན་སྐྱེ་བ་ལ་ང་ཚོ་ཐོག་མ་མེད་ལབ་ཀྱི་རེད་བ། སྐྱེ་བ་ཐོག་མ་མེད་ལབ་ན་ད་ང་ཚོ་ཡ་སྐྱེ་བ་ད་ལྟ་དེ་སྐྱེ་བ་འདི་དངོས་ཀྱི་སྐྱེ་བའི་གི་འབྲས་བུ་རེད་བ། ད་སེམས་ཀྱི་རྒྱུན་ཤེས་པའི་གི་རྒྱུན་གཅིག་པ་རེད་བ། འདི་དངོས་ཀྱི་ཤེས་པ་འདི་དངོས་ཀྱི་སྐྱེ་བ་དེ་ཡང་འདི་དངོས་ཀྱི་སྐྱེ་བ་དེ་རེད་བ། དེ་འདྲའི་ཕྱིར་ཡ་དེ་ཕྱིན་པ་ཡིན་ན་སྐྱེ་བ་ལ་ཐོག་མ་མི་འདུག་ཟེར་བ། ཐོག་མེད་ཀྱི་ཐོག་མ་མི་འདུག་ད་ཐོག་མེད་ཀྱི་མཐའ་མི་འདུག་ཟེར་བ། ཐོག་མེད་ཀྱི་མཐའ་མེད་ན་ཨ་ནི་ཐུག་མེད་རེད་བ། དེ་ནང་བཞིན་གྱི་ཨ་ནི་ང་ཚོ་ད་ལྟ་ཅིག་སེམས་ཙམ་པའི་གི་ད་ལྟ་ག་ལབ་དགོས་རེད། སྔོ་འཛིན་མིག་ཤེས་དེ་མྱོང་བྱེད་ཀྱི་ཨ་ནི་ཤེས་པ་དེ་རང་ལས་དོན་གཞན་པའི་ཤེས་པ་ཅིག་ཡིན་ན་ཨ་ནི་རིག་གི་མི་འདུག་དེ་འཐད་ཀྱི་མ་རེད། དེ་མི་འཐད་པའི་རྒྱུ་མཚན་ནི་རྒྱུ་མཚན་བཀོད་པ་གཉིས་ནང་ལོགས་ནས་གཅིག་དེ་ཨ་ནི་ཁོང་ཚོས་ཀྱི་གནོད་པ་གཉིས་ཡོད་པ་ནང་ལོགས་གཅིག་དེ་ཐུག་མེད་དུ་ཐལ་བའི་གནོད་པ་དེ་ཡོད་རེད། ཐུག་མེད་དུ་ཐལ་བའི་གནོད་པ་ཡོད་སྟངས་དེ་ཨ་ནི་དེ་འདྲའི་བྱས་ནས། སྔོ་འཛིན་སྐད་ཅིག་དང་པོ་དེ་གཉིས་པས་མྱོང་། གཉིས་པ་དེ་གསུམ་པས་མྱོང་། གསུམ་པ་དེ་བཞི་པས་མྱོང་། དེ་འདྲའི་ཕྱིན་ཕྱིན་པ་ཡིན་ན་ཨ་ནི་ཐུག་མེད་ཆགས་འགྲོ་གི་འདུག་ཐུག་མེད་ཆགས་པ་ཡིན་ན་ཨ་ནི་སྔོ་འཛིན་དང་པོ་དེ་སྔོ་འཛིན་སྐད་ཅིག་དང་པོ་དེ་ལ་མི་འདུག་སྔོ་འཛིན་དང་པོ་དེ་མྱོང་བ་གྲུབ་ཐུབ་ཀྱི་མི་འདུག་ཨ་ནི་དེ་གྲུབ་མ་ཐུབ་པའི་ཨ་ནི་སྐྱོན་དེ་འདུག་ལབ་ཀྱི་རེད་བ། དེ་ཡིན་ཙང་དེ་འདྲའི་གི་མྱོང་བ་ལ་ཨ་ནི་ཐུག་མེད་དུ་ཐལ་བ་ཡིན་ན་ཐུག་མེད་དུ་ཐལ་བའི་སྐྱོན་ཆགས་ཀྱི་འདུག་བ། སྐྱེ་བ་སྔ་ཕྱི་ལ་ཨ་ནི་ད་ལྟ་ད་སྐྱེ་བ་ལ་ལབ་པ་རེད་བ། སྐྱེ་བ་ལ་ཨ་ནི་ང་ཚོས་ཅིག་ཐོག་མའི་མཐའ་མེད་པ་ཡིན་ན། ཐུག་མེད་རེད་དེ། ན་ཐུག་མེད་ཀྱི་སྐྱོན་ལབ་ཀྱི་མི་འདུག་ཐུག་མེད་དུ་ཐལ་བའི་སྐྱོན་ཡོད་རེད་ལབ་ཀྱི་མི་འདུག་དེ་ཡིན་ཙང་འདི་གཉིས་ཀྱི་ཁྱད་པར་དེ་ག་འདྲས་ཕྱིན་ཕྱེ་དགོས་ཡོད་མེད་ཐོག་ལ་ད་དགེ་བཤེས་ལགས་ཀྱིས་དྲི་བ་བཏང་གནང་རོགས། འདིའི་ཐོག་ལ་དགོངས་ཚུལ་ཡོད་པ་ཡིན་ན་གསུང་རོགས་བྱེད། འདི་གཉིས་ལ་ཁྱད་པར་ཡོད་དམ་མེད་ར། གཅིག་དེ་སྐྱོན་ཡིན་པ་དང་གཞན་པ་དེ་སྐྱོན་མེད་པ་ཅིག་རྣམ་པ་ལྷན་རྒྱས་ཚོས་ཁས་ལེན་བྱེད་ཀྱི་ཡོད་ན། དེ་འདྲ་ཡིན་ན་ནི་ད་ལྟ་ཤེས་པའི་གི་མྱོང་བ་ར། མྱོང་བ་དེ་ལ་སྐད་ཅིག་དང་པོ་གཉིས་པ་གསུམ་པ་དེ་འདྲ་ཞིག་བཞག་འགྲོ་དུས། དེ་ལ་ཐུག་མེད་དུ་ཐལ་བའི་སྐྱོན་ཡོད་པ་དང་། སྐྱེ་བ་སྔ་ཕྱི་ལ་བརྩིས་པ་ཡིན་ན་ཐུག་མེད་དུ་ཐལ་བའི་སྐྱོན་དེ་མེད་པའི་རྒྱུ་མཚན་ག་ལ་ཐུག་གི་ཡོད་ན་ནི། སེམས་ཙམ་པ་ལ་ཡོད་དེ་ལ་ནི། དེ་བསམ་དེ་སྟ་ན་མ་ཤེས་ཁོ་ཚོ་ཚང་མ་དེ་ཡང་སྐྱེ་བ་ཐོག་མ་ཡོད་མ་ལས་དེ་ལྟ་ཡང་དེ་ཤེས་པ་དང་ནི་ཤེས་པའི་རྒྱུའི་ཐོག་ནས་བཞག་ཡོད་པ་དེ། སེམས་ཙམ་པའི་ད་ལྟ་བཤད་བྱས་ན། གང་ཅི་དྲན་པ་སྐྱེ་བ་ལ་དང་མྱོང་བ་དེ་སྐྱེ་བ་ལ་དཔེ། ཤེས་པ་དང་པོ་དེ་མྱོང་བ་སྐྱེ་བ། ཤེས་པ་གཉིས་པ་དེ་གི་མྱོང་བ་སྐྱེ་བ་དེ་ག་འདྲ་འདི་ང་གསལ་པོ་ཅིག་གོ་ཚོད་མ་སོང་། ཨ་ལས་ཐུག་མེད་དུ་ཐལ་སྟངས་དེ་རེད། རེད་ཨང་། ལའོ་འདི་ད་ལྟ་ང་ཚོ་ད་ཐུག་མེད་དུ་ཐལ་གྱི་ཡོད་པ་འདི་ད་དཔེ་བྱས་ན་ད་ལྟ་ང་ཚོ་དཔེ་ཆ་རང་ལ་ད་ལྟ་གཟིགས་པ་ཡིན་ན། གནོད་པ་གཉིས་ལས་རོ། གལ་སྲིད་སྔོ་འཛིན་དེ་རང་ལས་དོན་གཞན་པའི་ཤེས་པས་ཀྱང་མྱོང་བ་མི་རིགས་ཏེ། དེ་རིགས་ན་ཨ་ནི་གནོད་པ་གཉིས་ལས་དང་པོ་ཐུག་མེད་དུ་ཐལ་བའི་གནོད་པ་དེ་ཡོད་རེད། ཐུག་མེད་དུ་ཐལ་བའི་གནོད་པ་ནི། སྔོན་པོ་ཡོངས་སུ་གཅོད་པའི་ཤེས་པ་དེ་ད་སྔོ་འཛིན་མིག་ཤེས་དེ་གསུང་གི་ཡོད་རེད་བ། དེ་རང་གི་མཇུག་ཐོགས་སུ་ཨ་ནི་རང་གི་ད་མཇུག་ཐོགས་སུ་དེ་མ་ཐག་ཏུ་རེད་བ་བྱུང་བའི་ཨ་ནི་ཤེས་པ་གཞན་གྱིས་ཡོངས་སུ་གཅོད་ན་རེད་བ། ད་ཡོངས་སུ་གཅོད་ལབ་ན་ད་དེ་ང་ཚོས་རྟོགས་པ་ལ་གོ་བ་ལེན་དགོས་རེད་གསུངས་སོང་བ། དགེ་བཤེས་ལགས་དེ་ཚོ་ཡོངས་སུ་གཅོད་ལབ་ན་རྟོགས་པ། དེ་འདྲའི་གི་ཨ་ནི་རང་ལས་དོན་གཞན་པའི་ཤེས་པ་རེད་བ། ཡང་གི་མཇུག་ཐོགས་སུ་བྱུང་བའི་རང་ལས་དོན་གཞན་པའི་ཤེས་པ་ཅིག་གིས་ཡོངས་སུ་གཅོད་ན། ཨ་ནི་དེ་འདྲ་ཡིན་ན་དེ་འདྲའི་གི་ཨ་ནི་ད་དཔེ་བྱས་ན་སྔོ་འཛིན་ལ་སྐད་ཅིག་དང་པོ་གཉིས་པ་བྱས་ན་སྐད་ཅིག་དང་པོ་དེ་ཡོངས་སུ་གཅོད་མཁན་གྱི་ཤེས་པ་དེ། དེ་ལ་ཨ་ནི་འཇལ་བྱེད་ཀྱི་ཤེས་པ་ཅིག་དོན་གཞན་ཅིག་དགོས་སམ་མི་དགོས་གསུངས་རེད་བ། སྐད་ཅིག་དང་པོ་དེ་ལ་ཨ་ནི་སྐད་ཅིག་གཉིས་པའི་གི་ད་མྱོང་དགོས་ཀྱི་འདུག་དེ་འདྲ་ཡིན་ན་སྐད་ཅིག་གཉིས་པ་དེ་ལ་ཡང་མྱོང་མཁན་ཅིག་དགོས་རེད་དམ་མ་རེད་གསུངས་རེད་བ། དགོས་ཡོད་པ་ཡིན་ན། ད་དགོས་མེད་པ་ཡིན་ན་སྐད་ཅིག་དང་པོ་ལ་ཡང་དགོས་མེད་པ་གཅིག་པ་རེད་བ། ད་དགོས་ཡོད་པ་ཡིན་ན་རེད་བ། དགོས་ན། ཨ་ནི་སྐད་ཅིག་གཉིས་པ་དེ་ལ་ཡང་ཨ་ནི། ད་སྐད་ཅིག་གཉིས་པ་དེ་མྱོང་མཁན་གྱི་གསུམ་པ་ཅིག་བཞག་གསུམ་པ་མྱོང་མཁན་བཞི་པ་བཞག་དགོས་ཀྱི་རེད། དེ་ཡོད་པ་ཡིན་ན་ཐུག་པ་མེད་པའི་སྐྱོན་དུ་འགྱུར་ཞིང་། ཐུག་མེད་དུ་ཐལ་བའི་སྐྱོན་དུ་འགྱུར་ཞིང་། ཐུག་མེད་དུ་སོང་ན་ད་དེ་འདྲའི་གི་མྱོང་བ་དེ་ཐུག་པ་མེད་པ་ཆགས་པ་ཡིན་ན། ཨ་ནི་སྔོ་འཛིན་དང་པོ་ལ་མྱོང་བ་མི་འགྲུབ་པའི་སྐྱོན་ཡོད་དོ་གསུངས་རེད་བ། ཨ་ནི་སྔོ་འཛིན་དང་པོ་གི་མྱོང་བ་དེ་བཞག་ཐུབ་མ་རེད། སྔོ་འཛིན་དང་པོ་ལ་མྱོང་བ་དེ་ཨ་ནི་འགྲུབ་ཐུབ་མ་རེད། འོ་དེ་གསུང་གི་ཡོད། ད་སྔོ་འཛིན་དང་པོ་གི་མྱོང་བ། ཨ་ལས་སྔོན་ལ་སྔོ་འཛིན་དང་པོ་གི་མྱོང་བ་དེ་འགྲུབ་མ་ཐུབ་ན་སྐྱོན་ག་རེ་ཡོད་རེད། དེ་དྲི་བ་གཅིག་རེད་དོ། ཨ་ནི་དེ་ནས་དྲི་བ་གཉིས་པ་ད་ལྟ་ཇོ་ལགས་བཀྲ་ཤིས་ལགས་གསུངས་པ་ནང་བཞིན་ཨ་ནི། སྔོ་འཛིན་དང་པོ་དེ་མྱོང་བ་ད་སྔོ་འཛིན་དང་པོ་དེ་མྱོང་བ་ལ། ཨ་ནི་སྔོ་འཛིན་དང་པོ་ལབ་ན་སྔོ་འཛིན་སྐད་ཅིག་དང་པོ་དེ་ལབ་དགོས་རེད་བ། དེ་མྱོང་བ་ལ་སྔོ་འཛིན་སྐད་ཅིག་གཉིས་པ་དེ་མྱོང་བ་སྔོན་ལ་གྲུབ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་བ། འོ་དེའི་ཐོག་ལ་རྣམ་པ་ལྷན་རྒྱས་ཚོ་དགོངས་ཚུལ་གསུང་ངེས་ཡིན་ན། སྔོ་འཛིན་དང་པོ་འདི་གི་མྱོང་བ་མ་བྱུང་བ་ཡིན་ན་ཨ་ནི་ཁོ་ལ་དྲན་པ་སྐྱེ་ཡ་ཡོད་མ་རེད་བ་ལ། དེ་སྐྱོན་ཡིན་དགོས་རེད་བ། ལའོ་ཕལ་ཆེར་དེ་ཡིན་ཟེར་བ། ལའོ་དང་པོ་དེ་མྱོང་བ་བཞག་མ་ཐུབ་ན་ནི་ཕྱིས་སུ་དྲན་པ་བཞག་ཐུབ་མ་རེད་བ། ད་ད་ལྟ་དེ་སེམས་ཙམ་པས་ལབ་ན་ད་ལྟ་ཁྱེད་རང་ད་ལྟ་དབུ་མ་ཐལ་འགྱུར་བའི་ལུགས་ལ་གསུང་གི་ཡོད་རེད་བ། ལབ་ན་དབུ་མ་ཐལ་འགྱུར་བས་རང་རིག་ནི་ཁས་ལེན་གྱི་མི་འདུག་ཟེར་བ། ཨ་ནི་རང་རིག་ཁས་མ་ལེན་ན་ཨ་ནི་སྔོ་འཛིན་དང་སྔོ་འཛིན་མིག་ཤེས་མྱོང་མཁན་བཞག་དགོས་རེད་བ། ཨ་ནི་རང་གི་མྱོང་བ་མ་བཞག་ན་གཞན་གྱི་མྱོང་བ་བཞག་དགོས་འདུག་ཨ་ནི་གཞན་གྱི་མྱོང་བ་དེ་གྲུབ་མ་ཐུབ་ན་མྱོང་བ་གྲུབ་ཐུབ་ཀྱི་མི་འདུག་རེད་བ། ད་ལྟ་ཀརྨ་ལགས་གསུངས་བྱས་ན་མྱོང་བ་གྲུབ་མ་ཐུབ་ན་ཨ་ནི་དུས་ཕྱིས་སུ་དྲན་པ་དེ་ཡོང་གི་མ་རེད་བ། ད་དེ་ནས་ཇོ་ལགས་བཀྲ་ཤིས་ལགས་དྲི་བ་དེ་ད་དེ་ནས་ཐུག་མེད་དུ་ཐལ་བ་ཡིན་ན་ཨ་ནི་སྔོ་འཛིན་དང་པོ་མྱོང་བ་བཞག་མ་ཐུབ་པའི་རྒྱུ་མཚན་ག་རེ་གསུང་གི་ཡོད་རེད་བ། མདོར་བསྡུས་ན། ད་སྔོ་འཛིན་ སྐད་ཅིག་དང་པོ་དེ་གཉིས་པའི་གི་མྱོང་། གཉིས་པ་དེ་གསུམ་པའི་མྱོང་། གསུམ་པའི་བཞི་པ་མྱོང་། དེ་འདྲ་བྱས་ནས་སྐད་ཅིག་ཐུག་མེད་དུ་ཐལ་འགྲོ་གི་འདུག་ཟེར་བ། ཐུག་མེད་དུ་ཐལ་བ་ཡིན་ན། ཐུག་མེད་ཆགས་པ་ཡིན་ན་ནི་སྔོ་འཛིན་སྐད་ཅིག་དང་པོ་དེའི་མྱོང་བ་བཞག་མ་ཐུབ་པའི་སྐྱོན་ག་ཅི་ནས་ཡོད་རེད། དཔེར་ན་ཅི་ཟེར་ན་དང་པོ་དེ་གཉིས་པའི་མྱོང་རེད་བ། ད་ག་རང་གི་དང་པོའི་མྱོང་བ་བཞག་པ་མ་རེད་བས། དྲི་བ་ད་དེ་འདྲ་བྱས་ནས་ཕར་ཚུར་དྲི་བ་བཏང་པ་ཡིན་ན། ང་ཚོ་ད་གཉིས་པ་དེ་མྱོང་བ་བཞག་པ་ལ་གསུམ་པ་དེ་དགོས་རེད་བ། ཡིན་ན་གཉིས་པ་དེ་མྱོང་བ་བཞག་པ་ལ་གསུམ་པ་དེ་དགོས་རེད་དེ། ཡིན་ན་ང་ཚོ་ད་ལྟ་གཉིས་པ་དེའི་མྱོང་བ་གྲུབ་པའི་སྐད་ཆ་མ་རེད་བ། དང་པོ་དེའི་མྱོང་བ་གྲུབ་པའི་རེད་བ། ག་འདྲ་ཡིན་ན། ཨ་ནི་དང་པོ་དེ་གཉིས་པའི་གི་གྲུབ་ཀྱི་འདུག་ལབ་ན། དང་པོ་མྱོང་བ་དེ་གཉིས་པའི་གྲུབ་ཀྱི་འདུག་ལབ་ན། དང་པོ་མྱོང་ཡ་དེ་གཉིས་པ་གྲུབ་འདུག་ལབ་ན། གཉིས་པ་མྱོང་ཡ་དེ་ཡང་སུས་གྲུབ་དགོས་པ་རེད། གསུམ་པ་དེ་གྲུབ་དགོས་རེད་བ། ཡང་གསུམ་པ་མྱོང་ཡ་དེ་བཞི་པ་དེ་གྲུབ་པ། བཞི་པ་མྱོང་ཡ་དེ་ལྔ་པ། འདི་ཟེར་ན་ཁོ་མཐར་ཐུག་ས་མི་འདུག་གསུང་དགོས་རེད་བ། ཐོག་མེད། ད་འདི་ཐོག་མེད་ཐོག་མེད་ད་ཐུག་ས་བར་མི་འདུག་ས་གང་ཅི་ཡ་ཡ་ཕྱིན་པ་རེད། གལ་སྲིད་ཡ་ཡ་ཕྱིན་པ་ཐུག་ས་མེད་པ་ཡིན་ན། ཨ་ནི་དང་པོ་དེ་ཨ་ནི་གཉིས་པའི་གི་ད་མྱོང་བ་ཁྱབ་གི་མི་འདུག་ད། འོ་ད་འདི་ག་ད་མདོར་བསྡུས་ན་བསོད་ནམས་ལགས་གསུང་སྟངས་བྱས་ན་ད་འདི་ཁོ་རང་ད་མཇུག་འགྲོ་ཅིག་ད་མཇུག་ཐུག་ས་འགྲོ་ཅིག་མི་འདུག་ཟེར་བ། མཇུག་ཐུག་ས་ཅིག་མེད་པ་ཡིན་ན་ཨ་ནི། ཨ་ནི་དང་པོ་དེ། འདི་ཚོ་སྐད་ཅིག་ད་ཤེས་པ་གི་སྐད་ཅིག་ཐ་མ་ལ་ཅིག་རེད་བ། ཅིག་དེ་འདྲའི་བྱས་ནས་ཅིག་ཕར་མཛུབ་གུ་བཙུགས་ས་ཅིག་མེད་ན། ཨ་ནི་གཉིས་པ་ད་ཐ་མ་དེ་བཞག་མ་ཐུབ་ན་ཐ་མའི་དེ་གི་སྔོན་དེ་བཞག་ཐུབ་མ་རེད། དེ་ད་སྔོན་དེ་བཞག་མ་ཐུབ་ན་དེ་འདྲའི་བྱས་ནས་རིམ་པ་བྱས་ནས་གསུམ་པ་བཞག་ཐུབ་མ། གསུམ་པ་བཞག་མ་ཐུབ་ན་གཉིས་པ་བཞག་མ་ཐུབ། གཉིས་པ་བཞག་མ་ཐུབ་ན་གཉིས་པ་བཞག་ན་དང་པོ་བཞག་ཐུབ་མ་རེད། གསུམ་པ་དེ་རེད། ཨ་ལས་དེ་འདྲ་ཡིན་ཙང་ཨ་ནི་ད་ལྟ་བསོད་ནམས་ལགས་ཀྱིས་ཨ་ནི་ཐུག་མེད་དུ་ཐལ་བའི་སྐྱོན་འདུག་སྐྱོན་འདུག་སེམས་ཙམ་པས་རང་རིག་ཁས་ལེན་ནི་དེ་ཆགས་མི་འདུག་ལའོ། དེ་ཚོ་སེམས་ཙམ་པའི་གི་དེ་ཚོ་དེའི་ཐུག་མེད་དུ་ཐལ་གྱི་ཡོད་ཙང་ཨ་ནི་རང་རིག་ཁས་ལེན་དགོས་ཀྱི་རེད་གསུང་གི་ཡོད་རེད། ག་ལ་ན་ཤེས་པ་དོན་གཞན་ཅིག་བཞག་ན་ཐུག་མེད་དུ་ཐལ་བའི་སྐྱོན་འདུག་ཟེར་ར། དེ་ཚོ་རང་རིག་ལ་དེ་ལྟར་རྒྱུ་མཚན་ཡོད་ས་རེད་ད་ནི། རྒྱུ་མཚན་ཡག་པོ་ཡོད་ས་རེད། ཨ་ནི་བསོད་ནམས་ལགས་ད་ལྟ་ངས་མུ་མཐུད་ཅིག་དྲི་བ་བཏང་ཆོག་ནི་རེད་བ། རྣམ་པ་ལྷན་རྒྱས་གཞན་པ་དྲི་བ་ཡོད་ན་གསུང་རོགས་བྱེད་རོགས། དང་པོ་དགོངས་ཚུལ་གསུང་ཡོད་ན། ཨ་ལས་ཕལ་ཆེར་མེད་པ་འདྲ། འདི་ཡིན་ན་ཨ་ནི་ད་ལྟ་བསོད་ནམས་ལགས་ཀྱིས་ད་ལྟ་དེ་དེ་འདྲའི་བྱས་ནས་ཤེས་པ་ལ་ཨ་ནི་དེ་འདྲའི་གི་སྐད་ཅིག་དང་པོ་དེ་གཉིས་པའི་མྱོང་། གཉིས་པ་གསུམ་པའི་མྱོང་། ད་ཐུག་མེད་ཆགས་པ་ཡིན་ན། ཨ་ནི་ཐུག་མེད་དུ་ཐལ་བའི་སྐྱོན་འདུག་གསུངས་རོགས། ཨ་ནི་སྐྱེ་བ་སྔ་ཕྱི་ལ་ཐོག་མེད་ཐག་ཡོད་མ་རེད་བ། ཐུག་མེད་རེད་བ། ད་སྐྱེ་བ་དེ་ཕལ་ཆེར་དེ་ཤེས་པ་ཕྲ་མོའི་ཐོག་ནས་འགྲོ་དགོས་ཀྱི་འདུག་མིན་འགྲོ། ཕྲ་མོའི་ཐོག་ལ་འགྲོ་ན་གཅིག་པ་རེད་བ། ཁོ་རང་ཐུག་མེད་རེད་བ། ད་འདི་ད་ལྟ་ང་ཚོའི་འདི་ད་ལྟ་ག་སོ་རེད། སྤྱི་བཏང་གི་ག་སོ་རྣམ་པར་ཤེས་པ་ཐོག་ནས་འདྲ་པོ་ཞིག་འདྲ་ཤག་ང་ཚོ་ད་ཡང་སྐྱེ་བ་ལེན་དུས་ཁོ་ཤེས་པ་ཕྲ་མོ་འདི་ཁོ་རྒྱུན་འདི་བསྡད་བསྡད་པ་ཡོད་རེད་བ། རྒྱུན་བསྡད་བསྡད་པ་རེད། ཡིན་ནའི་རྒྱུན་འདི་མི་རྟག་པ་རེད་བ། ཁོ་རང་སྐད་ཅིག་སྐད་ཅིག་ནས་འགྱུར་ནས་འགྲོ་གི་རེད་བ། ཡིན་ན་ཤེས་པ་ཕྲ་མོ་དེ་མི་རྟག་པ་རེད། ཤེས་པ་ཡིན་ན་མི་རྟག་པ་རེད་ལབ་མ་རེད། མ་རེད། ཤེས་པ་ཕྲ་མོ། མི་རྟག་པ་ལ་གསུམ་རེད། ཤེས་པ་ལ་ལྡན་མིན་འདུ་བྱེད་ནང་གསེས་རེད། གཟུགས་ཤེས་པ་ལྡན་མིན་འདུ་བྱེད། ཨ་ནི་མི་རྟག་པ་རེད། དེ་འདི་ཤེས་པ་ཡིན་ན་མི་རྟག་པ་ཡིན་དགོས་རེད། ལགས་རེད། ཤེས་པ་ལབ་ན་ད་དུས་གསུམ་ལ་འདས་པ་དང་ད་ལྟ་བ་མ་འོངས་པ་གཞན་པའི་གི། ད་ལྟ་ང་ཚོ་མི་ཚེ་ད་ག་རང་ལ་ཆ་བཞག་ནས་ང་ཆུང་ཆུང་སྒང་ནས་ང་ཆེན་པོ་སྒང་ནས་པི་ཀའི་ང་འདི་འབྲིང་རིམ་དར་མ་བྱས་ནས་ང་ད་ལོ་ཡར་སོང་ནས་པི་ཀའི་མི་ད་ག་རང་རེད་པ། ད་ཡིན་ནའི་ང་ཚོ་དབུ་མ་དེ་དེ་ཡིན་ན་དེ་ལས་སླ་པོ་མཐོང་འདུག་པི་ཀའི་ལས་སླ་པོ་ལབ་ནས་ད་དེ་རྒྱུ་གང་ཅི་ད་མི་ཚེ་དེའི་དབང་དུ་པི་ཀའི་ང་བཅོས་རོགས། ང་ལོ་ཆུང་ཆུང་སྒང་ནས་ང་ལོ་30། ང་ལོ་40། ང་ད་ལོ་60་ལ་པི་ཀའི་ཨ་ནི་ཡང་ཤེས་ནས་པི་ཀའི་ད་སྐྱེ་བ་སྔོན་མ་ནས་ང་ཅི་བྱས། ཨ་ནི་ཚེ་འདིའི་དབང་དུ་ང་ཅི་བྱས། ཨ་ནི་སྐྱེ་བ་རྗེས་མ་རུ་ཡང་ང་བཅོས་རོགས་པི་ཀའི། བྱས་ཙང་དེ་ཤེས་པ་ལབ་དུས་དུས་ད་ལྟ་ག་ཚོད་འདས་པ་དང་ད་ལྟ་བ་མ་འོངས་པ་ ལ་བཞག་དགོས་འདུག་དུས་ལ་བལྟས་ནས་བཞག་དགོས་འདུག་དེ་ལ་བཞག་ན་ཨ་ནི་དེ་ཨ་ནི་ཅིག་བཞག་ལ་སྐྱོན་མེད་པ་ནང་བཞིན། ང་ཚོ་འདི་ད་ལྟ་འདས་པ་ད་ང་རང་ལོ་ཆ་བཞག་ན་ལོ་60་ཡོད་དུས་ད་འདས་པ་དེ་བསམ་བློ་གཏོང་དུས་ཕྲུ་གུ་ལོག་བསམ་བློ་ཨ་ནི་མ་འོངས་བསམ་བློ་བཏང་ཡིན་འདུག་བ་པི་ཀའི་དེ་བྱས་ཙང་དེ་ཨ་ནི་ད་ལྟ་ལ་དེ་པི་ཀའི་ད་ལྟ་སུ་ལས་ཀ་རེ་བཅོས་ནས་དེ་ནས་བསམ་བློ་བཏང་ཡིན་འདུག་བ། ཨ་ནི་ད་ནང་བཞིན་དེ་ཤེས་ནས་ཨ་ནི་ད་ནང་ཤེས་པ་ལ་བལྟས་ནས་ཡང་ད་རྟོག་པས་བཏགས་ཙམ་ང་བརྗོད་རོགས་དེ་ང་དེ་ཡང་སྐྱེ་བ་ཕྱི་མ་ལ་ལོག་པི། འོ་འདི་འདྲ་ཞིག་ཡིན་ད། ལའོ་ཇོ་བཀྲ་ཤིས་ལགས་གསུངས་པ་ནང་བཞིན་བྱས་ད་དེ་ད་ཤེས་པ་ཕྲ་མོ་ལ་བཞག་ན་ད་གང་ཟག་བཞག་ན་ཅིག་རྒྱུན་ཡུལ་ལ་ཅིག་བཞག་ཡ་ཅིག་འདུག་གསུངས་རོགས་ད། ཤེས་པའི་གི་རྒྱུན་བཞག་ཆོག་གི་འདུག་ད་ཤེས་པའི་གི་རྒྱུན་དེ་ཡིན་ནི་ཐོག་མ་མེད་པ་ནས་ཡོད། དེ་ད་ཐུག་མེད་ཆགས་འགྲོ་ད་ཐུག་མེད་ཀྱི་སྐྱོན་དེ་མེད་རེད་བས། ཐུག་མེད་དུ་ཐལ་བའི་སྐྱོན་ཡོད་མ་རེད་བས། འོ་དེ་ལ་མི་འདུག་བ་དེ། ཨ་ལས། མེད་པ་དེ་ད་ཨ་ནི་ཡང་དེ་ལོག་ཤེས་དེ་ཚད་མ་རྣམ་འགྲེལ་ནང་བི་ཀའི་དེ་དེ་རུ་ད་ཤེས་པ་ཟེར་གི་དེ། དེ་ད་དཔེ་ཆ་ན་ཁོ་རང་དེ། དགེ་བཤེས་ལགས་ཡིས་དེ་དྲི་བ་བཏང་ན་དཔེ་ཆ་ན་དེ་ད་དེ་གསུངས་ར་བསོད་ནམས་ལགས་ཡིས། སྔོ་འཛིན་སྐད་ཅིག་དང་པོ་དེ་ཨ་ནི་གྲུབ་པ་ལ་སྔོ་འཛིན་སྐད་ཅིག་གཉིས་པ་དེ་དགོས་འདུག་གསུངས་ར། གཉིས་པ་དེ་ཡོད་པ་གྲུབ་པ་ལ་གསུམ་པ་དེ་དགོས་འདུག་གསུམ་པ་དེ་བཞི་པ། བཞི་པ་དེ་ལྔ་པ་དེ་འདྲ་བྱས་ནས་ཐུག་མེད་ཐལ་འགྲོ་ལབ་ར། ཨ་ནི་དེ་ནང་བཞིན་གྱི་ཨ་ནི་ད་ལྟ་ཇོ་བོ་བཀྲ་ཤིས་ལགས་གསུངས་པ་ནང་བཞིན་སྐྱེ་བ་དེ་གི་ཤེས་པ་དེ་སྐྱེ་བ་སྔ་མ་ལ་ལྟོས་ཀྱིས་གྲུབ་ར། ར། སྐྱེ་བ་དེའི་ཤེས་པ་གྲུབ་པ་ལ་སྐྱེ་བ་སྔ་མའི་ཤེས་པ་དེ་དགོས་ར། སྐྱེ་བ་སྔ་མའི་ཤེས་པ་དེ་གྲུབ་པ་ལ་དེའི་སྔ་མའི་ཤེས་པ་དེ་དགོས་ར། ཨ་ནི་དེའི་སྔ་མའི་ཤེས་པ་དེ་མ་གྲུབ་པ་ལ་སྐྱེ་བ་ད་ལྟ་དེའི་ཤེས་པ་དེ་གྲུབ་ཡས་ཁྱད་ཡོད་མ་རེད་བ། དེ་ཡིན་ན་ཡར་དེད་བཞིན་པ་ནི་གཅིག་པ་རེད་དོ། ཐུག་མེད་དུ་ཡར་དེད་དགོས་དོ། ཨ་ནི་མགོ་ལ་ཅིག་འགོ་བཙུགས་ས་ཅིག་སླེབས་ཀྱི་མི་འདུག་ཨ་ནི་ད་ལྟའི་གི་ཤེས་པ་དེ་ཐུག་མེད་དུ་ཐལ་ན་ད་ལྟའི་གི་ཤེས་པ་དེ་གྲུབ་ཀྱི་མི་འདུག་ལབ་དགོས་རེད་བས། ག་ལ་ན་ད་ལྟ་གྲུབ་མ་གྲུབ་གཅིག་པ་རེད་དོ། གྲུབ་མ་གྲུབ་གཅིག་པ་རེད་བས། དེ་ལྟར་གཅིག་པ་རེད་བསམ་དེ་ཡིན། ཨ་ལས་འོ་དེ་གཅིག་པ་མེད་སྟངས་དེ་གསུངས་དང་། མི་ཚེ་ད་ག་རང་ལ་ཆ་བཞག་ནས་པི་ཀའི་ང་ཚོའི་དེ་ད་རྒྱུ་དང་རྐྱེན་ལ་དུ་ཁོ་རྒྱུ་མཐུན་པ་ཞིག་དགོས་རེད། རྒྱུ་མ་མཐུན་པ་བྱུང་ན་ཨ་ནི་པི་ཀའི་ད་ལྟ་ང་ཚོ་ཀུ་ཤུ་སོན་ལབ་ན་ཨམ་སྐད་དང་ག་རེ་ཐོག་ནས་ཡོང་ཆོག་རོགས་པི་ཀའི། དེ་ཡིན་དུས་ད་ང་རང་པི་ཀའི་ང་རང་ལ་ཆ་བཞག་ན་ད་པི་ཀའི་ལོ་གཅིག་ནང་ནས་ལོ་20 30 40 50་ནང་པི་ཀའི་དེ་ནང་ལ་སོ་སོ་ག་རེ་བྱུང་བ་ཚོ་ང་རང་གིས་དྲན་ཐུབ་འདུག་པི་ཀའི། དྲན་ཐུབ་ཡས་དེ་ག་རེ་པི་ཀའི་རྒྱུ་རྐྱེན་དེ་རྒྱུ་རྐྱེན་དེ་རྒྱུ་དང་རྐྱེན་དེ་མཐུན་པ་ཅིག་ཡིན་ཙང་པི་ཀའི་རྒྱུ་དང་རྐྱེན་མ་མཐུན་པ་ཅིག་ན་ཨ་ནི་ཁོ་རང་ལོགས་ཀ་འགྲོ་བྱས་ན་ཐ་དད་ཡིན་ན་ཨ་ནི་ང་པི་ཀའི་དེ་ངས་ག་རེ་བྱུང་དེ་ངས་དྲན་ཐུབ་མ་རེད་པི་ཀའི། འདི་ཡིན་དུས་མི་ཚེ་ད་ག་རང་ལ་ཆ་བཞག་ནས་ངས་འདས་པ་དང་ད་ལྟ་བ་མ་འོངས་ག་རེ་མ་འོངས་པ་དེ་རྗེས་མ་ང་ག་རེ་བྱེད་དགོས་འདུག་གང་ག་ངས་འཆར་གཞི་གཏན་ནས་ལོག་པའི་འདས་པ་དེ་ལ་ག་རེ་བྱུང་དེ་ངས་བསམ་བློ་འཁོར་འདུག་ད་ལྟ་ཆ་བཞག་ནས་ད་ང་པི་ཀའི་ལས་ཀ་ལུས་ལ་ནི་ག་རེ་ཡིན་ནའི་ང་རང་གིས་དེ་བྱེད་ཐུབ་འདུག་འདི་ད་ག་རང་ད་ཤི་བའི་ཉིན་མོ་དེ་ལ་གང་ཅི་ཨ་ནི་ཤེས་པ་ལ་བརྟེན་ནས་ཨ་ནི་ལས་ད་ལས་བཟང་ངན་ལ་བརྟེན་ནས་ཨ་ནི་ང་ཚོ་རྟེན་འབྲེལ་ཡན་ལག་12་པི་ཀའི་དེ་མ་རིག་པ་འདུ་བྱེད་རྣམ་ཤེས་ཨ་ནི་དགེ་བ་སྲེད་པ་དགུ་པ་ལེན་པ་10་པ་དེ་འདྲས་ནི་སྐྱེ་བ་ལེན། ཨ་ནི་དེ་ནས་11་ད་དེ་སོ་སོ་ལས་པི་ཀའི་ཡག་བསགས་ཡིན་ན་དེ་ལ་བརྟེན་ནས་ཨ་ནི་མི་ལུས་སྐྱེ་བ་ཞིག་ལེན་ན་ཨ་ནི་མིང་གཟུགས་ཨ་ནི་སྐྱེ་མཆེད་རེག་པ་ཚོར་བ་དེ་ཡང་དེ་འདྲས་ཞིག་འོ་ད་རྟེན་འབྲེལ་ཡན་ལག་12་དེ་འདྲས་རྒྱུ་མཚན་དེ་དྲངས་ཡིན་འདུག་པི་ཀའི། ར། དེ་རེད་རེད། འདི་དེ་འགྲིག་གི་འདུག་ར། ཇོ་བཀྲ་ཤིས་ལགས། ཡིན་ན་ད་ད་གིན་རྣམ་པ་ལྷན་རྒྱས་ཚོ་དང་འདི་ད་ད་བསོད་ནམས་རྒྱ་མཚོ་ལགས་གསུངས་པ་དེ་ཕལ་ཆེར་ཇོ་བཀྲ་ཤིས་ལགས་མོས་མཐུན་ཡོད་ས་རེད་ར། དཔེར་བྱས་ན་ད་ལྟ་སྔོ་འཛིན་གྱི་མྱོང་བྱེད་ལ་ཨ་ནི་དེ་འདྲའི་བྱས་ནས་ཐུག་མེད་ཆགས་པ་ཡིན་ན། ཨ་ནི་སྔོ་འཛིན་དང་པོ་དེ་གི་མྱོང་བ་བཞག་ཐུབ་མི་འདུག་གསུངས་ར། ག་ལ་ན་སྔོ་འཛིན་དང་པོ་གི་མྱོང་བ་གྲུབ་པ་ལ་སྔོ་འཛིན་གཉིས་པ་གྲུབ་དགོས་འདུག་གཉིས་པ་ གྲུབ་པ་ལ་གཉིས་པའི་གི་རྗེས་ཀྱི་གསུམ་པ་གྲུབ་བོ། གསུམ་པ་ནས་བཞི་བ། བཞི་བ་ལྔ་བ་དེ་འདྲ་བྱས་ནས་ཐུག་མེད་དུ་ཐལ་བ་ཡིན་ན་ཨ་ནི་སྔོ་འཛིན་དང་པོ་དེ་གི་མྱོང་བ་ཞིག་གྲུབ་ཐུབ་མི་འདུག་གསུངས་རོ། སྔོ་འཛིན་དང་པོ་དེ་གྲུབ་པ་ལ་གཉིས་པ་དེ་དགོས་རོ། གཉིས་པ་གྲུབ་པ་ལ་གསུམ་པ་དེ་དགོས་རོ། ད་དེ་ཁོ་རང་གི་སྒྲུབ་བྱེད་དེ་ཁོ་རང་གི་རྗེས་ཀྱི་དེ་རེད། དེ་ཡིན་ཙང་ཡ་དེད་ས་ཅིག་མེད་པ་ཡིན་ན། མཐའ་མ་ཐུག་ས་ཅིག་མེད་པ་ཡིན་ན་ཨ་ནི་སྔོ་འཛིན་དང་པོ་དེ་བཞག་ཐུབ་མི་འདུག་གསུངས་རོ། ད་མདོར་བསྡུས་ན། ད་དེ་ཡིན་པ་ནང་བཞིན་གྱི་ད་སྒྲུབ་ལ་བྱེད་རོ། ཁོ་རང་གི་སྒྲུབ་བྱེད་དེ་ལ་ང་ཚོས་དམིགས་པ་ཡིན་ན། ད་ལྟ་སྔོ་འཛིན་མྱོང་བ་ལ་བཞག་པ་ནང་བཞིན་གྱི་སྐྱེ་བ་སྔ་ཕྱི་བརྩིས་པ་ཡིན་ན་རོ། ད་ལྟའི་སྐྱེ་བ་འདི་གི་ཤེས་པ་འདི་འདིའི་དངོས་ཀྱི་སྐྱེ་བའི་གི་ཤེས་པ་གི་འབྲས་བུ་རོ། ཡིན་ད་ལྟའི་ཤེས་པ་འདི་འདིའི་དངོས་ཀྱི་སྐྱེ་བ་འདི་གི་ཤེས་པ་གི་སྒྲུབ་པ་རོ། ལ་བརྟེན་བྱས་གྲུབ་པ་རོ། འདིའི་དངོས་ཀྱི་ཤེས་པ་འདིའི་སྐྱེ་བ་འདིའི་དངོས་ཀྱི་སྐྱེ་བའི་ཤེས་པ་འདི་འདིའི་དངོས་ཀྱི་སྐྱེ་བའི་གི་ཤེས་པ་གི་རྐྱེན་བྱས་བྱས་གྲུབ་པ་ཅིག་རོ། རྒྱུ་བྱས་བྱས་གྲུབ་པ་ཅིག་རོ། དེ་འདྲ་ཡིན་པ་ཡིན་ན། ད་ལྟའི་གི་ཤེས་པ་འདི་གྲུབ་པ་ལ་འདི་དངོས་ཀྱི་ཤེས་པ་ལ་ལྟོས་དགོས་དོ། འདི་དངོས་ཀྱི་ཤེས་པ་འདི་གྲུབ་པ་འདི་སྔོན་དུ་འགྲོ་དགོས་རོ། འདི་དངོས་ཀྱི་ཤེས་པ་འདི་གྲུབ་པ་འདི་དངོས་ཀྱི་ཤེས་པ་དེ་འདྲ་བྱས་ན་ང་ཚོ་ཡ་གཅིག་པ་གཅིག་རྐྱང་ད་ལྟ་ཡ་དེ་ཕྱིན་པ་ཡིན་ན་ད། ཨ་ནི་ཐུག་མེད་དུ་འགྲོ་གི་རོ། འགྲོ་གི་མ་རེད། འདི་ཡིན་ན་སེམས་ཙམ་པས་ཀྱི་ད་ལྟ་དེ་བདེན་པར་གྲུབ་པ་ཁས་ལེན་གྱི་ཡོད་ཙང་འདི་འདི་བཞག་སྟངས་འདི་ག་འདྲ་ཞིག་འདི་དངོས་གནས་བཞག་ད་བཞག་གི་ཡོད་རེད། བཞག་སྟངས་འདི་ཚོ་ག་འདྲ་བཞག་ཡོད་ན། ད་ལྟ་ཡུལ་རིག་པ་ལ་ཨ་ནི་འདི་ད་ལྟ་ཡུལ་མེ་ཏོག་རིག་པ་འདི་ཨ་ནི་འདི་ལྟར་འགྲིག་འདུག་ང་ཚོ་མེ་ཏོག་རིག་ཡས་ཡོད་རེད་ག་རེ་ནས། ཨ་ནི་ཡང་འདི་ཡུལ་ཅན་ཁོ་རང་རིག་ངེས་ཅིག་དགོས་རེད་པ་ཡིན། ཡུལ་ཅན་ཁོ་རང་རིག་ལ་འདི་ཨ་ནི་འདི་འདྲ་བསམ་སྟངས་ཤིག་ན་ཡང་མཐའ་མ་དེ་ལ་ཁོང་ཚོ་རང་རིག་མ་ཤེས་རང་ད་ཁྱེད་དང་པི་འདི་འདྲ་བསམ་སྟངས་དོན་འདི་ཡང་དེ་ལ་པི་རྒྱུ་མཚན་ད་རང་ཡོད་རེད་ད། ཡིན་ནའི་ད་དེ་ཡང་ད་ལྟ་དབུ་མ་ཐལ་འགྱུར་བ་ནང་བཞིན་དེ་འདྲའི་ད་གང་ཅི་སེམས་ཙམ་པའི་གི་འདི་ཉག་འདི་ཁོ་རང་ཚོ་གི་རྒྱུ་མཚན་ཡག་པོ་ཧ་གོ་བྱུང་བ་ད་ང་ཚོ་ལ་ད་རང་ཁ་འདི་འདུག་བ་འདི། རོ། ཨོ་འདི་ད་སེམས་ཙམ་པའི་གི་རྒྱུ་མཚན་གཅིག་དེ་ལ་ད་ལྟ་རྗེ་རིན་པོ་ཆེས་གསུངས་གནང་དོ། ད་རང་རིག་ལས་གཞན་པའི་གཞན་རིག་ལ་ད་ཤེས་པ་འདི་རང་ལས་དོན་གཞན་པའི་ཤེས་པའི་གི་མྱོང་བ་ཡིན་ན། སེམས་ཙམ་པའི་གི་གསུང་སྟངས་བྱས་ན་འདི་འགྲིག་མ་རེད། འདི་མ་འགྲིག་པའི་གང་ལབ་ན་འདི་འདྲ་འགྲིག་པ་ཡིན་ན་སྐྱོན་གཉིས་འདུག་སྐྱོན་གཅིག་འདི་ཐུག་མེད་དུ་ཐལ་བའི་སྐྱོན་ཡོད་རེད། ར། ཨ་ནི་ཐུག་མེད་དུ་ཐལ་སྟངས་དེ་ད་ལྟ་བསོད་ནམས་རྒྱ་མཚོ་ལ་ཕལ་ཆེར་དེ་གསལ་བོ་བྱས་ནས་གསུངས་སོང་དྲན་གྱི་འདུག་ར། ད་དེ་འདྲ་ཡིན་པ་ཡིན་ན་སྔོ་འཛིན་དང་པོ་དེ་མྱོང་བྱེད་གཉིས་པ། གཉིས་པ་མྱོང་བྱེད་གསུམ་པ་བཞག་པ་ཡིན་ན་དེ་འདྲའི་བྱས་ནས་ཐུག་མེད་ཆགས་འགྲོ་གི་འདུག་ཐུག་མེད་ཆགས་ན་དང་པོ་དེ་མྱོང་བ་བཞག་པ་ལ་གཉིས་པ་དེ་མྱོང་བ་དེ་སྔོན་དུ་འགྲོ་དགོས་འདུག་གཉིས་པ་དེ་མྱོང་བ་བཞག་པ་ལ་གསུམ་པ་དེ་འགྲོ་དགོས་རེད། གསུམ་པ་དེ་བཞི་པ། བཞི་པ་འགྲོ་ན་དེ་ལ་ཐུག་མེད་ཡིན་ཙང་ཨ་ནི་གསུམ་པ་མྱོང་བ་བཞག་ཐུབ། བཞི་པ་བཞག་ཐུབ་མ་རེད། གསུམ་པ་བཞག་ཐུབ། གསུམ་པ་བཞག་མ་ཐུབ་གཉིས་པ་བཞག་ཐུབ་མ་རེད། གཉིས་པ་བཞག་མ་ཐུབ་ན་དང་པོའི་མྱོང་བ་གྲུབ་ཐུབ་མི་འདུག་དེ་ཡིན་ཙང་ནི་དེ་འདྲའི་གི་ཐུག་མེད་དུ་ཐལ་ན་སྐྱོན་རེད་འདུག་གསུང་གི་ཡོད་རེད་བ། དེ་སེམས་ཙམ་པའི་གི་ད་དེ་རིགས་པ་གཅིག་དེ་རེད་བ། རིགས་པ་ལ་ནི་གནོད་པ་བཏང་བ་གཅིག་དེ་རེད་བ། ཐུག་མེད་དུ་ཐལ་བའི་སྐྱོན་དེ་རེད་ཤག་གསུངས་རེད་བ། ཡིན་ཙང་དེ་ད་གཅིག་པ་གཅིག་རྐྱང་དེའི་རྒྱུ་མཚན་དེ་ང་ཚོས་སྐྱེ་བ་སྔ་ཕྱི་ལ་ཡར་སྦྱར་བ་ཡིན་ན། རེད་བ། སྐྱེ་བ་ཐོག་མ་མེད་ལ་ཅི་ང་ཚོ་ཚང་མས་སེམས་ཙམ་པས་ཁས་ལེན་བྱེད་ཀྱི་ཡོད་རེད། ནང་པའི་གྲུབ་མཐའ་མ་ཚང་མ་གཅིག་མཚུངས་རེད་བ། ད་ཁྱེད་རང་གིས་ད་དཔེ་བྱས་ན་ང་རང་ཚོ་སེམས་ཙམ་པའི་ད་ཅིག་གྲུབ་མཐའ་ཁས་ལེན་མཁན་ཡིན་པའི་དབང་དུ་བཏང་པ་ཡིན་ན་རེད་བ། ཨ་ནི་ང་རང་ཚོ་ཚང་མས་ད་དཔེ་བྱས་ན་དེ་འདྲའི་གི་རང་རིག་མ་འདོད་མཁན་ལ་ང་ཚོས་ཕར་གནོད་པ་འདི་བཏང་རེད་བ། ཨ་ནི་ཁྱེད་རང་གིས་ད་ལྟ་དེ་འདྲའི་ཞིག་འདོད་ཀྱི་འདུག་ཟེར་བ། རང་རིག་ཁས་ལེན་མི་འདུག་ཞེས་དེ་རང་རིག་ཁས་མི་ལེན་ན་ཨ་ནི་ཤེས་པ་དོན་གཞན་གྱིས་ཨ་ནི་སྒྲུབ་དགོས་ཀྱི་རེད། མྱོང་དགོས་ཀྱི་རེད། མྱོང་ན་ཨ་ནི་ཐུག་མེད་དུ་ཐལ་བའི་སྐྱོན་འདུག་ལབ་རེད་བ། ཕར་ཕྱོགས་ནས་ཚུར་དེ་དྲི་བ་བཏང་ན་ཨ་ནི་དེ་འདྲ་ཡིན་ན་ཁྱེད་རང་གིས་ད་ལྟ་ཤེས་པ་དོན་གཞན་གྱིས་རིག་པ་ལ་རེད་བ། ཤེས་པ་དོན་གཞན་པའི་གི་མྱོང་བ་དེ་ལ་ཁྱེད་རང་གིས་ཐུག་མེད་དུ་ཐལ་བའི་སྐྱོན་ཡོད་རེད་ལབ་པ་ཡིན་ན། ཨ་ནི་ཤེས་པ་དོན་གཞན་གྱི་མྱོང་བ་དེ་ཨ་ནི་དེ་འདྲ་བྱས་ནས་ཐུག་མེད་ཡིན་པ་ནང་བཞིན། སྐྱེ་བ་ལ་ཡང་ཐོག་མ་མེད་དང་ཐུག་མེད་རེད་འདུག་བ། ཨ་ནི་ཤེས་པ་དེ་ད་འདི་མྱོང་བའི་གི་རྒྱུན་དེ་ཐུག་མེད་ཡིན་པ་ནང་བཞིན། སྐྱེ་བ་ཡི་ཡ་དེད་པ་ཡིན་ན་སྐྱེ་བ་ཡི་ཐོག་མ་མི་འདུག་བ། ཐུག་མེད་རེད་འདུག་བ། ཨ་ནི་དེ་ཡིན་ན་ཨ་ནི་གཅིག་ལ་སྐྱོན་ཡོད་པ་དང་གཅིག་ལ་ཐུག་མེད་ཀྱི་སྐྱོན་ཡོད་པ་དང་ཐུག་མེད་དུ་ཐལ་བའི་སྐྱོན་ཡོད་པ་དང་གཞན་པ་དེ་ལ་ཐུག་མེད་དུ་ཐལ་བའི་སྐྱོན་མེད་པའི་རྒྱུ་མཚན་ག་རེ་རེད། ཨོ་དེ་ཞུས་ན་ད་དེ་ལ་ལན་ཅིག་སྤྲད་འོ་རོ། དེ་ལ་ལན་ཅིག་ཏུ་ཕལ་ཆེར་ཡོད་ཀྱི་རེད་བ། གཞན་པ་སེམས་ཙམ་པ་དེ་ག་ལབ་རེད། སྐྱེ་བ་ལ་ཐོག་མ་ཁས་ལེན་མཁན་ཆགས་བཞག་པ་རེད། དེ་དུ་མ་རེད་བ། སྐྱེ་བ་ལ་ཁོ་ཚོས་ཐོག་མ་མེད་གསུང་གི་རེད་བ། ཨོ་ཀ་མ་ལ། ཁོང་ད་དེ་ངས་ཀྱི་ཡང་ད་ལྟ་ང་ཚོ་བགྲོ་གླེང་འགྲོ་བསྡད་པ་ཅིག་གང་ལ་རང་ཏག་ཏག་ད་ཁེལ་གི་མི་འདུག་ཡིན་ན་དེ་འབྲེལ་བ་ཡོད་མཁན་ཅིག་ད་ང་ཚོའི་སྐྱེ་བ་གི་ཐོག་མ་དེ་གཉིས་བསམ་བློ་འགྲོ་བ་ཞིག་བཏང་ཡོད་འདུག་བ་ལ། གཅིག་ལ་ད་ངས་ཡག་པོ་ད་ཤེས་ཀྱི་མེད་དེ། སྤྱིར་བཏང་ང་ཚོ་འཛམ་བུ་གླིང་འདི་འཛམ་བུ་གླིང་ཟེར་བ་རེད་ག་ཟེར་བ་རེད། ད་ང་ཚོ་སའི་གོ་ལ་འདི་འཇིག་འགྲོ་བའི་སྐབས་ལ་ཡང་ཨ་ནི་མ་ནས་ཆུ་ནས་ན་ག་ན་ཅི་ཡ་ཡ་ཡ་འཇིག་བྱས་ཨ་ནི་བསམ་གཏན་དང་པོ་གཉིས་པ། གཉིས་པ་ཡིན་ན་གསུམ་པ་ཡིན་ན་ཅིག་བར་དུ་ཡ་འཇིག་ཨ་ནི་དེ་ནས་ཡང་སའི་གོ་ལ་དེ་ཅིག་ཆགས། ཨ་ནི་ཡང་བསམ་གཏན་ད་ལྟ་གཉིས་པ་གསུམ་པ་ག་བ་ཡིན་ན་མཚམས་ཅིག་ད་འདི་ང་ད་འདི་དྲན་གྱི་མི་འདུག་དེ་སེམས་ཅན་དེ་ཡང་མར་འཕོས་བྱས་ཨ་ནི་ཡང་འཇིག་རྟེན་ཅིག་ཆགས་ཡས་དགའ་མོ་ཅིག་གསུང་ཡས་ཅིག་འདུག་བ་ལ། ད་ཡང་ཅིག་ད་ལྟ་བིག་བེང་ཟེར་ནས་ཅིག་ག་རེ་ཡིན་ན་ཅིག་འཐོར་བྱས་ཨ་ནི་ད་ལྟ་ང་ཚོ་འདི་ཆགས་པ་རེད། འདི་ཆགས་ཡོང་དུས་ཙམ་པ་ཕལ་ཆེར་དང་པོ་དེ་ལ་སེམས་ཅན་ཡོད་ན་མེད་ན། ད་ངས་ཀྱི་འདི་ང་རང་གོ་བ་ལོག་པ་ཡིན་ན་ཉན་མ་ཤེས་པ་ཡིན་ན། ངས་རྒྱལ་བ་རིན་པོ་ཆེའི་བཀའ་སློབ་ཁ་ཤས་ཅིག་ལ་འདི་འདྲ་ཅིག་གོ་མཁན་འདྲ་བོ་བྱེད་ཀྱི་འདུག་ལ། གཅིག་དང་པོ་གཅིག་གི་རྩི་ཤིང་གི་རམ་པ་འདྲ་བོ་དེ་འདྲའི་ཅིག་ཡ་ཡ་ཅིག་འཕེལ་བྱས་ཨ་ནི་དེ་ནས་སེམས་ཅན་ཆགས་པའི་དེ་འདྲའི་ད་དེ་ངས་གོ་བ་ལོག་པ་ཡིན་ན་ག་རེ་ཡིན་ན། འོ་དེ་འདྲའི་ཅིག་བྱས་བྱས་ཡང་ཅིག་ཚ་བ་ཆེ་བ་ཅིག་གསུང་ཡས་ཅིག་ངས་ཐེངས་མ་ཁ་ཤས་ཤིག་གོ་མཁན་འདྲ་བོ་བྱས་སོང་། ཨ་ནི་ཡང་ཁོ་ཡག་པོ་ཞིག་བསམ་བློ་མ་བཏང་ཡང་བྱས་འགྲོ་གི་འདུག་ཨ། དེ་བྱེད་དུས་ཡང་འདི་ག་རེ་ཟེར་དགོས་རེད། སྐྱེ་བ་ད་ཐོག་མ་ངོ་མ་ག་རེ་ཡིན་ན་མེད་ན་གང་ལྟར་ཅིག་གི་འབྱུང་སའི་གི་རྒྱུ། རྒྱུ་དང་མ་རྒྱུ་ཟེར་གྱི་ཡོད་ན་ག་རེ་ད་གང་ལྟར་ཅིག་སོར་སི་འདྲ་བོ་ཅིག་གཉིས་ཅིག་སླེབས་ཡོང་གི་འདུག་བ་ལ། འདི་ག་འདྲས་བྱེད་ཀྱི་ཡིན་ན་ཡང་། ཨ་ལས། ང་ཚོའི་གི་ལུས་ཀྱི་ཡ་རྒྱུན་ཡ་དེད་པ་ཡིན་ན། ལུས་ལབ་པ་ཡིན་ན་ད་གཟུགས་ཅན་གྱི་ལུས་དེ་གི་རྒྱུན་ཡ་དེད་པ་ཡིན་ན་དེ་ད་གྲུབ་བྱེད་དུ་གྱུར་པའི་རྡུལ་ཕྲན་ནས་བྱུང་བ་རེད་བ། རྡུལ་ཕྲན་མང་པོ་བསགས། ཨ་ནི་དེ་གི་རྡུལ་ཕྲན་བསགས་པའི་རྐྱེན་གྱིས་འདུས་རྡུལ་མོ་ལེ་ཀུལ་ཆགས། མོ་ལེ་ཀུལ་མང་པོ་ཆགས་མཉམ་དུ་བསགས་པའི་རྐྱེན་གྱིས་པྲོ་ཊིན་ཆགས། པྲོ་ཊིན་མང་པོ་བསགས་ད་དེ་ཆགས་ཀྱི་DNA་ལ་སོགས་པ་དེ་འདྲའི་མང་པོ་ཅིག་འཛོམས། ཨ་ནི་ང་ཚོ་སྲོག་ཆགས་ཡིན་པ་ཡིན་ན་དེ་འདྲ་བྱས་ནས་ག་ལབ་དགོས་རེད། སེལ་དེ་ཚོ་ཆགས། སེལ་མང་པོ་འཛོམས་ནས་ཊི་ཤུ་ཆགས། ཊི་ཤུ་དེ་ཨོར་གན་ཆགས། དབང་པོ་ཆགས། དབང་པོ་མང་པོ་འཛོམས་པ་ཅིག་ཨོར་གན་སིས་ཊེམ་དེ་འདྲ་བྱས་ནས་ད་ཅིག་སྲོག་འཚོ་ཐུབ་ཡས་ཀྱི་ད་ཅིག་ནུས་པ་ཡོད་མཁན་གྱི་གཟུགས་ཅན་གྱི་ལུས་པོ་ཅིག་གྲུབ། དེ་ཕྱོགས་གཅིག་ལ་བཞག་ཨ་ནི་གཞན་པ་དེ་ད་ལྟ་རྣམ་པ་ལྷན་རྒྱས་ཚོ་མང་པོ་གསུངས་པ་ནང་བཞིན་ད་ཤེས་པའི་རྒྱུན་དེ་རེད་བ། དེ་ཅིག་འདུག་ཟེར་ད་ཤེས་པའི་གི་རྒྱུན་ཅིག་ཡ་དེད་འདུག་རྫས་རྒྱུན་ལབ་ན་མི་འདུག་དེ་འདྲའི་རྒྱུན་ཅིག་དེད་ས་འདུག་དེ་ང་ཚོས་ཐུག་མེད་ལབ་ཀྱི་འདུག་ཡིན་ན་ཀརྨ་ལགས་གསུང་ཡ་བྱས་ན་དེ་ནང་བཞིན་གྱི་ང་ཚོའི་གཟུགས་པོ་ལུས་པོ་དེ་ལུས་ཀྱི་རྒྱུན་ཅིག་ཡ་རྫས་རྒྱུན་ཅིག་ཡ་དེད་འདུག་ཟེར་བ། ད་རྡུལ་ཕྲན་ལབ་ན་མི་འདུག་དེ་ཚོའི་རྒྱུན་ཅིག་ཡ་དེད་འདུག་དེ་མཐུད་ན་དེ་དེད་ཕྱིན་པ་ཡིན་ན་ད་གང་དེ་ལ་བིག་བེང་ལབ་ཅིག་སླེབས་ཀྱི་འདུག་གསུངས་ར། ཨ་ནི་དེ་འདྲ་ཡིན་ན་ལུས་པོའི་གི་རྒྱུན་དེ་ལ་ཐོག་མ་ཡོད་པ་འདྲ་ཞིག་འདུག་རེད། ཀརྨ་ལགས་འདི་གསུང་གི་ཡོད་རེད། ཨ་ལས་ལགས་ལགས། ད་རབ་དགའ་ལགས་འདི་ངའི་བསམ་བློ། ང་ཚོས་འདི་བསམ་བློ་འདི་ཞིབ་ཚགས་པོ་བྱུང་ནས་ཡོང་པ་ད་ང་རང་གི་ད་ངས་ཕྱི་གི་ལུས་པོ་འདི་ཡང་སེམས་དང་གཅིག་པ་འདྲ་བོ་བསམ་བློ་འཁོར་བྱས་སྐད་ཆ་བཤད་སོང་། རེད་རེད། དེ་སྤྱིར་བཏང་ད་ལྟ་ལུས་པོ་དེ་གི་ད་ལུས་ཀྱི་རྒྱུན་དེ་ལ་ཡང་ཐོག་མ་ཅིག་བཞག་ཐུབ་ཡས་ཡོད་དང་མེད་ཐོག་ལ་བགྲོ་གླེང་ཤུགས་ཆེན་པོ་འདུག་དཔེར་བྱས་ན་ད་ང་ཚོས་དཔེར་བྱས་ན་ད་གིན་ཇོ་ཡ་ཏེ་སུ་ལ་ཡི་ད་ལྟ་དེའི་སྐྱོན་བཏང་གནང་རོགས། དཔེར་བྱས་འཇིག་རྟེན་བཀོད་པ་པོ་ཁས་ལེན་མཁན་ཅིག་ཡིན་པ་ཡིན་ན་ནི་ད་ལྟ་ད་སྐྱེ་བ་གི་ཐོག་མ་དེ་གི་རྐྱེན་དེ་ཨ་ནི་ད་དཔེར་ན་འཇིག་རྟེན་བཀོད་པ་པོ་གི་བློ་ཡི་དབང་སྔོན་དུ་སོང་ནས་རེད་བ། ཁོ་རང་གིས་ད་བྱས་པ་རེད་ལབ་པ་ཡིན་ན། ཨ་ནི་འཇིག་རྟེན་བཀོད་པ་པོ་གང་གིས་བྱས་པ་རེད་ཟེར་བ། འཇིག་རྟེན་བཀོད་པ་པོ་ཨ་ནི་སྒྲུབ་བྱེད་ཀྱི་རྒྱུ་ཅིག་ཡོད་རེད་པས། ཡོད་མ་རེད། རྟག་པ་རེད་ལབ་པ་ཡིན་ན་རྟག་པའི་གི་ཨ་ནི་བྱ་བ་ག་འདྲ་བྱེད་ཀྱི་རེད། ད་ཇོ་རུ་ཏེ་སུ་ལ་དེ་འདྲ་གསུངས་རེད་བ། ཨ་ནི་དེའི་ད་ལྟ་ང་ཚོ་ད་སྐྱེ་བ་ལབ་ན་མི་འདུག་ཤེས་པ་དང་འབྲེལ་བྱེད་སྐད་ཆ་བཤད་རེད་བ། ད་ཤེས་པ་མ་ཡིན་པ་གཟུགས་ཅན་དངོས་པོ་རང་ལ་བསམ་བློ་བཏང་པ་ཡིན་ན་དྲི་བ་འདྲ་བོ་འདྲ་བོ་བཏང་ཆོག་རེད་བ། དཔེར་བྱས་ན་ད་བིག་བེང་འདི་ད་ཐོག་མ་རེད་ལབ་པ་ཡིན་ན། ཨ་ནི་བིག་བེང་འདི་གང་ནས་བྱུང་རེད་ཟེར་བ། བིག་བེང་ཁོ་རང་ལ་རྒྱུ་མེད་རྐྱེན་མེད་རེད་པས་ཟེར་བ། རྒྱུ་མེད་རྐྱེན་མེད་ལ་བྱུང་བ་རེད་པས། ཡང་མིན་ན་རྒྱུ་ཡོད་རེད་པས། རྒྱུ་ཡོད་ན་བིག་བེང་གི་སྔོན་ལ་གཅིག་འདུག་བ། རེད་བ། རྒྱུ་ཡོད་པ་གང་ཞིག་རྒྱུ་དང་འབྲས་བུ་གཉིས་དུས་སྔ་ཕྱི་ཡོད་རེད་ལབ་པ་ཡིན་ན། བིག་བེང་དེ་འབྲས་བུ་བྱས་དེ་གི་རྒྱུ་དེ་ཁོ་རང་གི་སྔོན་ལ་བྱུང་བ་ཅིག་བཞག་ཡོད་རེད་བ། དེ་བྱས་ན་ཨ་ནི་བིག་བེང་དེ་ཐོག་མ་ཆགས་མ་སོང་། ཁོ་རང་ལ་རྒྱུ་ཡོད་པ་ཆགས་རེད་བ། ད་རྒྱུ་མེད་པ་ཡིན་ན་ཨ་ནི་ད་གིན་ཇོ་ལ་ཊིས་ལ་སྐྱོན་བཏང་པ་ནང་བཞིན་ཅིག་དེ་ལ་བཏང་ཡ་ཡོད་དམ་མེད་དེ་དགོངས་པ་བཞེས་ཡ་རེད་བ། འདི་གཅིག་བྱས། ཨ་ནི་ད་གཉིས་པ་ནས་ད་ལྟ་ཀརྨ་ལགས་གསུངས་པ་ནང་བཞིན་ང་ཚོའི་གི་ལུས་པོ་འདི་ད་ང་རང་ཚོ་གི་ད་ཅིག་དེ་འདྲའི་ག་ལབ་རེད། དེ་འདྲའི་གི་སེལ་མང་པོ་ཚོགས་པ་ལས་གྲུབ་བཞག་གི་ལུས་པོ་འདི་ལ་ཨ་ནི་རྣམ་ཤེས་འཁོར་ཐུབ་ཡས་ཀྱི་ནུས་པ་ཅིག་འདུག་ར། རྣམ་ཤེས་འཁོར་བའི་རིང་ལ་ང་ཚོ་ཅིག་ད་སེམས་ལྡན་གྱི་ད་ཕུང་པོ་ཆགས་ར། དེ་འདྲའི་གི་ག་ལབ་རེད། དེ་འདྲའི་གི་ལུས་པོ་དེ་ང་ཚོས་ཅིག་སེམས་དང་ལུས་མཉམ་དུ་ལས་ཀ་བྱེད་ཐུབ་ཡས་ཀྱི་ནུས་པ་ཅིག་འདུག་ཡིན་ན་དཔེར་བྱས་ན་བྲག་དང་རི་དང་ཅིག་རྩི་ཤིང་དང་དེ་ཚོ་ལ་ཡོད་རེད་པས། དེ་འདྲའི་ར། ཁོ་རང་ཚོའི་རྡུལ་ཕྲན་གྱི་གྲུབ་པ་གཅིག་པ་ར། ང་ཚོའི་ལུས་པོ་ནང་བཞིན་རྩི་ཤིང་དེ་ཡང་རྡུལ་ཕྲན་མང་པོ་བསགས་པ་ལས་གྲུབ་པ་གཅིག་པ་ར། ཡིན་ན་རྡུལ་ཕྲན་མང་པོ་བསགས་པའི་གི་ཨ་ནི་གོང་བུ་གཅིག་ལ་ཨ་ནི་སེམས་ར་ཁོ་རང་དང་ཚོགས་ཐུབ་ཡས་ཅིག་དང་གཅིག་ལ་ཡང་སེམས་མཉམ་དུ་ད་རྩ་བ་ཉིད་ཚོགས་ཀྱི་ཡོད་མེད་ངས་ཤེས་ཐུབ་ཀྱི་མེད་ར། ཡིན་པ་ཡིན་ན་ཡོངས་གྲགས་བྱས་པ་ཡིན་ན་ང་ཚོའི་རྩི་ཤིང་འདི་ཚོ་ལ་སེམས་མེད་ལབ་ར། སྲོག་ཡོད་པ་ཡིན་ན་ཡང་སེམས་མེད་ལབ་ར། ཡིན་ཙང་དེ་ཚོའི་རིགས་ལ་སེམས་འཁོར་མ་ཐུབ་ཡས་ག་རེ། ད་རྩི་ཤིང་ཕར་བཞག་དུ་ར། བྲག་དང་རི་དེ་ཚོ་ལ་སེམས་འཁོར་མ་ཐུབ་ཡས་ག་རེ། རྡོ་དེ་ཚོ་ལ་སེམས་འཁོར་མ་ཐུབ་ཡས་ག་རེ། ག་ལ་ན་འདི་ང་ཚོའི་ལུས་པོ་ནང་བཞིན་ཁོ་རང་ཚོའི་རྡུལ་ཕྲན་མང་པོ་བསགས་པ་ལ་གྲུབ་པ་གཅིག་པ་རེད་བ། འོ་དེ་འདྲའི་གི་དྲི་བ་ཅིག་ཡོང་ཆོག་གི་འདུག་ད་འདི་ཀ་མ་ལ་ཡི་དྲི་བ་ད་ལྟ་གསུངས་པ་དེ་ངས་གཅིག་པ་གཅིག་རྐྱང་ད་ལྟ་ཏག་ཏག་ངས་ཞུ་ཐུབ་མ་སོང་། དེ་ཡིན་ན་ང་རང་བློ་ལ་དེ་འདྲའི་ཅིག་ཁྱད་པར་མེད་ན་འདྲ་ཞིག་དྲན་སོང་། ཅིག་ལུས་པོ་འདི་གི་རྒྱུན་འདི་དང་ཨ་ནི་སེམས་ཀྱི་རྒྱུན་འདི་ལ། ཡིན་ན་འདི་གཉིས་ཀ་ཕལ་ཆེར་ཐུག་མེད་བཞག་དགོས་ཀྱི་རེད་དྲན་གྱི་འདུག་ཡ་རྫས་རྒྱུན་ཡ་འཐད་པ་ཡིན་ན་མ་རེད། ལགས་སོ། ད་འདི་སྒང་ལ་ཅིག་ག་འདྲ་ཡིན་ན་འདི་དགོངས་པ་བཞེས་རོགས་བྱེད་རོགས། ད་འདི་སྐྱེ་བ་སྔ་ཕྱི་འདི་ཐུག་མེད་ཡིན་ཙང་། ད་སྐྱེ་བ་ལ་ཐོག་མ་མེད་ཙང་ཐུག་མེད་ཡིན་ཙང་། ཨ་ནི་ཐུག་མེད་ཀྱི་སྐྱོན་འདི་མི་འདུག་ཟེར་བ། ཐུག་མེད་ཡིན་ན་ཡང་སྐྱོན་མི་འདུག་ག་ལ་འདི་ཚང་མས་ཁས་ལེན་གྱི་རེད་བ། འདི་སྐྱོན་དུ་བརྩི་གི་མ་རེད་བ། ཡིན་པ་ཡིན་ན་ད་ལྟ་མྱོང་བ་འདི་ལ་ཡང་ང་ཚོས་ཐུག་མེད་ཡིན་པ་ཡིན་ན་ནི་སྐྱོན་འདུག་ཟེར་བ། ཐུག་མེད་དུ་ཐལ་བའི་སྐྱོན་ཡོད་རེད་ཟེར་ད་ཅིག་གསུང་གི་འདུག་འདི་ད་ཐུག་མེད་ཡིན་ཕྱིན་ཆད་ལ་སྐྱོན་ཡོད་པ་ཅིག་སྐྱོན་ཡིན་པ་ཅིག་ཁྱབ་མི་འདུག་བ། དཔེར་ན་སྐྱེ་བ་ལ་ཐོག་མ་མེད་ན་སྐྱོན་རེད་མི་འདུག་བ། ཡིན་ན་ད་ལྟ་མྱོང་བ་འདི་ལ་ཡང་ཅིག་ང་ཚོས་དང་པོ་དེ་གཉིས་པའི་མྱོང་། གཉིས་པ་གསུམ་པའི་མྱོང་ལབ་ཡོང་དུས་དེ་ལ་ཡང་ཐུག་མེད་ཐལ་ན་སྐྱོན་ཡོད་པ་ཆགས་ཀྱི་འདུག་བ། འོ་འདི་གཉིས་ཁྱད་པར་འདི་གང་ཡིན་མིན་དེ་ཨ་ནི་དགོངས་པ་བཞེས་རོགས་གནང་རོགས། འདི་གནད་འགག་འདྲ་ཅིག་ཡོད་ས་རེད། དེ་ནས་གཞན་པ་དེ་འདྲའི་དོགས་འདྲི་ཡོད་པ་ཡིན་ན་ཨ་ནི་གསུང་རོགས་གནང་། སེམས་ཙམ་པས་ཀྱི་ག་ཅི་དྲན་པ་སྐྱེས་པ་ལ་ཡིན་གཅིག་མིན་གཅིག་སྔར་གཅིག་མཐོང་བ་རེད་ད། མཐོང་ནས་ཨ་ནི་མྱོང་བ་སྐྱེ། དྲན་པ་སྐྱེ་ཡོད། དེ་སྤྱིར་བཏང་འུ་ཚོ་ཕ་གིའི་བསམ་སྟངས་བྱས་ན། དེ་འདྲའི་ཨ་ལས། ཉི་མ་གཅིག་ལ། ཇོ་བཀྲ་ཤིས་ལགས་དེ་སེམས་ཙམ་པ་གཅིག་པུ་ཡིན་མ་ད། ཨ་ལས། དེ་སྤྱིར་བཏང་མ་རེད་པས། སྔར་མ་མྱོང་བ་ཅིག་ཕྱིས་དྲན་ཡོད་རེད། མཚམས་མཚམས་ཡང་འདི། ཨོ། ད་ལྟ་གཉིད་ལམ་འདི་ཕ་གིའི་འདི་གཉིད་ལམ་འབྲེལ་བ་ཆད་མི་རྒྱུ་དེ་འདྲའི་ཞེད་སྣང་ཚ་པོ་དེ་འདྲའི་ཡོང་གི་འདུག་བ། དེ་གི་འདུག་འདི་ཡང་སྐྱེ་བ་སྔོན་མ་དེ། སྐྱེ་བ་སྔོན་མ་དུ་བ་ལ་ཕ་གིའི་སོ་སོ་དེ་སྡུག་ཅག་རེད། སྡུག་ཅག་མི་འདུག་པ། ཨ་ལས་ཇོ་བཀྲ་ཤིས་ལགས་ཕེབས་པ་མཁྱེན་ཟེར། ཨ་ནི་ད་རྣམ་པ་ལྷན་རྒྱས་གཞན་པ་འདི་སྒང་ལ་ཡང་ཅིག་གསུང་ངེས་ཡིན་ན། འདི་མེད་པ་ཡིན་ན་ང་ཚོ་དེ་མ་ད་ལྟ་དགེ་བཤེས་ལགས་ཁ་སང་སློབ་ཁྲིད་གནང་བཞག་པ་དེ་ནས་མར་འགྲོ་བཞག་ན་འགྲིག་གི་འདུག་ར། ད་དེ་ནས་འདི་གསུངས་དང་གཉིས་པ། ཨོ་ལེ་ད་འདི་སྐྱོན་དང་པོ་འདི་ཐུག་མེད་དུ་ཐལ་བའི་སྐྱོན་འདི་ཡིན་ཟེར་བ། དེ་འདྲ་ཡིན་པ་ཡིན་ན་ཤེས་པ་དོན་གཞན་གྱིས་མྱོང་བ་ཡིན་ན་ཐུག་མེད་དུ་ཐལ་བའི་སྐྱོན་དེ་ཡོད། ད་དེ་བྱས་ནས་ད་སྐྱོན་གཉིས་པ་དེ་ཡུལ་གཞན་ཡོངས་སུ་མི་གཅོད་པར་ཐལ་བ་ཡིན་ཟེར་བ། ཐལ་བའི་སྐྱོན་ཡོད། འདི་སྐྱོན་དང་པོ་དེ་ཐུག་མེད་ཐལ་བའི་སྐྱོན་བྱས། སྐྱོན་གཉིས་པ་དེ་ཡུལ་གཞན་ཡོངས་སུ་མི་གཅོད་པའི་སྐྱོན་དེ་རེད་དོ། ཡུལ་གཞན་ཡོངས་སུ་མི་གཅོད་པར་ཐལ་བའི་སྐྱོན། ཨ་ནི་ཡུལ་གཞན་ཡོངས་སུ་མི་གཅོད་པར་ཐལ་བའི་སྐྱོན་ནི། ཤེས་པ་སྔ་མ་ཕྱི་མས་གཅོད་ན་ནི་གཟུགས་སྒྲ་ལ་སོགས་པའི་ཡུལ་གཞན་མི་གཅོད་པ་དང་། དེ་ལ་མི་འཕོ་བར་འགྱུར་ཏེ་རྣམ་པར་ཤེས་པའི་རྒྱུན་ལུགས་ཏེ། རྒྱུ་བ་མཐའ་དག་ཨ་ནི་ཤེས་པ་སྔ་མ་གཞན་དེའི་ཡུལ་ཅན་ཡིན་པའི་ཕྱིར་རོ། དེ་ནི་ཨ་ནི་ཁྱབ་པ་མ་ངེས་པ་མིན་ཏེ། ཤེས་པ་སྔ་མ་སྔ་མ་ཤེས་པ་ཕྱི་མ་ཕྱི་མའི་ཨ་ནི་ཡོངས་སུ་གཅོད་ན། སྔ་མ་དེ་གཟུང་དོན་དུ་བྱས་ནས་ཕྱི་མ་དེ་སྐྱེ་དགོས་ལ། དེའི་ཚེ་ནང་གི་ཡན་ལག་གི་ཉེ་བའི་གཟུང་དོན་བོར་ནས། རིང་བའི་ཕྱི་རོལ་ལ་མི་འཇུག་པའི་ཕྱིར་རོ། ར། ད་དེ་འདྲའི་ཅིག་སྐྱོན་གཉིས་པ་ཅིག་གསུངས་ཡོང་གི་འདུག་ཡུལ་གཞན་ཡོངས་སུ་མི་གཅོད་པར་ཐལ་བའི་སྐྱོན། ཨ་ནི་ད་དེའི་རྣམ་པ་ལེན་མཁན་ཚོ་དེའི་གོ་བ་ག་འདྲས་ཅིག་ལེན་གྱི་ཡོད་ན། དེའི་ག་རེ་གསུང་གི་ཡོད་རེད། ད་དེ་ད་ལྟ་ཡུལ་གཞན་ཡོངས་སུ་མི་གཅོད་པར་ཐལ་བའི་སྐྱོན་གསུངས་ཡོད་འདུག་སྤྱིར་བཏང་གི་ཡུལ་གཞན་ཡོངས་སུ་མི་གཅོད་པ་ཟེར་ཡ་འདི་དཔེར་ན། ད་ལྟ་ང་ཚོ་སྨྱུ་གུ་གཅིག་ལ་བལྟས་པ་ཡིན་ན། ཨ་ནི་སྨྱུ་གུ་དེ་མཐོང་བ་དང་དེའི་མཉམ་དུ་ཨ་ནི་དེབ་ལ་སོགས་པ་དེ་དུས་གཅིག་ཏུ་མཐོང་ཐུབ་ཀྱི་མེད་ཟེར་གྱི་ཡོད་ས་རེད་བ་ལ། ད་ཡིན་ན་ཡང་འདི། ད་འདི་ཀ་མ་ལ་ངས་འདི་དེ་ལ་གསལ་ཁ་ཏོག་ཙམ་བཏོད་པ་ཡིན་ན། ད་ལྟ་ཀ་མ་ལ་འདི་གསུང་གི་ཡོད་རེད་བ། ཤེས་པ་གཅིག་གིས་ཨ་ནི་ད་ལྟ་དཔེ་བྱས་ན། སྨྱུ་གུ་འཛིན་པའི་མིག་གི་རྣམ་པར་ཤེས་པའི་གི་སྨྱུ་གུ་དེ་རྟོགས་པའི་གི་སྐབས་སུ། དེ་དང་དུས་གཅིག་ཏུ་ཤེས་པ་ད་ག་རང་གི་ཡུལ་གཞན་པ་ཅིག་རྟོགས་ཀྱི་མ་རེད་གསུང་གི་ཡོད་རེད་བ། ལའོ། ཨ་ལས་ལགས་སོ། ད་ལྟ་རིགས་པ་ཅིག་འདི་དང་དུ་སེམས་ཅན་རྣམས་ཀྱི་རྣམ་པར་ཤེས་པ་ནི་རྒྱུན་རེ་རེའོ་གསུངས་པ། ད་འདི་སེམས་ཅན་རྣམས་ཀྱི་རྣམ་པར་ཤེས་པ་ནི་རྒྱུན་རེ་རེའོ་ཟེར་ནས་ཁོ། ཁ་སང་ངས་འདི་ཞུ་རྒྱུ་བྱུང་། དཔེར་ན་མེ་ཏོག་དཀར་པོ་ལ་ཡ་ད་འདི་ཞུ་གི་འདུག་ཡོང་གི་བསམ། མེ་ཏོག་དཀར་པོ་ཅིག་ང་ཚོ་གི་མིག་ལྟ་བསྡད་པ་ཡིན་ན། འདི་དུས་གཅིག་ལ་ཡ་རྒྱུན་ད་ག་རང་ལ་ཡ་ང་ཚོ་ཡང་ཁོ་མེ་ཏོག་ཚོན་ཁྲ་གཞན་པ་མེ་ཏོག་དམར་པོ་སེར་པོ་དེ་འདྲའི་ང་ཚོ་སེམས་རྒྱུན་ག་ཚོད་སེམས་ཐུབ་མ་རེད། དེ་ཁོ་ཡང་ཁོ་སེམས་པ་ཁོ་རང་ཁ་ཕྱོགས་བསྒྱུར་ནས། དམར་པོ་ཡང་ཁོ་དམར་པོ་བཏང་གིན་འགྲོ། ཡང་ཁོ་དམར་པོ་བཏང་། ཡང་དམར་པོ་བཏང་གིན་བཏང་གིན་ལ་ཁོ་དཀར་པོ་དེ་རྒྱུན་གཅིག་ལ་ཡང་ཡོང་མ་རེད། ཨ་ནི་དེ་སོང་ཙང་སེམས་ཅན་གྱི་རྣམ་པར་ཤེས་པ་ནི་རྒྱུན་རེ་རེའོ་ཟེར། ད་རྒྱུན་ཟེར་ན་རྒྱུད་ཟེར་ན་རེ་རེའོ་ཟེར་ན། འོ་འདི་ཁ་སང་དགེ་བཤེས་ལགས་ཀྱིས། རེད་རེད། འདི་ད་ངས་གོ་རེ་གསུངས་སོང་། ད་ལྟ་ཡུལ་གཞན་ནི་ཡོངས་སུ་མི་གཅོད་པར་ཐལ་བ་ནི་ཟེར་དུས་ཙམ་ནི། ཡུལ་གཞན་ཟེར་དུས་ཙམ་ནི་ཤེས་པ་གསུངས་པའི་ཟེར་བ། ཤེས་པ་ལས་གཞན་པའི་ཡུལ་བ་དེ་གསུངས་པའི་ཟེར་བ། ཤེས་པ་ལས་གཞན་པའི་ཡུལ་ཨ་ནི་ད་ཡུལ་གཞན་ཞིག་ཨ་ནི་མི་གཅོད་པར་ཐལ་བ་རེད་ཟེར་བ། ཐལ་བ་རེད། འདི་ད་འདི་ཐལ་ཚུལ་ག་འདྲས་ཡིན་ན། ད་འདི་མ་འགྲེལ་བཤད་བརྒྱབ་པ་ཡིན་ན། ད་འདི་མིག་གི་རྣམ་པར་ཤེས་པའི་གི་དངོས་པོ་གཅིག་ལ་ལྟ་དུས། དེ་ལྟ་ས་དེ་དུས་ཚོད་དེ་གང་ལ་ད་ག་རང་མ་གཏོགས་གཞན་པ་ག་ས་རྟོགས་ཀྱི་མ་རེད། ད་ཡང་ཤེས་པ་རིགས་མཐུན། ད་དེ་མིག་གི་རྣམ་པར་ཤེས་པ་གཅིག་གོ་བྱས་རེད་བ་ལ། ཡང་རིགས་མ་མཐུན་པ། ཨ་ནི་སྣའི་རྣམ་པར་ཤེས་པ་དང་ལྕེའི་རྣམ་པར་ཤེས་པ། ལུས་ཀྱི་རྣམ་པར་ཤེས་པ། རྣམ་པར་ཤེས་པ་གཞན་པ་དེ་གྱད་དེ་གྱད་ཡང་དུས་མཉམ་དུ་གཅོད་ཐུབ་ཀྱི་རེད། རེད། ཡིན་ནའི་འདིའི་ཕལ་ཆེར་དོགས་འདྲི་གཞན་པ་ཆགས་ཀྱི་མེད་ན། འདི་གཤམ་དུ་ལ་ཡོང་གི་རེད་བ། ཡིན་ན་ད་ད་ལྟ་དེ་ལ་དྲི་བ་འདི་འདི་རེད་བ། ད་འདི་ད་མཉམ་དུ་སྐྱེ་གི་ཡོད་མེད་སྐད་ཆ་འདི་མ་ཡིན་པ་བྱས་རེད་བ། ཡིན་པ་ཡིན་ན་ དཔེར་བྱས་ན་ཤེས་པ་གཅིག་གིས་ད་མདོར་བསྡུས་དྲི་བ་འདི་རེད་བ། ཤེས་པ་གཅིག་གིས་ཨ་ནི་ཡུལ་གཉིས་དུས་ཉམས་སུ་དུས་གཅིག་ལ་ཉམས་སུ་མྱོང་བ་ཡོང་གི་རེད་པས། ར་འདི་དྲི་བ་འདི་ལ་ཐུག་གི་འདུག་ཨ། འདི་ཡོང་མེད་ན་ཨ་ནི་ད་ཡུལ་གཞན་ཡོངས་སུ་མ་ཤེས་པ་དེ། ལའོ་གསུངས་དང་གསུངས། འདི་ཡོང་ས་མ་འདི་ཡོང་གི་ས་མ། འདི་ཡོང་གི་མ་རེད། འདི་ཡོང་གི་མེད་ན། ལན་ཁོ་ར་འདི་ལན་ཁོ་ར་འདི་རྒྱབ་རོགས། སེམས་སྐབས་སུ་སེམས་ཅན་རྣམས་ཀྱི་རྣམ་པར་ཤེས་པ་ནི་རྒྱུན་རེ་རེའོ་ཞེས་དུས་ཟེར་ན་ད་རང་གི་དེར་ལན་ཐེབས་ཚར་བ། རེད་རེད། ཡིན་ན་འདི་གི་ཡང་སེམས་ཅན་གཅིག་གི་རྒྱུད་ལ་ད་དཔེ་ཆ་འདི་དོགས་འདྲི་གཤམ་ཡོང་གི་འདུག་གལ་ཏེ་སྔོ་འཛིན་གྱི་རྣམ་ཤེས་སྔ་མ་གཅོད་པའི་སྔོ་འཛིན་གྱིས་རྣམ་ཤེས་ཕྱི་མ་དང་སྔོན་པོ་གཅོད་པའི་སྔོ་འཛིན་རྣམ་ཤེས་གཉིས་དུས་གཅིག་ཏུ་སྐྱེ། དེ་རྣམ་ཤེས་གཉིས་དུས་གཅིག་ཏུ་སྐྱེ་བ་སྐྱེ་ཤེས་ཀྱི་འདུག་སྔོན་པོ་འཛིན་མཁན་གྱི་སྔོ་འཛིན་གཅིག་བྱས། ཨ་ནི་སྔོ་འཛིན་ཁོ་རང་འཛིན་མཁན་གྱི་སྔོ་འཛིན་གཞན་པ་གཅིག་རེད་བ། ཡིན་ཙང་སྔོ་འཛིན་གཉིས་དུས་གཅིག་ཏུ་བྱུང་པ་ཡིན་ན། ཨ་ནི་ད་ལྟ་བསོད་ནམས་ལགས་གསུངས་པ་རེད། ཀརྨ་ལགས་གསུངས་པ་ནི་དེ་སེམས་ཅན་རྣམས་ཀྱི་རྣམ་པར་ཤེས་པ་ནི་རྒྱུད་གཅིག་པ་སྟེ་རེ་རེ་བའོ་ཞེས་པ་ཅིག་རེད་བ། དེ་གི་འདི་དང་འགལ་འགྲོ་གི་འདུག་གསུང་གི་ཡོད་རེད་བ། ཡིན་ན་ད་ལྟ་འདི་གོང་གི་ད་ལྟ་པེ་ར་གྷ་རཕ་དེའི་ནང་ལ་དོགས་གཅོད་ཞུ་ཡས་དེ་ཡུལ་གཞན་ཡོངས་སུ་མི་གཅོད་པར་ཐལ་བའི་དེའི་སྐྱོན་དེ་གསུང་གི་ཡོད་རེད་བ། ཡིན་ཙང་ད་དེ་ཡ་ད་ལྟ་དེ་ཡ་དེད་པ་ཡིན་ན་ད་ལྟ་དེ་ལ་ང་ཚོ་ད་ལྟ་ག་རེ་ཞུ་དགོས་རེད། ཤེས་པ་ཁོ་རང་སྔོ་འཛིན་ཁོ་རང་སྔོ་འཛིན་ཁོ་རང་ལས་དོན་གཞན་པའི་ཤེས་པ་ཅིག་གིས་ཨ་ནི་མྱོང་བ་རེད་བ། དེ་ཁས་ལེན་པ་ཡིན་ན་འདི་ལ་སྐྱོན་གཉིས་འདུག་སྐྱོན་དང་པོ་དེ་ཨ་ནི་ད་གིན་ང་ཚོས་བགྲོ་གླེང་ཞུས་ཟིན་པ་ནང་བཞིན་ཨ་ནི་ཐུག་མེད་དུ་ཐལ་བའི་སྐྱོན་འདུག་གསུངས་རེད་བ། དེ་གཅིག་བྱས། སྐྱོན་གཉིས་པ་དེ་ཨ་ནི་ཡུལ་གཞན་ཡོངས་སུ་མི་གཅོད་པར་ཐལ་བའི་སྐྱོན་འདུག་ཟེར་བ། ད་དེ་ཡུལ་གཞན་ཡོངས་སུ་མི་གཅོད་པར་ཐལ་བའི་སྐྱོན་དེ་ཡོད་སྟངས་ག་རེ་ཟེར་དྲི་བ་དེ་རེད་བ། ད་དེ་ཡུལ་གཞན་ཡོངས་སུ་མི་གཅོད་པར་ཐལ་བ་ལབ་ན་ཤེས་པ་ག་རེ་གིས་ཡུལ་གཞན་ཡོངས་སུ་མི་གཅོད་གསུང་གི་ཡོད་རེད། ཤེས་པ་རིགས་གཅིག་པ་གིས་མ་རེད་ལ། ད་དཔེར་བྱས་ན་ད་ལྟ་སྔོ་འཛིན་ལ་སྦྱར་བ་ཡིན་ན་རེད་བ། སྔོ་འཛིན་སྐད་ཅིག་དང་པོ་དེ་སྔོ་འཛིན་སྐད་ཅིག་གཉིས་པས་མྱོང་རེད་བ། ཨ་ནི་གལ་སྲིད་སྔོ་འཛིན་སྐད་ཅིག་གཉིས་པ་དེ་གིས་སྔོ་འཛིན་སྐད་ཅིག་དང་པོ་མྱོང་བ་ཡིན་ན། རེད་བ། ཨ་ནི་སྔོ་འཛིན་སྐད་ཅིག་གཉིས་པའི་དེ་གིས་ཡུལ་གཞན་ཡོངས་སུ་མི་གཅོད་པར་ཐལ་བའི་སྐྱོན་ཡོད་གསུང་གི་ཡོད་རེད་པས། ག་འདྲ་ཡིན་ན། པཎ་ཆེན་ད་གོང་དེ་ད་ལྟ་དེ་འགྲེལ་པ་ནང་དེ་འདྲ་གསུངས་འདུག་ཤེས་པ་སྔ་མ་ཕྱི་མས་གཅོད་ན་ནི། གཅོད་ལབ་ན་ད་རྟོགས་པ་འགྲོ་བཞུགས་པ་མྱོང་བ་ཅིག་ལ་གོ་བ་རེད་བ། ཨ་ནི་དེ་ཡིན་ཙང་ཤེས་པ་སྐད་ཅིག་སྔ་མ་དེ་ཤེས་པ་ཕྱི་མས་ཀྱིས་གཅོད་ན་ནི་རེད་བ། གཅོད་པ་ཡིན་ན། གཟུགས་སྒྲ་ལ་སོགས་པའི་ཡུལ་གཞན་མི་གཅོད་པ་དང་། རེད་བ། དེ་ཡིན་ཙང་གཟུགས་སྒྲ་ལ་སོགས་པའི་ཡུལ་གཞན་མི་གཅོད་པའམ་མི་རྟོགས་པ་རེད། དེ་ཡིན་ཙང་གཟུགས་སྒྲ་ལ་སོགས་པའི་ཡུལ་གཞན་མི་རྟོགས་མཁན་གྱི་མི་གཅོད་མཁན་གྱི་ཤེས་པ་དེ་ག་རེ་རེད། སྐད་ཅིག་དང་པོ་དེ་རེད། གཉིས་པ་དེ་རེད། ཕལ་ཆེར་ད་ལྟ་ཕྱི་མ་དེ་བཞག་དགོས་རེད་བ། ག་ཅི་ལབ་པ་ཡིན་ན་ཕྱི་མ་དེ་གིས་དང་པོ་གཅོད་ཀྱི་འདུག་བ། རེད་བ། ཕྱི་མ་དེ་གིས་སྔ་མ་དེ་གཅོད་རེད་བ། སྔ་མ་གཅོད་པ་སྔ་མ་རྟོགས་པ་རེད་བ། དེ་རྟོགས་ན་ཨ་ནི་ཁོ་རང་གི་ཤེས་པ་སྐད་ཅིག་གཉིས་པ་དེ་གིས་ཤེས་པ་སྐད་ཅིག་དང་པོ་དེ་ཡོངས་སུ་གཅོད་པ་ཡིན་ན་རྟོགས་པ་ཡིན་ན། ཨ་ནི་ཁོ་རང་གི་ཤེས་པ་སྐད་ཅིག་དང་པོ་དེ་རྟོགས་པ་མ་གཏོགས་ཤེས་པ་སྐད་ཅིག་དང་པོ་དེ་ལས་གཞན་དུ་གྱུར་པ། དེ་ལས་ལོགས་སུ་གྱུར་པའི་གཟུགས་སྒྲ་ལ་སོགས་པའི་ཡུལ་གཞན་རྟོགས་ཀྱི་མ་རེད། གཅོད་ཀྱི་མ་རེད་གསུང་གི་ཡོད་ས་རེད་བ། ཨ་རེད། དེ་ཡིན་ཙང་། དེ་ཡིན་ཙང་ང་ཚོ་ད་ལྟ་གནོད་པ་བཏང་ཡ་དེ་ད་ཤེས་པ་སྐད་ཅིག་གཉིས་པ་གསུམ་པ་དེ་ཚོས་དེ་དངོས་ཀྱི་ཤེས་པ་ད་ག་རང་དེ་ཨ་ནི་རྟོགས་པ་མ་གཏོགས། ཤེས་པ་ལས་གཞན་པའི་ཨ་ནི་གཟུགས་སྒྲ་ལ་སོགས་པའི་ཕྱི་ཡུལ་ད་ཕྱི་ཡུལ་ལ་མི་འདུག་གཟུགས་སྒྲ་ལ་སོགས་པའི་ཡུལ་དེ་ཚོ་རྟོགས་ཐུབ་མ་རེད་ཟེར་བ། རྟོགས་མ་རེད། ཨ་ར་དེ་ཚོ་ཡུལ་གཞན་ཡོངས་སུ་མི་གཅོད་པར་ཐལ་བའི་སྐྱོན་དེ་བབས་སྟངས་དེ་འདྲ་རུ་ཡིན་ཟེར་བ། ཨོ། ཨ་ནི། ཤེས་པ་སྔ་མ་སྔ་མ་ཕྱི་མ་ཕྱི་མ་ཨ་ནི་ཡོངས་སུ་གཅོད་ན། ར་ཤེས་པ་སྔ་མ་སྔ་མ་དེ་ཨ་ནི་ཤེས་པ་ཕྱི་མ་ཕྱི་མའི་གིས་ཡོངས་སུ་གཅོད་པའམ་རྟོགས་པ་ཡིན་ན། སྔ་མ་དེ་གཟུང་དོན་དུ་བྱས་ནས་སྔ་མ་དེ་ཡུལ་གྱི་གཙོ་བོ་ལ་བྱས་ནས་ར། ཨ་ནི་ཤེས་པ་སྐད་ཅིག་ཕྱི་མ་དེ་གིས་ཨ་ནི་སྔ་མ་དེ་ཡུལ་གྱི་གཙོ་བོ་ལ་བྱས་བྱས་ཨ་ནི་ཁོ་རང་ཤེས་པ་སྐད་ཅིག་ཕྱི་མ་དེ་སྐྱེ་དགོས་ཀྱི་རེད། སྐྱེ་དགོས་ལ་དེའི་ཚེ་ནང་གི་ཡན་ལག་གི་ཉེ་བའི་གཟུང་དོན་བོར་ནས། ད་ནང་གི་ཡན་ལག་གི་ཉེ་བའི་གཟུང་དོན་ལབ་པ་ཡིན་ན་ད་ཤེས་པ་དེ་ལབ་ཀྱི་ཡོད་ཟེར་བ། ཤེས་པ་སྐད་ཅིག་དང་པོ་དེ། དེ་བོར་ནས་དེ་ཕར་བློས་བཏང་ནས་ར་དེའི་ཚབ་ལ་ད་ཨ་ནི་ རིང་བའི་ཕྱི་རོལ་ལ་མི་འཇུག་པའི་ཕྱིར་རོ། ར་དེ་འདི་ཤེས་པ་ཡིན་ན་ད་ནང་དང་ཕྱི་ལས། ད་ཁོ་རང་གི་གཟུང་དོན་གྱི་གཙོ་བོ་ནང་འདི་ཕར་བོར་བྱས་ཕྱི་རོལ་ལ་འཇུག་གི་མ་རེད་གསུང་གི་ཡོད་ཟེར་བ། ད་མདོར་བསྡུས་ན། ཡིན་ཙང་ཤེས་པ་ཡིན་ན། ཕྱི་རོལ། ཕྱི་རོལ་གསུང་དུས་ཙམ་ནས་གཟུགས་སྒྲ་དྲི་རོ་གསུང་ཟེར་བ། ཕལ་ཆེར་དེ་ཡིན་ཟེར་ལབ་པ་ད་རང་། གཟུགས་སྒྲ་དྲི་རོ་ལ་གོ་བ་བྱས། དེ་ཡིན་ཙང་ད་ཤེས་པ་ཕྱི་མ་ཕྱི་མ་གི་ཤེས་པ་སྔ་མ་སྔ་མ་དེ་ཨ་ནི་གལ་སྲིད་ཁོ་རང་གི་ད་ག་རང་ཡོངས་སུ་གཅོད་ཀྱི་ཡོད་པ་ཡིན་ན། ཨ་ནི་ཤེས་པ་ཕྱི་མ་ཕྱི་མ་གི་ཨ་ནི་གཟུགས་སྒྲ་དྲི་རོ་ལ་སོགས་པ་ཨ་ནི་ཕྱི་གི་ཡུལ་ཕྱི་རོལ་དེ་ལ་མི་འཇུག་པ་ཆགས་ཀྱི་རེད། ཡོངས་སུ་མི་གཅོད་པ་ཆགས་ཀྱི་རེད། དེ་ཡིན་ཙང་ཡུལ་གཞན་ཡོངས་སུ་མི་གཅོད་ལབ་ཡ་དེ་ཕལ་ཆེར་ད་ག་རང་གོ་གི་ཡོད་ཟེར། ད་ཁོ་རང་ཤེས་པ་གི་ཤེས་པ་རང་རྟོགས་བྱས་ཨ་ནི་ཤེས་པ་ལས་གཞན་པའི་ཡུལ་རྟོགས་ཐུབ་མ་རེད་གསུང་གི་ཡོད་ཟེར་བ། ད་ག་རེད། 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 ང་རང་འགྲོ་བའི་ཤག་དང་། ཨོ་བཀྲ་ཤིས་བདེ་ལེགས་བྱམས་པ་ལགས་གསུང་གནང་དང་། བཀྲ་ཤིས་བདེ་ལེགས་རབ་ལགས། ད་ད་ག་རང་འགྲོ་ཞིག་ང་འདི་ལ་དེ། མོ་ར་གང་ཡིན་ནས་འགྲོ་དེ་ཡོད། ཨ་ལེ་ལགས་སོ་ལགས་སོ་གཟབ་གཟབ་གནང་། ད་དེ་ཉན་དེ་ཡོད་དེ་ཉན་མཁན་ཅིག་འགྲོ་དེ་ཡོད། ལགས་སོ་ལགས་སོ། ཨོ་ད་ག་རང་རེད། ངའི་བསམ་པ་ལ་ཨོ་ད་ག་རང་རེད་བསམ་གི་འདུག་ཁ་སང་འདི་འདྲ་ནང་ལ་འདུག་མཉམ་ཞུགས་བྱེད་དེ་གོ་དུས། ད་དཔེར་ཆ་བཞག་ན་དེ་སྔོན་མ་དེ་བ་དེ་ང་ཚོ་བགྲོ་གླེང་མང་པོ་བྱུང་སོང་། ད་ང་ཚོ་གཉིད་ལམ་འདྲ་བོ་ཞིག་ལ་དཔེ་བཞག་བྱས། གཉིད་ལམ་ནང་ལོགས་དང་ད་ལྟ་ང་ཚོ་ཡར་ལངས་དུས་གོ་དུས་གཉིད་ལམ་ཁ་སང་ང་དགོང་དག་གཉིད་ལམ་བཏང་སོང་ལབ་ཞོར་བ། ཁ་སང་ང་དགོང་དག་གཉིད་ལམ་བཏང་སོང་ལབ་དེ་གི་ཤེས་པ་དེ་གི་ཤེས་པ་ཁོ་རང་ལ་ག་རེ་གཉིད་ལམ་བཏང་བ་དེ་ཤེས་པ་དེ་གི་ཤེས་ཀྱི་རེད་མ་ཤེས་ཀྱི། ད་ལྟ་ང་ལངས་རྒྱུ་དེ་གི་གཉིད་ལམ་ནང་ལོགས་ལ་ང་ཁ་སང་ཡར་ཅིག་མོག་མོག་ཟ་བ་ཞིག་གཉིད་ལམ་བཏང་ཡིན་པ་ད་བྱས་ཡིན་ན། ཐད་ཀར་ང་མོག་མོག་དེ་ངའི་གི་ཤེས་པ་གི་གླེང་མ་ར་ངའི་གི་ཤེས་པ་དེ་གི་བརྒྱུད་ནས་འགྲོ་བ་རེད་ད། ད་དེ་འགྲེལ་བཤད་དེ་ཡག་པོ་ཞིག་བྱུང་མ་སོང་། ད་གིན་གོང་ལ་དེ་རབ་ལ་གསུང་རྒྱུ་དེ་ད་ག་རང་རེད་ཞིག་ངས་ང་རང་གསུང་སྟངས་ར་བ་ད་ག་རང་ལབ་ཡོད། ཨ་ལགས་སོ། རིགས་མི་མཐུན་པ་དང་རིགས་མཐུན་པ་ལས་ནི། ལགས་སོ་ལགས་སོ། འོ་ད་དེ་འདྲའི་འདྲ་ཅིག་དགོངས་པ་བཞེས་གནང་འདུག་བ། ད་དེ་ཤེས་པ་ལས་གཞན་པའི་ཡུལ་ད་གཟུགས་སྒྲ་ལ་སོགས་པ་དེ་ནི་ཡོངས་སུ་མི་གཅོད་པར་ཐལ་བའི་སྐྱོན་ཡོད་རེད་ཟེར་བ། ཤེས་པ་ལས་གཞན་པའི་ཡུལ་གཟུགས་སྒྲ་ལ་སོགས་པ་ད་ཡོངས་སུ་གཅོད་ཀྱི་ཡོད་པ་དེ་ང་ཚོས་གསལ་བོ་རེད་བ། ང་ཚོས་ཉམས་སུ་མྱོང་གི་ཡོད་རེད་བ། མཐོང་གི་ཡོད་རེད། ཡིན་ན་གལ་སྲིད་དེ་འདྲའི་གི་ཤེས་པ་དང་པོ་དེ་གཉིས་པས་མྱོང་། གཉིས་པ་དེ་གསུམ་པས་མྱོང་། དེ་འདྲའི་ཕྱིན་འགྲོ་བསྡད་སྐབས་ཡིན་ན། ཨ་ནི་ཤེས་པ་སྔ་མ་སྔ་མ་ཨ་ནི་ཕྱི་མ་ཕྱི་མས་ཡོངས་སུ་གཅོད་པ་ཡིན་ན། ཨ་ནི་ཤེས་པ་ཕྱི་མ་ཕྱི་མ་གིས་ཤེས་པ་སྔ་མ་སྔ་མ་ལས་ལོགས་སུ། དེ་ལས་གཞན་པའི་གི་ཨ་ནི་ཕྱི་རོལ་གྱི་གཟུགས་སྒྲ་ལ་སོགས་པའི་གི་ཡུལ་དེ་ཚོ་ཨ་ནི་ཡོངས་སུ་མི་གཅོད་པར་ཐལ་བའི་སྐྱོན་དུ་འགྱུར་གྱི་རེད་གསུང་གི་འདུག་བ། དེ་གསུང་གི་ཡོད་ས་རེད་ད། ད་ལྟ་སེམས་ཙམ་པའི་གི་ད་ལྟ་གནོད་པ་བཏང་ཡ་དེ་རེད་བ། དེའི་ཐོག་ལ་ཨ་ནི་ཡང་དོགས་པ་ཡོད་པ་ཡིན་ན། བགྲོ་གླེང་ཞུ་དགོས་ཡ་ཡོད་ན་གསུང་རོགས་གྱིས། ཨོ་རབ་དགའ་ལགས། ད་ང་དེ་རང་ཐོག་སོ་འདི། ཤེས་པ་སྔ་མ་ཕྱི་མས་གཅོད་ན་ནི་གཟུགས་སྒྲ་ལ་སོགས་པའི་ཡུལ་གཞན་མི་གཅོད་པ་དང་། འདི་ཤེས་པ་སྔ་མ་དཔེར་ན་མིག་གི་ཤེས་པ་མིག་གི་རྣམ་པར་ཤེས་པ་ཡིན་ན། ཨ་ནི་འདི་གི་གཟུགས། གཟུགས་ད་མིག་གི་རྣམ་པར་ཤེས་པ་འདི་གཅོད་ཀྱི་རེད་བ། ལའོ། སྒྲ་དང་དྲི་ལ་སོགས་པ་དེ་ཚོ་གཅོད་ཀྱི་མེད་ཟེར་ན་ཨ་ནི་ཡང་ཁྱད་མཚར་འདྲ་བོ་ཆགས་འགྲོ། ཨ་ལས་ཨ་ལས། དེ་མིག་གི་རྣམ་པར་ཤེས་པ་གཅིག་གིས་གཟུགས་སྒྲ་དྲི་རོ་རེག་བྱ་ཚང་མ་གཅོད་ཀྱི་ཡོད་གསུང་གི་ཡོད་ས་མ་རེད། ངས་བསམ་ན་རེད་བ། ག་ལབ་ན་མིག་གི་རྣམ་པར་ཤེས་པ་ནང་བཞིན་སྣ་ཡི་རྣམ་པར་ཤེས་པ་ཡོང་ཆོག་གི་རེད་བ། སྣ་ཡི་རྣམ་པར་ཤེས་པ་ལ་ཡང་ད་ལྟ་མིག་གི་རྣམ་པར་ཤེས་པ་ནང་བཞིན་མྱོང་བྱེད་བཞག་དགོས་རེད་བ། ཁོ་རང་གི་མྱོང་བྱེད་ག་རེ་ཡིན། མྱོང་བྱེད་དེ་རང་གིས་མྱོང་བ་ཡིན་གཞན་གྱིས་མྱོང་བ་ཡིན་ལབ་བྱས་གཅིག་པ་གཅིག་རྐྱང་དཔྱད་པ་བྱེད་ཆོག་གི་རེད་བ། འདི་བྱས་པ་ཡིན་ན་ཨ་ནི་རང་རིག་ཁས་མ་ལེན་ན་གཞན་གྱི་མྱོང་བ་ཅིག་བཞག་དགོས་འདུག་གཞན་གྱི་མྱོང་བ་བཞག་པ་ཡིན་ན་ཨ་ནི་ད་ག་རང་ཨ་ནི་སྣ་ཡི་རྣམ་པར་ཤེས་པ་སྐད་ཅིག་དང་པོ་དེ་གཉིས་པས་མྱོང་། གཉིས་པ་དེ་གསུམ་པས་མྱོང་། དེ་འདྲའི་བྱས་ནས་བཞག་པ་ཡིན་ན་ཨ་ནི་ཐུག་མེད་དུ་ཐལ་བའི་སྐྱོན་དེ་དང་གཅིག་པ་གཅིག་རྐྱང་ཡོད་པ་བྱས་རེད་བ། ད་གིན་གོང་དུ་ཡོད་པ་ནང་བཞིན། དེའི་སྟེང་ལ་ཨ་ནི་ཡུལ་གཞན། ཨ་ནི་སྣ་ཡི་རྣམ་པར་ཤེས་པ་ཡིན་ན་ཨ་ནི་ད་ཁོ་རང་གི་སྒྲ་མྱོང་གི་རེད་བ། རྣ་བའི་རྣམ་པར་ཤེས་པ་ཡིན་ན་ཨ་ནི་ཁོ་རང་གི་སྒྲ་དེ་ཡོངས་སུ་གཅོད་ཀྱི་རེད་བ། ཡིན་ན་གལ་སྲིད་སྣ་ཡི་རྣམ་པར་ཤེས་པ་སྐད་ཅིག་ཕྱི་མ་ཕྱི་མ་གིས་དང་སྔ་མ་སྔ་མ་མྱོང་བ་ཡིན་ན་ཡོངས་སུ་གཅོད་ན། ཨ་ནི་ཁོ་རང་གི་ཕྱི་མའི་གི་སྔ་མ་དེ་ཡོངས་སུ་གཅོད་ཀྱི་ཡོད་ཙང་། ཨ་ནི་ཁོ་རང་གི་སྔ་མ་དེ་ལས་ཤེས་པ་སྐད་ཅིག་སྔ་མ་དེ་ལས་ལོགས་སུ་ཨ་ནི་ཁོ་རང་གི་ཡུལ་སྒྲ་ཅིག་ཨ་ནི་ཡོངས་སུ་གཅོད་ཀྱི་མ་རེད་ཟེར་བ། ཡོངས་སུ་མི་གཅོད་པ་ཐལ་གྱི་རེད་དེ་གསུང་གི་ཡོད་ཟེར་བ། དེ་ཡིན་ཙང་རྣ་བའི་རྣམ་པར་ཤེས་པ་ལ་སྒྲ་དེ་བཞག་ར། ཨ་ནི་སྣའི་རྣམ་པར་ཤེས་པ་ལ་དྲི་དེ་བཞག་ལུས་རྣམ་པར་ཤེས་པ་རེག་བྱ་བཞག་དེ་འདྲའི་རིམ་པ་བྱས་ནས་བཞག་དགོས་ཀྱི་མེད་ན། ཨ་ནི་དེ་ལ་མི་འཕོ་བར་འགྱུར་ཏེ། རྣམ་པར་ཤེས་པའི་ལུགས། ཡིན་ད་ད་དེ་ལ་དེ་གསུངས་སོ། དེ་ལ་མི་འཕོ་བར་འགྱུར་ཏེ་ལ་ད་དེ་ཡུལ་དེ་རྣམ་པར་ཆད་པ་ལས་ཕྱི་རོལ་དུ་གྱུར་པའི་ཡུལ་ལ་མི་འཕོ་བ་ར། དེའི་ཐོག་ལ་དེའི་ཕྱོགས་ལ་ད་དེ་ལ་ཕྱོགས་པ་འགྲོ་གི་ར། དེ་ལ་ཕྱོགས་པ་འགྲོ་གི་ཁ་བསྒྱུར་ཏེ་དེ་ལ་ཕྱོགས་པ་འགྲོ་གི་ཡོང་གི་མ་རེད། ཨ་ནི་ད་ལྟ་དབུ་མ་འཇུག་པའི་འགྲེལ་པ་ནས་འཇུག་འགྲེལ་ནས་གསུངས་པ་ནང་བཞིན་ར། རང་འགྲེལ་ནས་གསུངས་པ་ནང་བཞིན། རྣམ་པར་ཤེས་པའི་རྒྱུན་ལུགས་དེ་འགྱུར་བ་མཐའ་དག་རྣམ་པར་ཤེས་པའི་དེ་རྒྱུན་ལུགས་དེ་འགྱུར་བ་ར། ཁོ་རང་རྒྱུན་ད་སྐད་ཅིག་སྐད་ཅིག་སྐད་ཅིག་རེ་རེ་སྐད་ཅིག་མཐའ་དག་ཤེས་པ་སྔ་མ་གཞན་དེ་ཡི་ཨ་ནི་ཡུལ་ཅན་ཡིན་པའི་ཕྱིར་རོ་ར། དེ་ནི་ཤེས་པ་སྔ་མ་གཞན་དེ་ཡི་ཡུལ་ཅན་ཡིན་པའི་ཕྱིར་རོ། དེ་ནི་ཤེས་པ་སྔ་མ་སྔ་མ་ཨ་ནི་ཁོ་རང་གི་ཡུལ་དུ་བྱེད་ཀྱི་རེད་ཟེར་བ། སྐད་ཅིག་ཕྱི་མ་ཕྱི་མ་གི་སྔ་མ་སྔ་མ་དེ་ཡུལ་དུ་བྱས་ནས་ཨ་ནི་ད་བྱུང་གི་རེད་གསུང་གི་ཡོད་ཟེར་བ། གལ་སྲིད་དེ་འདྲ་ཡིན་པ་ཡིན་ན་ད། ཨ་ནི་དེ་ནི་ཨ་ནི་ད་ཁྱབ་པ་མ་ངེས་པ་མིན་ཏེ། ཤེས་པ་སྔ་མ་སྔ་མ་ཤེས་པ་ཕྱི་མ་ཕྱི་མས་ཨ་ནི་ཡོངས་སུ་གཅོད་ན། ཨ་ནི་ཤེས་པ་སྔ་མ་སྔ་མ་ཤེས་པ་ཕྱི་མའི་ཕྱི་མས་ཡོངས་སུ་གཅོད་ན། ཨ་ནི་ག་རེ་ཞུ་དགོས་རེད། ཨ་ནི་ཁོ་རང་གི་དེ་ལས་གཞན་པའི་ཡུལ་ཨ་ནི་ཡོངས་སུ་མི་གཅོད་པའི་སྐྱོན་འདི་ཐེག་གི་མ་རེད་ལབ་པ་ཡིན་ན་དེ་ཁྱབ་པ་མ་ངེས་པ་མ་རེད། ད་དེ་ཐེག་གི་རེད། ག་རེ་ལབ་ན། སྔ་མ་དེ་གཟུང་དོན་གཅིག་བྱས་ནས་ཕྱི་མ་དེ་སྐྱེ་དགོས་ལ་རོ། སྔ་མ་སྔ་མ་དེ་ཕྱི་མ་ཕྱི་མའི་གི་ཡོངས་སུ་གཅོད་ལབ་ན་རྟོགས་པ་ཡིན་ན། ཨ་ནི་སྔ་མ་དེ་ཕྱི་མའི་གི་ཡུལ་ཡིན་དགོས་ཀྱི་རེད་ཟེར་བ། གཟུང་དོན་དུ་བྱས་བྱས་ཨ་ནི་སྐྱེ་དགོས་ཀྱི་རེད། དེ་སྐྱེ་ན་ཨ་ནི་དེའི་ཚེ་ཨ་ནི་ཁོ་རང་གི་ནང་གི་ཡན་ལག་གི་ཉེ་བའི་གཟུང་དོན་རོ། ཁོ་རང་དང་ཉེ་བ། ཤེས་པ་དེ་ཤེས་པ་ལ་ཉེ་གི་རོ། ཐག་ཉེ་གི་རོ། ཡིན་ཏེ་ཤེས་པ་དེ་གི་རང་ལ་ཉེ་བའི་ཤེས་པ་དེ་གཟུང་དོན་དུ་བྱས་པ་དེ་གཟུང་དོན་དུ་མ་བྱས་བྱས་རང་ལས་རིང་བའི་ཐག་རིང་བའི་རོ། ཐག་རིང་བ་ལ་ནི་མི་འདུག་རང་ལས་ཐག་རིང་བའི་གི་ཕྱི་རོལ་གྱི་ཨ་ནི་གཟུགས་སྒྲ་ལ་སོགས་པ་དེ་ཨ་ནི་ཡུལ་དུ་བྱས་ནས་དེ་ལ་འཇུག་གི་མ་རེད་གསུང་གི་ཡོད་ཟེར་ད། མདོར་བསྡུས་ན། དེ་ལ་གོ་བ་གཅིག་ཡང་ཨེ་འདྲ་ཅིག་ལེན་ན་ག་འདྲ་ཡོད་ན། ད་རབ་ལ་ད་དེ་ད་ང་ཚོ་དཔེ་ཆ་བཞག་ན་ད་ཤེས་པ་དང་པོ་གཅིག་སྐྱེ་སྦྱོར་བ། དཔེ་ཆ་བཞག་ན་ད་ང་ཚོ་བུམ་པ་འདྲ་བོ་ཞིག་ལ་ཡ་ལྟ་དུས་གོ་དུས་ཡ་བུམ་པ་འདི་ཡུལ་ལ་བཞག་ཨ་ནི་བུམ་འཛིན་མིག་ཤེས་འདི་ཡུལ་ཅན་ལ་བཞག་རེད་བ། གོ་ཡོད་ན། ཨོ་ལགས་འོང་། བྱམས་པ་ལགས་གསུང་གནང་དང་གོ་འདུག་ངས་དེ་ཏིས་བྱས་དེ་ཏིས་གོ་ཡིན་དེ་ད་ག་རེ་དེ་ངས་ཨོཕ་བྱས་ཟེར་བ་ནི་དེ་ཅིག་ད་གོ་འདུག་ཨ། ལགས་ལགས། ད་ང་ཚོ་ད་དཔེ་ཆ་བཞག་ན་ད་འདི་ཡོད་རེད་བ། ད་བུམ་པ་ལ་ལྟ་དུས་གོ་དུས་བུམ་པ་འདི་ཡུལ་ལ་ཅིག་བཞག་རེད་བ། བུམ་འཛིན་མིག་ཤེས་འདི་ཨ་ནི་ག་ཚ་དེ་ཡུལ་ཅན་བཞག་རེད་བ། ད་འདིའི་སི་ཊེབ་གཅིག་དེ་ཡར་གཅིག་འཐེན་ནི་རེད་བ། ཨ་ནི་བུམ་འཛིན་མིག་ཤེས་སྐྱེ་མཁན་དང་པོ་སྦྱོར་བ་འདི་ཡུལ་ལ་ཆགས། ཨ་ནི་འདི་འདྲས་ཀྱི་ཤེས་པ་སྐྱེ་མཁན་དེ་གཉིས་པ་སྐྱེ་མཁན་དེ་ཡུལ་ཅན་ལ་བཞག་ནས། ཨེ་འདྲས་བྱས་ནས་གོ་བ་ཅིག་བརྒྱབ་སོང་ན་ཅིག་གོ་ཚོད་ལ་ཏོག་ཙམ་ཡག་མི་འདུག་ཨ་ལས་ལགས་འོ། ད་བུམ་འཛིན་མིག་ཤེས་སྐད་ཅིག་གཉིས་པ་ལ་ལྟོས་ཤིག་སྐད་ཅིག་དང་པོ་དེ་ཡུལ་ཡིན་ཟེར་བ། ཨོ་དེ་ལགས་འོ་ལགས་འོ། དེ་ཡག་པོ་འདུག་ལགས་འོ། ད་རང་རོ་ལགས་འོ། འདི་འདྲ་བོ་ཅིག་ལྟ་ཡ་ཅིག་དང་། ཡང་ད་ལྟ་གི་འགྲེལ་པ་འདི་ལ་ཡ་འདུག་ས་འོང་དུས་ག་དུས་གཅིག་ལ་ག་རེ་ལབ་ལབ་ན། འཕགས་པ་མཉམ་གཞག་ཡེ་ཤེས་ཀྱི་དངོས་པོ་འཇིག་འགྱུར་ཐལ་བས་ཟེར་ན་ཡ། ད་ལྟ་ཐལ་སྟངས་འདི་སྒང་ལ་ཡང་འདི་འདྲ་ཅིག་ལབ་ཡ་ཅིག་འདུག་ཚིག་འགྲེལ་ཞིག་འདུག་ད་ལྟ་དེ། འཕགས་པ་མཉམ་གཞག་ཡེ་ཤེས་ཀྱི་དངོས་པོ་འཕགས་པ་ད་ང་རང་ཚོ་གི་ཤེས་པ་དང་པོ་འདི་གི་ཡུལ་ཅན་འདི་གི་ཡུལ་རྟོགས་འོང་དུས་ག་དུས། ང་རང་ཚོ་ད་ང་ཚོ་སོ་སོ་སྐྱེ་བོ་ཡིན་ན་རེད། ད་ལྟ་ང་ཚོ་ཐ་མལ་པ་གི་ང་རང་ཚོ་ད་སེམས་ཅན་རོ་ཡིན་ན་ང་ཚོ་གི་ད་གང་ལྟར་མཐོང་བསྡད་ཀྱི་ཡོད་རེད་བ། ད་དེ་འཕགས་པ་མཉམ་གཞག་ཡེ་ཤེས་ཀྱི་དངོས་པོ་འཇིག་འགྱུར་ཐལ་གྱི་ཡོད་རེད་ཟེར་ནས་དེ་འགྲེལ་བཤད་རྒྱག་དུས་ག་དུས། ད་ང་ཚོས་ཀྱི་འདི་ཁོ་རང་ཡུལ་འདི་ཁོ་རང་དང་པོ་ཁོ་རང་ཡོད་རྒྱུ་འདི་ཁོ་རང་ཡུལ་དང་ཡུལ་ཅན་ད་ག་རང་ཁོ་བཞག་བཞག་སོང་ན་ཨ་ནི་ད་ལྟ་ཤེས་པ་གཉིས་པ་སྐྱེ་མཁན་ཅིག་ཡོད་རེད། འདི་གི་ཨ་ནི་རྦད་ཁོ་རང་ཕར་ཕྱོགས་ང་རང་ཚོ་ད་ལྟ་ཀ་བ་དང་བུམ་པ་ལ་སོགས་པ་ང་ཚོ་ཡུལ་ཕྱི་རོལ་གང་འདྲ་ཞིག་ང་རང་ཚོ་སྣང་གི་ཡོད་ན་འདི་སྣང་ཡ་དེ་ཁོ་རང་ལ་འཇིག་འགྱུར་ཐལ་གྱི་འདུག་ཟེར་ན་འདི་འདྲས་ཀྱི་ཐལ་བ་ཞིག་བརྒྱབ་ནས་གོ་བ་འདི་གི་འོག་ནས་ཨ་ནི་ ཡེ་ཤེས་མཉམ་གཞག་ཡེ་ཤེས་ཀྱི་ལ་ཨ་ནི་ངོ་བོ་ལ་ཨ་ནི་ད་ལྟ་དེ་ག་ལབ་དགོས་རེད། ཤེས་པ་སྔོན་མ་དེ་མ་གཏོགས་ཅིག་གིས་ཤེས་པ་སྔོན་མ་དེ་གིས་གང་རྟོགས་ཡ་དེ་གིས་དེ་ཚོ་ཀུན་རྫོབ་ཀྱི་ཆོས་ཅན་ཚོ་རྟོགས་ཀྱི་མེད་པའི་གི་གོ་བ་འདྲ་བོ་ཅིག་དེ་ནས་ནི་ཡང་སྟོན་ཡ་འདྲ་བོ་ཞིག་འདུག་བ། དེ་འདྲའི་འདྲ་བོ་ཞིག་བསམ་བློ་བཏང་ན། འོ་དེ་བྱམས་པ་ལགས་ཡང་བསྐྱར་གསུང་མཁན་ང་དེ་པ་རུ་ནི་ཡང་གོ་ཚོད་མ་སོང་། ག་འདྲས་འཕགས་པའི་མཉམ་གཞག་ཡེ་ཤེས་ཀྱིས་ཀུན་རྫོབ་པའི་ཆོས་རྟོགས་པ་ཡིན་ན། འཕགས་པ་མཉམ་གཞག་ཡེ་ཤེས་ཀྱིས་དངོས་པོ་འཇིག་འགྱུར་ཐལ་གྱི་ཡོད་རེད་ཟེར་ནས་དེ་འདྲའི་གི་ཐལ་བ་ཅིག་ཐལ་སྟངས་ཅིག་ན་དེ་འདྲ་ཞིག་ནི་ཡ་ཐལ་འགྱུར་བཀག་སྟངས་ཅིག་མི་འདུག་ཡ། གང་ལྟར་ཀུན་རྫོབ་ཀྱི་ཆོས་ཅན་བཀག་སྟངས་ཅིག་ང་རང་ཚོ་གི་ད་གང་ལྟར་སྣང་དེ་སྦྱོར་བ། ད་འདི་ཚོ་པུ་ར་ལོ་མཉམ་གཞག་ཡེ་ཤེས་ཀྱི་ངོ་བོ་ལ་ཨ་ནི་འདི་མེད་རེད་ཟེར་བ་ར། མཉམ་གཞག་ཡེ་ཤེས་ངོ་བོ་ལ་ཨ་ནི་ཀུན་རྫོབ་ཀྱི་ཆོས་ཅན་སྣང་གི་མ་རེད། ཡོད་མ་རེད་ལབ་ར། མཉམ་གཞག་ཡེ་ཤེས་ཀྱི་ངོ་བོ་ལ། ཨ་ནི་གལ་སྲིད་འདི་ཡོད་རེད་ལབ་སོང་ན་ཨ་ནི་མཉམ་གཞག་ཡེ་ཤེས་ངོ་བོ་ལ་ཨ་ནི་མཉམ་གཞག་ཡེ་ཤེས་ཀྱིས་ཨ་ནི་འདི་མེད་པ་བཟོ་གི་འདུག་ཁོ་པས་ག་ལབ་བ་ད་ང་ཚོ་ཡིན་ན་སྐུར་འདེབས་ལབ་པ་རེད། འདི་མེད་པ་ཆགས་འགྲོ། ད་གང་ལྟར་འཕགས་པ་མཉམ་གཞག་ཡེ་ཤེས་འདི་ཁྱེད་རང་ཚོ་ད་གང་ལྟར་ཨ་ནི་ནོར་འཁྲུལ་སྒང་ལ་ཆགས་འགྲོ་ཡ་གི་ཨ་ནི་ཉེན་ཁ་ཅིག་སླེབས་ཀྱི་འདུག་ཟེར་ན་ནི་འདི་འདྲའི་གི་ད་བསམ་བློ་འདྲ་བོ་ཅིག་གསར་པ་ད་འདི་གོ་བརྡ་འདི་དང་། དེ་ཡིན་དུས་གོ་དུས་ད་སྐད་ཅིག་དང་པོ་ཉིད་ལ་ད་ངས་གོང་དུ་ལབ་པ་ནང་བཞིན་གང་ལྟར་ཤེས་པ་དང་པོ་དེ་གི་ཡུལ་ག་རེ་རྟོགས་ཀྱི་ཡོད་ན། འདི་རྟོགས་མཁན་དེ་གི་ཤེས་པ་གཉིས་པ་དེ་གི་ཤེས་པ་དེ་རྟོགས་པ་མ་གཞི་ཅིག་གི་ཤེས་པ་དེ་གི་ག་རེ་རྟོགས་ཀྱི་ཡོད་པ་དེ་ཕར་འགྲོ་གི་མི་འདུག་ཁོ་རྟོགས་མ་རེད། ད་ཁོ་ལ་གོང་ལ་འགྲེལ་བཤད་རྒྱག་དུས་འོ་འདི་ད་འོ་འདི་འདྲ་བོ་རེད་ཤག་གང་ལྟར་འདི་ཕར་སྡོམ་རྒྱག་ཚུར་སྡོམ་རྒྱག་ཟེར་ན་གོ་བ་ཨེ་འདྲ་འདྲ་བོ་ཞིག་ལེན་ཅིག་བསམ་བློ་ཞིག་བཏང་བསམ་གི་འདུག་ངའི་བསམ་པ་ལ། ཡིན་ན་ད་འདི་སྐྱོན་ལ་འགྲོ་ཡས་དེ་ད་ཤེས་པ་སྐད་ཅིག་གཉིས་པ་དེ་གི་ཤེས་པ་སྐད་ཅིག་དང་པོ་ཙམ་ཡུལ་དུ་བྱས་པ་ཡིན་ན་ཨ་ནི་སྐྱོན་ག་ཡོད་རེད་ལབ་པ་ཡིན་ན། ག་འདྲ་ཟེར་ནས། དཔེ་ཆ་ད་འདི་སྤྱིར་བཏང་ད་ལྟ་འཕགས་པའི་མཉམ་གཞག་ཡེ་ཤེས་དངོས་པོ་འཇིག་འགྱུར་ཐལ་དེ་ང་དྲི་བ་ལོགས་སུ་བཏང་དགོས་དྲན་ཟེར་བ། ཡིན་ན་འདི་ད་ལྟ་སྐབས་བབ་ཀྱི་བརྗོད་གཞི་དང་ཐད་ཀར་འབྲེལ་བ་ཆགས་ཀྱི་མི་འདུག་ཡིན་ན་ད་ལྟ་བྱམས་པ་ལགས་འདི་གསུངས་ར། ད་ལྟ་ཤེས་པ་སྐད་ཅིག་དང་པོ་དེ་གིས་རང་གི་ཡུལ་དཔེ་བྱས་ན་བུམ་འཛིན་མིག་ཤེས་ཡིན་ན་རང་གི་ཡུལ་བུམ་པ་རྟོགས་ཀྱི་འདུག་ཟེར་བ། ཨ་ནི་བུམ་འཛིན་མིག་ཤེས་སྐད་ཅིག་གཉིས་པ་དེ་གིས་བུམ་འཛིན་མིག་ཤེས་སྐད་ཅིག་དང་པོ་དེ་ཡུལ་དུ་བྱས་པ་མ་གཏོགས་བུམ་པ་ཡུལ་དུ་བྱེད་ཀྱི་མི་འདུག་གསུངས་ར། ར། ད་ད་ལྟ་དེ་ལ་ཡུལ་གཞན་ཡོངས་སུ་མི་གཅོད་པ་ཐལ་བའི་སྐྱོན་ལབ་ན་ད། ཡུལ་གཞན་ཡོངས་སུ་མི་གཅོད་པ་དེ་ད་ལྟ་བུམ་འཛིན་མིག་ཤེས་སྐད་ཅིག་གཉིས་པ་དེ་གིས་བུམ་འཛིན་མིག་ཤེས་སྐད་ཅིག་དང་པོ་དེ་ཡུལ་དུ་བྱས་པ་མ་གཏོགས། བུམ་འཛིན་མིག་ཤེས་སྐད་ཅིག་དང་པོ་ལས་ལོགས་སུ་བུམ་པ་ལ་སོགས་པ་གཟུགས་སྒྲ་ལ་སོགས་པ་དེ་འདྲའི་ཡུལ་དུ་བྱེད་ཀྱི་མི་འདུག་གསུང་གི་ཡོད་རེད་བ། ཨ་ནི། ད་དེ་འདྲའི་གི་ཡུལ་དུ་མ་བྱས་ན་སྐྱོན་ག་རེ་ཡོད་ན། ད་དེ་བསམ་བློ་བཏང་དགོས་ངེས་ལ། ག་ཅི་ན་དེ་ད་གིན་ནང་བཞིན་རེད་བ། སྐྱེ་བ་སྔ་མ་ལབ་ན་སྐྱེ་བ་སྔ་མ་དེ་ལ་ཐུག་མེད་རེད་ཤག་ཡིན་ན་ཐུག་མེད་ཡིན་ན་སྐྱོན་རེད་མི་འདུག་སྐྱོན་ཡིན་དགོས་མི་འདུག་ཐུག་མེད་ཡིན་ན་ད་གང་ལྟར་འདི་ངེད་ཀྱི་ང་ལ་ཁ་སང་ཨེ་འདྲ་ཞིག་བསམ་བློ་བཏང་ཡོང་དུས་གོ་དུས་ད་གལ་སྲིད་འདི་ཡོད་པ་འདྲ་ཅིག་ཡིན་ན་ཨ་ནི་ཁོ་ང་ཚོས་ག་ལབ་དགོས་རེད། ད་ཤེས་པ་དེ་ལ་ཨ་ནི་ཤེས་པ་དེ་རྟག་པ་ཆགས་འགྲོ་ཡ་གི་ཉེན་ཁ་ཅིག་འདུག་ཤེས་པ་དེ་ཨ་ནི་ཐོག་མ་མེད་པ་ནས་ཡོད་རེད་ལབ་དུས་གོ་དུས་ཁོ་རྒྱུན་དེ་དཔེ་ཁོ་རང་མུ་མཐུད་ནས་གནས་སྡོད་ཀྱི་ཡོད་ན། ཨ་ནི་ཤེས་པ་དེ་རྟག་པ་ཆགས་འགྲོ་གི་རེད་བསམ། རྟག་པ་ཆགས་སོང་ན་ཨ་ནི་ཁོ་མི་རྟག་པ་ལབ་ཡ་དེ་གི་འགྲེལ་བཤད་རྒྱག་ས་ཡོད་མ་རེད་བ། ཁོ་རྟག་པ་རེད་བ། ཤེས་པའི་གི་རྒྱུན་དེ་ད་ཐུག་མེད་ནས་ཡོད་པ་ཡིན་ན་ཁོ་རྟག་པ་ཆགས་པའི་རྒྱུ་མཚན་གང་ཡིན་ན། ད་དེ་ཤེས་པ་དེ་རྒྱུན་ཐོག་མ་ནས་ད་དེ་ཏིས་གོ་ང་དེ་འདྲའི་སྔོན་མ་དེ་འདྲ་ཞིག་ཡང་ བྱམས་པ་ལགས་ཀྱིས་ད་ལྟ་ཤེས་པའི་རྒྱུན་དེ་བྱམས་པ་ལགས་སྔོན་མ་བྱིས་པ་ཡིན་དུས་ཀྱི་དུས་ཚོད་ནས་རྒྱུན་དེ་ད་ལྟ་བར་དུ་ཡོད་རེད་བ། གནས་ཡོད་རེད་བ། ལབ་ན་རྒྱུན་གཅིག་པ་རེད་བ། བྱམས་པ་ལགས་ཀྱིས་ཤེས་པ་དེ་ང་ཚོས་རྟག་པ་རེད་ལབ་ཀྱི་མ་རེད་བ། བྱིས་པའི་དུས་ནས་ད་ལྟ་བར་དུ་རྣམ་པར་ཤེས་པ་དེ་འགྱུར་བ་ཕྱིན་ཡོད་རེད་བ། དེ་ནང་བཞིན་ཤེས་པའི་རྒྱུན་འདི་ད་ཐོག་མ་མེད་པ་ནས་ཡོད་ན་ཡང་། ཨ་ནི་ཤེས་པ་རང་ཉིད་ཨ་ནི་རྟག་པ་ཡིན་དགོས་ཡི་རྒྱུ་མཚན་གང་ཡང་མི་འདུག་འདི་ལ་ངས་སྔོན་མ་དེ་འདྲ་ཞིག་རྩོད་པ་དེ་འདྲ་རྒྱག་རྒྱུ་དེ་འདྲ་མཐོང་མྱོང་། གང་ལྟར་ཁོ་ཤེས་པ་ཅིག་དཔེར་ན་བྱས་ན་སྐྱེ་བ་ང་ཚོ་ད་ལྟའི་གི་སྐྱེ་བ་དེ་གི་ད་ལྟའི་གི་ཤེས་པ་དེ་ཨ་ནི་འདི་འབྲས་བུ་བྱས། ཨ་ནི་འདི་གི་རྒྱུན་འདི་རྒྱུ་དེ་ཨ་ནི་སྐྱེ་བ་སྔོན་མ་གི་སྐྱེ་བ་སྔོན་མ་དེ་རྒྱུ་འདྲ་བོ་བཞག་སྔོན་མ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 ་ནས་འདུག་འགྲོ་ཤེས་རོ། ད་དེ་འདྲ་ཡིན་དུས་གོ་དུས་ཨ་ནི་སྐྱེ་བ་སྔོན་མ་དེ་ཡོད། གལ་སྲིད་ཨ་ནི་ཤེས་པ་དེ་ཨ་ནི་མུ་མཐུད་ནས་ཡོད་པ་འདྲ་ཞིག་ཡིན་ན། ཨ་ནི་ཁོ་ཤེས་པ་དེ་རྟག་པ་ཆགས་འགྲོ་བའི་གི་རྟག་པ་ཆགས་འགྲོ་གི་འདུག་གཅིག་བྱས་དྲི་བ་གཅིག་ཨ་ནི་གལ་སྲིད་སྐྱེ་བ་སྔོན་མ་དེ་ཨ་ནི་ག་རེ་ལབ་དགོས་རེད། འགགས་ནས་ཨ་ནི་སྐྱེ་བ་གསར་པ་སྐྱེ་གི་ཡོད་རེད་པས། ད་གང་ལྟར་ང་ཚོ་མི་ད་གང་ལྟར་སྐྱེ་བ་བརྗེ་པོ་རྒྱག་དགོས་རེད། ང་ཚོ་ད་མི་ཚེ་བརྗེ་པོ་རྒྱག་དུས། ཨ་ནི་སྔོན་མ་དེ་འགགས་ནས་ད་ལྟ་ཕྱིས་སུ་ཨ་ནི་གསར་པ་ལེན་གྱི་ཡོད་རེད་པས། ཨ་ནི་འགགས་ནས་ཨ་ནི་སྐྱེ་བ་གསར་པ་ལེན་གྱི་ཡོད་པ་འདྲ་བྱས་ན་ཨ་ནི་ཁོ་འདི་ཆགས་འགྲོ་གི་འདུག་ཟེར་ན་ཁོ་རྒྱུན་འདི་མི་འདུག་གཅིག་ལ། སྐྱོན་འདི་བསྟན་བྱས་རྒྱུན་མི་འདུག་སྔོན་མ་སྐྱེ་བ་སྔོན་མ་འདི་གང་ལྟར་ཤི་བའི་སྐབས་སུ་ལ་ཨ་ནི་ཤེས་པ་དེ་འགགས་བྱས་ཨ་ནི་ཡང་ཤེས་པ་གསར་པ་སྐྱེ་བའི་སྐབས་དུ་ཡང་ཤེས་པ་གསར་པ་སྐྱེ་གི་ཡོད་ན་ཨ་ནི་ཁོ་གཉིས་གཉིས་བར་ལ་མུ་མཐུད་ནས་རྒྱུན་འདི་མེད་པ་གི་ཅིག་སྟོན། ཨ་ནི་གཅིག་ལ་ཁོ་ཡོད་མ་རེད། ཁོ་སྔོན་མ་སྐྱེ་བ་སྔོན་མའི་གི་ཤེས་པ་དེ་ཨ་ནི་ད་ལྟ་གི་ཤེས་པ་དེ་ལ་ག་ལ་བར་མུ་མཐུད་ནས་ཡོད་རེད་ལབ་སོང་ན་ཨ་ནི་མུ་མཐུད་ནས་ཡོད་པའི་གི་ཨ་ནི་ཡང་ཁོ་རྟག་པ་ཆགས་འགྲོ་བའི་གི་དེ་འདྲ་བྱས་ནས་རྩོད་པ་དེ་འདྲ་མཐོང་ཡོད། ད་དེ་བསམ་བློ་བཏང་བ་ད་དེ་བྱས། རག་པ་ལ་ཟེར་ན་ག་རེ་ཟེར་མོ་ད་དྲི་བ་དེ་གི་ལན། བྱམས་པ་ལགས་ཀྱིས་ད་ལྟ་ག་རེ་ཞུ་དགོས་རེད། ད་ངས་རེ་རེ་ལ་ངའི་བསམ་ཚུལ་ཞུས་ན་རོ། དང་པོ་དེ་ད་ལྟ་དཔེར་བྱས་ན་སྐྱེ་བ་སྔ་མ་དེ་རྒྱུ་བྱས་བྱས་སྐྱེ་བ་ཕྱི་མ་དེ་ཤེས་པ་དེ་བྱུང་རོ། ད་འབྲས་བུ་བྱུང་རོ། དེ་གི་ཤེས་པའི་གི་རྒྱུན་ལབ་དུས་ཤེས་པའི་རྒྱུན་ལབ་ན་ཤེས་པ་ལ་བརྟེན་ནས་བཞག་མ་གཏོགས་ཡང་རྒྱུན་གྱི་ཡན་གར་བ་ཅིག་ཡོད་མ་རེད་པ། ཤེས་པ་སྐད་ཅིག་སྐད་ཅིག་མང་པོ་ཅིག་ཚོགས་པ་ཅིག་ལ་ང་ཚོས་ཀྱི་རྒྱུན་ལབ་ནས་མིང་བཏགས་རོ། དེ་ཡིན་དུས་སྔར་གྱི་སྐྱེ་བ་སྔ་མའི་ཤེས་པ་དེ་ཨ་ནི་ད་ལྟ་ཡོད་པའི་དོན་མ་རེད་པ། རྒྱུན་གཅིག་པ་ལབ་དུས་སྔར་གྱི་ཤེས་པ་དེ་དཔེར་བྱས་ན་ང་ཚོ་སྐྱེ་བ་སྔ་མ་ལ་འགྲོ་བ་མ་རེད། ཤེས་པ་སྐད་ཅིག་དང་པོ་དང་གཉིས་པ་ལ་བརྩིས་པ་ཡིན་ན་རོ། ཤེས་པ་སྐད་ཅིག་དང་པོ་དེ་འཇིག་ནས་ཤེས་པ་སྐད་ཅིག་གཉིས་པ་དེ་བྱུང་རོ། དེ་ཡིན་དུས་ཤེས་པ་སྐད་ཅིག་གཉིས་པའི་གནས་སྐབས་སུ་ཤེས་པ་སྐད་ཅིག་དང་པོ་དེ་ཡོད་མ་རེད་པ། འཇིག་ཚར་རོ། དེ་ཡིན་ཙང་ཁོ་རང་རྒྱུན་གཅིག་པ་ཡིན་ན་ཁོ་རང་རྟག་པ་ཡིན་པའི་སྐྱོན་དེ་མི་འདུག་ཟེར་ན་ད་ལྟ་ཁྱེད་རང་གིས་སྐྱོན་གཉིས་པ་ཞིག་བཏང་སོང་། ད་ལྟ་དཔེར་བྱས་ན་གལ་སྲིད་ཤེས་པ་སྐད་ཅིག་དང་པོ་དེ་འཇིག་ནས་ཤེས་པ་སྐད་ཅིག་གཉིས་པ་བྱུང་གི་ཡོད་ན་ཨ་ནི་ཁོ་རང་གཉིས་བར་ལ་འབྲེལ་བ་ག་རེ་ཡོད་རེད་ར། ཁོ་རང་གཉིས་གཅིག་དེ་གཉིས་པ་དེ་བྱུང་དུས་དང་པོ་དེ་འཇིག་ཚར་འདུག་ར། འདི་ད་ལྟ་སྤྱིར་བཏང་བསམ་བློ་བཏང་དགོས་ཡ་ཅིག་རེད་ཟེར་བ། འདི་དཔེར་བྱས་ན་ད་ལྟ་འདི་ནང་ལ་ད་ལྟ་ང་ཚོ་འདི་གོང་དུ་ལ་ད་ལྟ་ཕྱིན་ཚར་རེད། ད་ལྟ་དབུ་མ་འཇུག་པ་ནང་ལ་ད་ལྟ་ག་རེ་ཟ། དཔལ་ལྡན་ཟླ་བ་གྲགས་པས་གང་ཞིག་རང་བཞིན་ཉིད་ཀྱིས་སོ་སོ་བ་དེ། དེ་ཚེ་རྒྱུད་གཅིག་རྟོགས་པ་རིགས་མ་ཡིན་ལབ་ནས་གསུངས་རེད་བ། དེ་ཡིན་ཙང་རང་གི་མཚན་ཉིད་ཀྱིས་གྲུབ་པའི་གཞན་ཡིན་པ་ཡིན་ན། རེད་བ། དཔེར་བྱས་ན་སྐྱེ་བ་ཤེས་པ་སྐད་ཅིག་དང་པོ་དང་གཉིས་པ་དེ་གཉིས་རང་གི་མཚན་ཉིད་ཀྱིས་གྲུབ་པའི་གཞན་ཡིན་ན། རེད་བ། ཁོ་རང་གཉིས་ཤེས་པ་སྐད་ཅིག་དང་པོ་རང་གི་མཚན་ཉིད་གྲུབ་པའི་ཤེས་པ་སྐད་ཅིག་དང་པོ་རང་གི་མཚན་ཉིད་གྲུབ་པའི་ཤེས་པ་སྐད་ཅིག་གཉིས་པ་ཡིན་ན། ཁོ་རང་གཉིས་རང་གི་མཚན་ཉིད་ཀྱིས་གྲུབ་པའི་གཞན་དེ་འདྲའི་གཉིས་ལ། ཨ་ནི་དངོས་པོ་གཉིས་ལ་ཨ་ནི་རྒྱུད་གཅིག་བཞག་ཐུབ་ཀྱི་མ་རེད། རེད་བ། རྒྱུན་གཅིག་བཞག་ཐུབ་ཀྱི་མ་རེད། དེ་ད་ལྟ་དཔལ་ལྡན་ཟླ་བ་གྲགས་པས་ད་ལྟ་དཔེ་ནན་པོ་བྱས་ནས་གསུངས་ཡོད་རེད་བ། ད་ལྟ་ཁྱེད་རང་གིས་ཕལ་ཆེར་སྐྱོན་བཏང་པ་དེ་དེ་གཅིག་པ་རུ་ཆགས་ཀྱི་འདུག་དྲན་གྱི་འདུག་དེ་ལྟ་ཡིན་ན། རང་གི་མཚན་ཉིད་ཀྱིས་གྲུབ་པ་ཁས་ལེན་མཁན་ལ་ཕལ་ཆེར་སྐྱོན་དེ་བཟོ་གི་རེད་དྲན་གྱི་འདུག་རེད་བ། ཡིན་ན་དབུ་མ་ཐལ་འགྱུར་བའི་ལུགས་ལ་རང་གི་མཚན་ཉིད་ཀྱིས་གྲུབ་པ་མ་ཡིན་པར་རྟོག་པས་བཏགས་ཙམ་དུ་གྲུབ་པ་རེད་ལབ་མཁན་ལ་ཕལ་ཆེར་ཡང་སྐྱོན་དེ་བཟོ་གི་མེད་པའི་སྐད་ཆ་རེད་བ། ད་ཡང་ག་འདྲས་བཟོ་གི་མེད་པ་དེ་ཡང་དགོངས་པ་བཞེས་དགོས་ཡ་རེད་ཤག་ལགས་སོ་ལགས་སོ། ད་ལྟ་རབ་དགའ་ལགས་ཀྱི་དྲི་བ་དེ་ལ་ལན་ག་རེ་ཨ་ནི། ད་ང་ལ་དྲི་བ་བཏང་ཡ་དེ་དྲི་བ་དེ་དང་པོ་ནས་རྡོག་རྡོག་དེ་དྲི་བ་དེ་དང་དྲི་བ་དེ་ལ་ལན་དེ་ད་ང་ད་དམིགས་བསལ་རྒྱག་ཡ་དམིགས་བསལ་མེད། ད་ལྟ་ཏོག་ཙམ་མའིན་ཕི་རེཤ་མི་འདུག་ད་ག་རེ་བཏང་བྱས་ཕར་ཚུར་ས་ར་མི་ར་མང་པོ་བྱེད་དེ་ར། ཨ་ལེ་ལའོ། ལན་འདྲ་བོ་ཅིག་རབ་དགའ་ལགས་ལན་ཡོད་ན་དེ་ལ། དྲི་བ་ད་ག་རང་ལ་སུ་ལ་དྲི་བ་བཏང་རྒྱུ་དེ་ལ། ཨོ་ད་དེ་རྣམ་པ་ལྷན་རྒྱས་ཚོ་གཞན་པ་དེ་འདྲའི་དགོངས་ཚུལ་ཡོད་ན། ལན་དེ་ཚོ་ཕལ་ཆེར་གནད་འགག་མི་འདུག་ར། ཡིན་ན། གཅིག་རྣམ་པ་ལྷན་རྒྱས་ཚོ་གཞན་པ་དེ་འདྲའི་ཡང་དེའི་ཐོག་ལ་དགོངས་ཚུལ་ཡོད་ན། ད་དཔེར་བྱས་ན་འདིར་བ་དྲི་བ་དེ། ཨ་ནི་དེ་འདྲའི་གི་དཔེར་བྱས་ན་བུམ་འཛིན་སྐད་ཅིག་དང་པོ་དེ་གི་བུམ་པ་ཉམས་སུ་མྱོང་བ་རེད་བ། ཡིན་ན་བུམ་འཛིན་སྐད་ཅིག་གཉིས་པ་དེ་གི་བུམ་འཛིན་སྐད་ཅིག་དང་པོ་དེ་ཉམས་སུ་མྱོང་བ་ལས་བུམ་པ་ཉམས་སུ་མྱོང་གི་མེད་ན་སྐྱོན་ག་རེ་རེད། སྐྱོན་ག་རེ་ཡོད་རེད་སོང་། ད་དྲི་བ་འདི་ར་སྐྱོན་ག་རེ་ཡོད་རེད། ད་ལྟ་ཡུལ་གཞན་ཡོངས་སུ་མི་གཅོད་པར་ཐལ་བའི་སྐྱོན་ལབ་ནས་གསུངས་རོགས། ད་དེ་སེམས་ཙམ་པས། ཡུལ་གཞན་དེ་ཡོངས་སུ་མི་གཅོད་ན་སྐྱོན་ག་རེ་རེད། ཨ་ནི་ཡུལ་གཞན་ཡོངས་སུ་མི་གཅོད་ན་འགྲིག་གི་རེད་ལབ་ན་ནི་སྐྱོན་ཟེར་གྱི་མི་འདུག་ཨ་ནི་ར། དེ་ད་ག་རང་ཁས་ལེན་བྱས་ནས་བཞག་བཞག་ན་འགྲིག་གི་འདུག་དེ་སྐྱོན་ཞིག་སྟོན་དགོས་ར། སེམས་ཙམ་པ་གིས། རེད་རེད་རེད། ད་དེ་སྐྱོན་དེ་སེམས་ཙམ་པའི་གི་ད་ཕར་གནོད་པ་བཏང་ཡོང་དུས་ཨ་ནི་ཕྱོགས་སྔ་དེ་གི་ཅིག་ཁས་ལེན་ཐུབ་ཡས་ཅིག་དགོས་ར། ཁོ་ཚོས་ཨ་ལས་དེ་ད་སྐྱོན་རེད་ཤག་བསམ་ཡས་ཅིག་དགོས་ར། དཔེ་ཆ་བཞག་ན་ད་ང་ཚོས་བུམ་པ་ལ་ལྟ་ཡོང་དུས་རེད་བ། ང་ཚོས་བུམ་པ་ལ་ལྟ་ཡོང་དུས་ཨ་ལའོ་སྐར་མ་ལགས་སོང་ད། གྲོགས་པོ་ལགས་ང་འདི་ང་རང་ཧ་མ་གོ་དེ། ད་ལབ་ཡ་ཞུ་ཡ་མི་འདུག་ཁ་སང་ངས་འདི་ད་འདི་ད་གོ་ཚོད་སུ་བསམ་སོང་། ད་དེ་རིང་དཀའ་ལས་ཁག་རུ་ཕྱིན་སོང་། འདི་རེད་རེད། འདི་ཚོ་དྲི་བ་བཏང་བ་གནད་འགག་ཆེན་པོ་རེད་ད། གཞན་པ་ང་ཚོས་ཡང་འདི་སྐྱོན་ཡིན་ཤག་ཤག་བརྩིས་རོགས། ཡང་སྐྱོན་ཡིན་སྟངས་འདི་འགྲེལ་བཤད་ཞིག་རྒྱག་རོགས། དཔེར་ཆ་བཞག་ན་ང་ཚོས་ད་བུམ་པ་ལ་བལྟ་ཡོང་དུས་རེད་བ། ང་ཚོས་བུམ་པ་སྐད་ཅིག་དང་པོ་དེ་གི་བུམ་པ་མཐོང་། དེ་ནས་བུམ་པ་མ་མཐོང་རེད་བས། རྩ་བ་ཉིད་ནས་བུམ་པ་མ་མཐོང་རེད། ག་འདྲ་ཡིན་ན། ར་དེ་འདྲ་ཕལ་ཆེར་ཡིན་མ་རེད། ང་ཚོས་ཕར་བུམ་པ་ལ་ལྟ་ཡོང་དུས་བུམ་པ་ལྟ་བའི་རིང་ལ་ང་ཚོ་བུམ་པ་མངོན་སུམ་དུ་མཐོང་མཐོང་བ་རེད། བུམ་འཛིན་སྐད་ཅིག་དང་པོའི་བུམ་པ་མཐོང་བ་རེད། བུམ་འཛིན་སྐད་ཅིག་གཉིས་པའི་དེ་གི་བུམ་པ་མཐོང་གི་ཡོད་རེད། གསུམ་པའི་རེད་བ། བུམ་པ་མཐོང་གི་ཡོད་རེད་བ། དེ་ཡིན་དུས་བུམ་འཛིན་སྐད་ཅིག་ད་དང་པོ་གཉིས་པ་གསུམ་པ་ཚང་མས་ཀྱི་བུམ་པ་མཐོང་གི་འདུག་བ། རེད་བ། ཚང་མས་བུམ་པ་འཛིན་གྱི་ཡོད་རེད་བ། དེ་ང་ཚོས་མངོན་སུམ་གྱིས་སྒྲུབ་ཀྱི་འདུག་བ། མ་རེད་བ། མངོན་སུམ་གྱིས་སྒྲུབ་ཀྱི་ཡོད་ན། རེད་བ། ཨ་ལས་ད་འདི་ལ་འདི་ད་བསམ་བློ་ད་ལྟ་ཁྱུག་ཙམ་བསམ་བློ་འཁོར་སོང་ཟེར་ཞིག་ད་འདི་བྱས་པ་འདྲ་ན་ནི་ཤེས་པ་ལས་འདི་ཁོ་བུམ་འཛིན་མིག་ཤེས་སྐྱེ་མཁན་དང་པོ་འདི་གི་སྐད་ཅིག་གཉིས་པ་འདི་ལ་ཁོ་གི་ཧ་གོ་གི་ཞིག་འདུག་ར། འདི་གི་ཨ་ནི་ང་ལས་འདི་ཤེས་པ་ལས་འདི་རང་བཞིན་མེད་པ་གི་གནད་འགག་དེ་ཁོ་གིས་རྟོགས་ཀྱི་རེད་བསམ་གྱི་འདུག་གཉིས་པ་དེ་གཉིས་པ་སྐྱེ་མཁན་དེ་གིས། ཨ་ལས་རང་བཞིན་མེད་པ་ག་འདྲ་རྟོགས་རེད། ད་ཤེས་པ་དང་ཐོག་མ་དང་པོ་ཉིད་ལ་ཤེས་པ་དང་པོ་སྐྱེ་གི་རེད་བ། དང་པོ་སྐྱེ་གི་དེ་དང་ད་དེ་གཉིས་འགྲེལ་བཤད་ཡག་པོ་ཞིག་རྒྱག་ཐུབ་ཀྱི་མ་སོང་། ང་རང་ཡང་བསམ་བློ་ཨེ་འདྲ་སོང་ལམ་སང་ད་ལྟ་ཁྱུག་ཙམ་བསམ་བློ་ཨེ་འདྲ་འཁོར་སོང་། གཉིས་པ་དེ་གི་ཤེས་པ་ཡོད་རྒྱུ་དང་འཁྲུལ་ཤེས་དང་ད་ང་ཚོ་ཐལ་འགྱུར་བ་ལུགས་ཤེས་པ་གཞི་བཞག་ཟེར་སོང་ན་འཁྲུལ་ཤེས་ལས་དེ་དེ་ནས་ནི་སྟོན་ཐུབ་ར། འཁྲུལ་ཤེས་དང་ཨ་ནི་ཡུལ་དང་ཡུལ་ཅན་གཉིས་ཁ་ལ་འོ་ཅིག་སྟོན་ཐུབ་མཁན་ཅིག་གིས་གཉིས་པ་དེ་གིས་སྟོན་ཐུབ་དོ། ད་གཉིས་པ་དེ་མེད་རྒྱུ་དེ་དང་པོ་དེ་ཁོ་རང་གཅིག་པུ་བྱས་ན་དང་པོ་དེ་ཁོ་རང་གིས་ཁོ་རང་ཡོད་རྒྱུ་དེ་ཁོ་རང་ཧ་གོ་མ་ར། རེད་རེད་རེད། ཁོ་གིས་ཁོ་རང་ཡོད་རྒྱུ་དེ་ཁོ་རང་ཧ་མ་གོ་སོང་ན་ཨ་ནི་ང་ཚོ་ག་རེ་བཀག་པ་བཀག་མེད་ཨ། ཨ་ནི་འདི་སྐྱོན་ཆགས་འགྲོ་གི་ར། ད་ང་ཚོ་བཀག་ཡ་དེ་ལ། བཀག་ཡ་དེ་ག་རེ། བཀག་ཡ་དེ་ད་ང་ཚོ་ཕ་གིའི་ཡུལ་དང་ཡུལ་ཅན་དང་པོ་ཉིད་ལ་དེ་ག་ལ་བ་ར་རགས་པས་ཚོ་བཀག་པ་ར། རགས་པ་བཀག་ལ་དང་པོ་ཉིད་ཕ་གི་གི་ཡུལ་དེ་ཡོད་སྟངས་ཡོད་ལུགས་དེ་གནས་སྟངས་དེ་ཡག་པོ་ཤེས། ད་འདི་འདྲ་ཅིག་ལབ་ན་ཡང་། ད་མིང་དང་རྟོག་པའི་ཐ་སྙད་ཙམ་དུ་བཏགས་པའི་མ་ཡིན་པའི་གི་ཡོད་པ་དེ་ཤེས་པ་གཉིས་པ་དེ་གིས་ཧ་གོ་གི་འདུག་དང་པོ་དེ་ཧ་གོ་མི་འདུག་ད་དེ་བྱམས་པ་ལགས་ཀྱིས་དབུ་མ་ཐལ་འགྱུར་བའི་ལུགས་གསུང་གི་ཡོད་རེད་བ། ཡིན་ན་ད་དེ་ད་ལྟ་གསུང་མཁན་དེ་སེམས་ཙམ་པ་རེད་བ། དབུ་མ་ཐལ་འགྱུར་བ་མ་རེད་བ། སེམས་ཙམ་པ་གིས་ལས་དེ་འགྲོ་སྟངས་འགྲོ་བ་འདྲ་ཞིག་ན་སྐྱོན་ག་རེ་ཆགས་ཀྱི་རེད། ཐལ་འགྱུར་བའི་གི་ལྟ་སྟངས་ལ་སྐྱོན་ག་རེ་ཆགས་ཀྱི་རེད་ལབ་ན་ཨ་ནི་ཁོང་ཚོས་ཀྱི་ད་ང་ཚོ་ག་ལབ་དགོས་རེད། དེ་དགག་བྱ་ཕྲ་མོ་དེ་ཁོང་ཚོས་བཀག་ཐུབ་ཡོད་མ་རེད་བ། རེད་རེད་རེད། འོ་འདི་བཀག་ཐུབ་མེད་པའི་གི་རྐྱེན་འདི་ཨ་ནི་ཐལ་འགྱུར་བ་གིས་སྟོན་གྱི་ཡོད་རེད། ད་ཁོང་ཚོ་ཐལ་འགྱུར་བ་སེམས་ཙམ་པ་གིས་འདི་ཧ་མ་གོ་ཤེས་ཤེས་པ་སྐད་ཅིག་དང་པོ་དེ་མ་གཏོགས་གཉིས་པ་འདི་གི་གནས་སྟངས་དེ་གནས་ལུགས་ཧ་མ་གོ་དུས་ཁོ་ག་ཚོད་འདི་ཤེས་པ་དང་པོ་ཁོ་རང་ནས་ད་ག་རང་ཁོ་རང་ལ་ཁོ་ཚོ་འཐོམས་ནས་ཐུག་བསྡད་པ་རེད། ད་གང་ལྟར་སྟོང་ཉིད། ཡིན་ན་བྱམས་པ་ལགས། ཡིན་ན་ད་ལྟ་དེ་ང་ཚོས་ཀྱི་གནོད་པ་བཏང་ཡས་དེ་སེམས་ཙམ་པའི་གི་ཕྱོགས་ནས་ཕར་གནོད་པ་བཏང་གི་ཡོད་རེད་བ། སེམས་ཙམ་པའི་གི་ད་ཁྱེད་རང་ཚོ་གི་ཨ་ནི་གལ་སྲིད་ཤེས་པ་དེ་རང་རིག་ཁས་མ་ལེན་པ་ཡིན་ན་ཤེས་པ་མྱོང་མཁན་དེ་ཤེས་པ་ལས་དོན་གཞན་པའི་ཤེས་པ་དེ་ཉིད་ལས་རྫས་གཞན་པའི་ཤེས་པ་གཞན་པ་ཅིག་བཞག་དགོས་ཀྱི་འདུག་གསུངས་རེད་བ། ར་སེམས་ཙམ་པའི་གི་ཕ་ད་ཁོ་རང་དང་ལྟ་བ་མི་མཐུན་གྱི་གཞན་པ་དེ་ཚོ་ལ་ཁོ་རང་ཚོ་ཡིས་བཤད་རེད་བ། ཨ་ནི་དེ་ཡིན་ན་སྐྱོན་གཉིས་འདུག་དང་པོ་དེ་ཐུག་མེད་དུ་ཐལ་བའི་སྐྱོན། གཞན་པ་དེ་ཡུལ་གཞན་ཡོངས་སུ་མི་གཅོད་པར་ཐལ་བའི་སྐྱོན་འདུག་གསུངས་རེད་བ། ད་དེ་ཡིན་ཙང་ད་ལྟ་གནོད་པ་བཏང་ཡ་དེ་སེམས་ཙམ་པའི་ངོས་ནས་ཕར་བཏང་རྒྱུ་རེད་བ། སེམས་ཙམ་པའི་ངོས་ནས། དེ་ཡིན་དུས་ད་ལྟ་དེ་ལ་ད་རང་བཞིན་གྱིས་གྲུབ་མེད་པ་ད་དེ་འདྲའི་སྐད་ཆ་ཚོ་ཕལ་ཆེར་བཤད་ས་ཡོད་མ་རེད། རེད་འདུག་ག་ལ་ནི་སེམས་ཙམ་པའི་རྩ་བ་ནས་ཁས་ལེན་གྱི་ཡོད་མ་རེད། དེ་ཡིན་ཙང་ད་དེ་ད་སེམས་ཙམ་པའི་གི་ཕར་སྐྱོན་བཏང་རྒྱུ་དེ་ད་ཕྱོགས་སྔ་དེ་གི་ད་གོ་ཐུབ་ཡས་ཅིག་དགོས་རེད་བ། ཁས་ལེན་ཐུབ་ཡས་ཅིག་དེ་ཡིན་ཙང་ད་ཕྱོགས་སྔ་དེ་ལ་དཔེར་བྱས་ན་ཁྱེད་རང་གི་ཡུལ་གཞན་ཡོངས་སུ་མི་གཅོད་པ་ཡིན་ན་ཨ་ནི་ཕྱོགས་སྔ་དེ་ཨ་ལས་དེའི་སྐྱོན་རེད་ཤག་བསམ་ཡས་ཅིག་དགོས་རེད་བ། ད་དེ་ཡིན་ཙང་དེའི་སྐྱོན་ཡིན་སྟངས་ག་རེ་ཟེར་བ་དྲི་བ་དེ། དེ་ཡིན་ཙང་ད་ད་ལྟ་དེ་བྱས་པ་ཡིན་ན་ཨ་ནི་བུམ་འཛིན་མིག་ཤེས་སྐད་ཅིག་དང་པོ་དེ་གིས་བུམ་པ་འཛིན་གྱི་འདུག་བུམ་འཛིན་མིག་ཤེས་སྐད་ཅིག་གཉིས་པ་དེ་ཁྱེད་རང་བྱེད་སྟངས་ཁྱེད་རང་བཤད་སྟངས་བྱས་པ་ཡིན་ན་ ཨ་ནི་བུམ་འཛིན་མིག་ཤེས་སྐད་ཅིག་གཉིས་པ་དེ་གིས་དང་པོ་མྱོང་དགོས་ཀྱི་འདུག་རེད་བ། བུམ་འཛིན་མིག་ཤེས་སྐད་ཅིག་གཉིས་པ་དེ་གིས་བུམ་འཛིན་མིག་ཤེས་སྐད་ཅིག་དང་པོ་དེ་མྱོང་བ་ཡིན་ན། རེད་བ། ཡོངས་སུ་གཅོད་པ་ཡིན་ན། ཨ་ནི་ཁོ་རང་གི་ཡུལ་དེ་བུམ་འཛིན་མིག་ཤེས་སྐད་ཅིག་དང་པོ་དེ་ཆགས་ཀྱི་འདུག་དེ་ལས་ལོག་པའི་གཟུགས་སྒྲ་ལ་སོགས་པ་ཆགས་ཀྱི་མི་འདུག་མདོར་བསྡུས་ན་བུམ་པ་དེ་ཆགས་ཀྱི་མི་འདུག་ལབ་དགོས་རེད་བ། ཨ་ནི་བུམ་པ་དེ་བུམ་འཛིན་མིག་ཤེས་སྐད་ཅིག་གཉིས་པའི་གི་ཡུལ་མ་ཆགས་ན་སྐྱོན་ག་རེ་རེད། ད་མདོར་བསྡུས་ན་བུམ་འཛིན་མིག་ཤེས་སྐད་ཅིག་གཉིས་པའི་གི་བུམ་པ་མ་རྟོགས་ན་སྐྱོན་ག་རེ་རེད། ར། ད་བབས་ས་དེ་འདྲས་ཅིག་ལ་བབས་དགོས་ད། འདི་སྐྱོན་མེད། སྐྱོན་འདི་སྐྱོན་མེད་པ་དེ་ག་རེ་ཡོད་རེད། ད་ལྟ་ངས་འདི་སུས་ད་སུས་རྒྱུན་བཏང་བ་རེད། ད་གང་ལྟར་ཐལ་འགྱུར་བའི་ལུགས་ཤིག་ལ་གོ་རེད། སེམས་ཙམ་པའི་གི་ཕར་ལ་གོ་ར། སེམས་ཙམ་པའི་གི་ལུགས་ཡིན། ཡིན་ན་འདིའི་ཕལ་ཆེར་ཐལ་འགྱུར་བའི་ཁས་ལེན་གྱི་རེད་བསམ་གྱི་འདུག་སྐྱོན་ཡིན་པ། འོ་དེ་ཀོན་ཕིའུ་སི་ཆགས་སོང་། རེད། དེ་དགོངས་པ་བཞེས་གནང་དང་ར། འོ་དེ་ག་འདྲ་ཡིན་ན་དེ་སྐྱོན་འགྲོ་སྟངས་ག་ཡིན་ན་དེ་ཡུལ་གཞན་ཡོངས་སུ་མི་གཅོད་ན་སྐྱོན་ག་ཡོད་རེད་ར། དེ་སྐྱོན་ཡིན་པ་ཅིག་ད་གོ་དགོས་ར། གཞན་པ་སེམས་ཙམ་པའི་གི་གནོད་པ་དེ་བཟོ་གི་ཡོད་མ་རེད། སེམས་ཙམ་པ་གི་དེ་སྐྱོན་ད་ཁོ་རང་ཚོ་ལབ་དགོས་ར་ནི་སྐྱོན་ཡོད་ན་སྐྱོན་ཡོད་པ་གི་ཡོད་ན་ཡོད་ལུགས་དེ་ཁྱེད་སེམས་ཙམ་པ་ཤེས་ཀྱི་མི་འདུག་ད་དེ་ད་ལྟ་དེ་ནང་ལ་ད་ལྟ་འགྲེལ་པ་ནང་གཟིགས་ན་ད་དེ་སྐྱོན་ཡོད་ཤག་ཤག་བྱས་ནས་གསུངས་རོགས་ད། དེ་སྐྱོན་ཡོད་རེད་གསུངས་རོགས། སྐྱོན་ད་དེ་དེ་ཡིན་ཙང་སྐྱོན་དེ་འདྲས་བྱས་ནས་ཡོད་རེད་དེ་ཕལ་ཆེར་གསུངས་མི་འདུག་ད་དེ་སྐྱོན་ཡོད་ཤག་ཤག་འགྲོ་ཅིག་ཡིན་པ་ཡིན་ད་ཡོད་སྟངས་དེ་ང་ཚོས་གོ་དགོས་རོགས། དེ་ག་འདྲས་ཡིན་ན། འདི་ངས་ད་ངའི་བསམ་ཚུལ་རུ་ཞུས་ན་ད་དེ་འདྲ་རེད་བ། དཔེར་བྱས་ན་ང་ཚོས་བུམ་པ་ལ་བལྟ་ཡོང་དུས་རེད་བ། ད་གལ་སྲིད་འདི་སྐྱོན་མེད་ན་ཨ་ནི་ང་ཚོས་ག་རེ་ཁས་ལེན་དགོས་རེད། བུམ་འཛིན་མིག་ཤེས་སྐད་ཅིག་དང་པོ་གི་དང་པོ་གཅིག་པུས་བུམ་པ་རྟོགས་ཀྱི་ཡོད་ལབ་པ་རེད་བ། རེད་མ་རེད། ད་ལན་སྐད་ཅིག་གཉིས་པ་གསུམ་པ་བཞི་པ་གིས་རང་གི་མངོན་དུ་གྱུར་པའི་བུམ་འཛིན་མིག་ཤེས་ད་ག་རང་རྟོགས་པ་མ་གཏོགས་བུམ་པ་རྟོགས་ཀྱི་མི་འདུག་བ། རེད་བ། ད་དེ་ཡིན་ན་ཨ་ནི་ང་ཚོས་མིག་གདངས་བྱས་བུམ་པ་ལ་བལྟ་ཡོང་དུས་རེད་བ། ཨ་ནི་བུམ་པ་སྐད་ཅིག་དང་པོ་དེ་བུམ་པ་མཐོང་། ཨ་ནི་དེ་ནས་ནག་ཐོམ་མེ་ཆགས་པ་རེད་ད་རེད་བ། ག་ལ་ན་བུམ་པ་མཐོང་གི་ཡོད་མ་རེད་བ། དེའི་རྗེས་ཀྱི་སྐད་ཅིག་དེ་ཚོ། རེད་མ་རེད། བུམ་པ་མཐོང་ན་ཨ་ནི་ཁོ་རང་ཡུལ་གཞན་ཡོངས་སུ་གཅོད་པ་ཆགས་སོང་། ཡོངས་སུ་མི་གཅོད་པ་ཆགས་ཡོད་མ་རེད་བ། རེད་བ། ཡུལ་གཞན་ལབ་ན་ཤེས་པ་ལས་ལོགས་སུ་རེད་བ། ཤེས་པ་ལས་གཞན་པའི་ཡུལ་གྱིས་ཡོངས་སུ་གཅོད་པ་ཆགས་རེད་བ། ཡིན་ནའི་ད་ལྟ་དེ་སེམས་ཙམ་པས་ག་ལབ་པ་རེད། གལ་སྲིད་ཁྱེད་རང་གིས་བུམ་པ་འཛིན་པའི་ཤེས་པ་སྐད་ཅིག་གཉིས་པ་དེ་གིས་ཨ་ནི་བུམ་འཛིན་མིག་ཤེས་སྐད་ཅིག་དང་པོ་དེ་ཉམས་སུ་མྱོང་། གསུམ་པས་གཉིས་པ་ཉམས་སུ་མྱོང་། བཞི་པས་གསུམ་པ་ཉམས་སུ་མྱོང་། དེ་འདྲའི་ཤེས་པ་ཡིན་ན། ཨ་ནི་ཁོ་རང་གི་བུམ་འཛིན་མིག་ཤེས་སྐད་ཅིག་གཉིས་པ་གསུམ་པ་བཞི་པ་དེ་གིས་བུམ་འཛིན་མིག་ཤེས་སྔ་མ་དེ་ཉམས་སུ་མྱོང་བ་ལས། དེ་ལས་གཞན་པའི་ཡུལ་ཉམས་སུ་མི་མྱོང་བ་ཐལ་བའི་སྐྱོན་འདུག་གསུངས་རོ། ར། དེ་འདི་སྐྱོན་ཡིན་སྟངས་འདི་གལ་སྲིད་ད་ལྟ་སྐྱོན་མ་རེད། འདི་བདེན་པ་རེད་ལབ་ན། ང་ཚོའི་མིག་གདངས་བྱས་བུམ་པ་ལ་བལྟ་ཡོང་དུས་སྐད་ཅིག་དང་པོ་དེ་བུམ་པ་མཐོང་། དེ་ནས་བུམ་པ་མཐོང་ཡ་མེད་པ་ཆགས་པ་རེད་བ། ར། ག་ལ་ན་ཁོ་རང་གི་བུམ་འཛིན་མིག་ཤེས་གཉིས་པ་གསུམ་པ་བཞི་པ་གིས་བུམ་འཛིན་མིག་ཤེས་དང་པོ་གཉིས་པ་གསུམ་པ་དེ་ཉམས་སུ་མྱོང་བ་མ་གཏོགས་དེ་ལས་གཞན་པའི་གཟུགས་སྒྲ་ལ་སོགས་པ་ཉམས་སུ་མྱོང་གི་ཡོད་མ་རེད་བ། ར། དེ་ཡིན་དུས་ཨ་ནི་ཁོ་རང་གི་བུམ་པ་ཉམས་སུ་མ་མྱོང་བ་ཆགས་པ་རེད་བ། དེ་ལབ་ན་བུམ་འཛིན་མིག་ཤེས་གཉིས་པ་གསུམ་པ་བཞི་པ་གི་སྐད་ཅིག་གཉིས་པ་གསུམ་པ་བཞི་པ་གི་བུམ་པ་རྟོགས་མི་འདུག་ལབ་པ་ཁེལ་གྱི་རེད་ད། ར། ངས་བསམ་ན། དེ་ལབ་ན་དེ་སྐྱོན་ཆེན་པོ་རེད་དོ། དེ་ག་རེ་ཞུ་དགོས་རེད། དེ་གནོད་པ་ཆེན་པོ་ཅིག་རེད་བ། དེ་ཅིག་ག་འདྲ་ཡིན་ན་དེ་རྣམ་པ་གླིང་གི་ཚོ་ང་ལ་ཚུར་དྲི་བ་བཏང་འགྲིག་གོ་ད། དེ་ག་འདྲ་ཡིན་ན་དེ་སྐྱོན་ཆགས་ཀྱི་ཡོད་ན། ར། མདོར་བསྡུས་ན་དེ་འདྲ་ར། བུམ་འཛིན་མིག་ཤེས་སྐད་ཅིག་དང་པོ་དེ་ཨ་ནི་ད་གིན་ང་ཚོ་གང་དུ་ཕྱིན་པ་ནང་བཞིན་ད་གང་ཟག་ཡར་དེད་པ་ཡིན་ན་འདི་ར། མྱོང་བ་འདུག་ཟེར་བ། བུམ་འཛིན་མིག་ཤེས་ཉམས་སུ་མྱོང་བ་འདུག་ག་ལབ་ན་དུས་ཕྱིས་སུ་དྲན་གྱི་འདུག་དུས་ཕྱིས་སུ་དྲན་པའི་རྟགས་ཀྱིས་མྱོང་བ་ཡོད་པར་གྲུབ། མྱོང་བ་ལ་རང་གི་མྱོང་བ་དང་གཞན་གྱི་མྱོང་བ་གཉིས་སུ་ཁ་ཚོན་གཅོད་ར། དེ་གཉིས་གང་རུང་ཡིན་དགོས་འདུག་ད་སེམས་ཙམ་པས་ཀྱིས་ཞུས་ར། ཨ་ནི་གཞན་གྱི་མྱོང་བ་དེ་རུང་གི་མ་རེད། དེ་ཡིན་ཙང་རང་རིག་ཁས་ལེན་དགོས་རེད་གསུང་གི་ཡོད་རེད་བ། ཡིན་ན་སེམས་ཙམ་པའི་གི་ད་གཞན་གྱི་མྱོང་བ་མེད་པ་དེ་སྟོན་དགོས་རེད་བ། སྒྲུབ་དགོས་རེད་བ། གཞན་གྱི་མྱོང་བ་ཅིག་ཡོད་ན་སྐྱོན་ག་རེ་ག་རེ་ཡོད་མེད་ཅིག་བཤད་དགོས་རེད་བ། ད་དེ་མ་གསུངས་ཡོང་དགོས་རེད་བ། ད་གལ་སྲིད་སེམས་ཙམ་པའི་གི་ད་འདི་གསུངས་རེད། གལ་སྲིད་ཁྱེད་རང་ཚོ་གི་དཔེ་བྱས་ན་དབུ་མ་ཐལ་འགྱུར་བ་ལ་སོགས་པ་ཁྱེད་རང་ཚོ་གི་རང་རིག་ཁས་མི་ལེན་མཁན་ཚོ་གིས་ཨ་ནི་དེ་སྔོ་འཛིན་མིག་ཤེས་དེ་རེད་བ། ད་མྱོང་བ་ནི་ཡོད་པ་བྱས། མྱོང་བ་དེ་ཨ་ནི་དེ་མྱོང་བྱེད་དེ་རང་ལས་མྱོང་བ་མ་ཡིན་པ་གཞན་གྱིས་མྱོང་བ་ཅིག་བཞག་ན། གཞན་གྱིས་མྱོང་ལབ་ན་སྔོ་འཛིན་མིག་ཤེས་ཁོ་རང་ལས་དོན་གཞན་པ། ཁོ་རང་ལས་རྫས་གཞན་པའི་གི་ཤེས་པ་གཞན་པ་ཅིག་གིས་མྱོང་བ་བཞག་པ་རེད་བ། དེ་འདྲའི་བཞག་པ་ཡིན་ན་ཨ་ནི་སེམས་ཙམ་པའི་གི་དེ་ལ་སྐྱོན་གཉིས་ཐེ་གི་འདུག་སྐྱོན་དང་པོ་དེ་ཐུག་མེད་དུ་ཐལ་བའི་སྐྱོན་འདུག་དེ་ད་གིན་ང་ཚོ་ཕྱིན་ཚར་བ་བྱས། སྐྱོན་གཉིས་པ་དེ། དེ་འདྲ་ཡིན་པ་ཡིན་ན་ཡུལ་གཞན་ཡོངས་སུ་མི་གཅོད་པར་ཐལ་བའི་སྐྱོན་འདུག་དེ་ག་འདྲ་རེད་ལབ་པ་ཡིན་ན། ཤེས་པ་ཕྱི་མ་ཕྱི་མ་གིས་ཤེས་པ་སྔ་མ་སྔ་མ་དེ་མྱོང་དགོས་ཀྱི་རེད་བ། ད་ལྟ་གལ་སྲིད་གཞན་གྱིས་མྱོང་བ་ཡིན་ན། སྔོ་འཛིན་མིག་ཤེས་སྐད་ཅིག་དང་པོ་དེ་སྔོ་འཛིན་མིག་ཤེས་སྐད་ཅིག་གཉིས་པའི་གིས་མྱོང་། གཉིས་པ་དེ་སྐད་ཅིག་གསུམ་པའི་མྱོང་། དེ་འདྲའི་ཕྱིར་ནས་འགྲོ་ན། ཨ་ནི་སྔོ་འཛིན་མིག་ཤེས་སྐད་ཅིག་གཉིས་པ་དེ་གིས་སྐད་ཅིག་དང་པོ་དེ་མྱོང་ན། ཨ་ནི་སྔོ་འཛིན་མིག་ཤེས་སྐད་ཅིག་གཉིས་པ་དེ་གིས་ཨ་ནི་སྔོན་པོ་མི་མྱོང་བ་ཆགས་ཀྱི་འདུག་ར། སྔོན་པོ་ཡུལ་དུ་བྱེད་ཀྱི་མི་འདུག་ག་ལབ་ན་ཁོ་རང་གིས་སྔོ་འཛིན་མིག་ཤེས་སྐད་ཅིག་དང་པོ་དེ་ཡུལ་དུ་བྱེད་ཀྱི་འདུག་བ་ར། དེ་ཡིན་ཙང་ཁོ་རང་གི་ཡུལ་དེ་སྔོ་འཛིན་མིག་ཤེས་སྐད་ཅིག་དང་པོ་ཆགས་མ་གཏོགས་སྔོ་འཛིན་མིག་ཤེས་སྐད་ཅིག་གཉིས་པ་ག་ལབ་རེད། སྔོན་པོ་དེ་ཡུལ་ཆགས་ཀྱི་མི་འདུག་དེ་འདྲ་ཡིན་པ་ཡིན་ན། ཨ་ནི་དེ་ད་སྐྱོན་དུ་ཐལ་འགྲོ་གི་རེད་ཟེར་བ། སྐྱོན་དུ་ཐལ་སྟངས་ག་རེ་ལབ་ན་ད་འདི་ངའི་གོ་བ་ལེན་སྟངས་རེད་ད། སྐྱོན་དུ་ཐལ་སྟངས་ག་རེ་ལབ་པ་ཡིན་ན་སྔོ་འཛིན་མིག་ཤེས་ལབ་ན་སྔོན་པོ་འཛིན་མཁན་ཅིག་རེད་བ། ཤེས་པ་ཅིག་རེད་བ། སྔོ་འཛིན་མིག་ཤེས་སྐད་ཅིག་དང་པོ་གཉིས་པ་གསུམ་པ་ཚང་མས་སྔོན་པོ་འཛིན་དགོས་ཀྱི་རེད་བ། སྔོན་པོ་འཛིན་པ་ལ་སྔོན་པོ་ཡུལ་དུ་བྱེད་དགོས་རེད་བ། དེ་འདྲ་བྱས་པ་ཡིན་ན་ཨ་ནི། དེ་འདྲའི་གི་སྔོ་འཛིན་མིག་ཤེས་སྐད་ཅིག་གཉིས་པ་དེ་གིས་སྔོན་པོ་རྟོགས་མཁན་ཅིག་དགོས་རེད་བ། སྔོན་པོ་འཛིན་མཁན་ཅིག་དགོས་རེད་བ། ཡིན་ན་གཞན་གྱི་མྱོང་བ་ཁས་ལེན་ན་སྔོན་པོ་རྟོགས་པ་ཅིག་བཞག་ཐུབ་ཀྱི་མི་འདུག་ག་ལབ་ན་ཁོ་རང་གིས་སྔོ་འཛིན་མིག་ཤེས་སྐད་ཅིག་དང་པོ་མྱོང་བ་བཞག་པ་རེད་མ་གཏོགས་སྔོན་པོ་མྱོང་བ་བཞག་ཐུབ་ཀྱི་མི་འདུག་ཨ། དེ་ཡིན་ཙང་ནང་འགལ་འདུག་གསུང་གི་ཡོད་ས་རེད་ངས་ལབ་ན། ད་དེ་དེ་འདྲའི་ཕྱིན་མ་དེ་ཕྱིན་པ་ཡིན་ན་དེ་འདྲ་རུ་ཞིག་མེད་ན། དེ་གང་ཞིག་ད། དེ་ཚོ་རིགས་དེ་གོ་རྙོག་པོ་འདུག་དེ་རྣམ་པ་གླིང་ཚོ་ཡང་ནས་ཡང་དུ་ཅིག་གཟིགས་གནང་རོགས་བྱེད་རོགས། ཨ་ནི་དེ་དགོངས་པ་བཞེས་ན་ཨ་ནི་ཏོག་གསལ་རུ་འགྲོ་ཡས་ཀྱི་དགེ་མཚན་ཡོད་རེད་དྲན་གྱི་འདུག་ལགས་སོ། དེ་མེད་ན་དེ་རིང་ཕལ་ཆེར་དེ་ལ་མཚམས་བཞག་པ་ཁེལ་ས་རེད། ང་ཡང་དེ་ཏོག་ཕྱི་པོ་རུ་ཆགས་ཀྱི་འདུག་ར། ཨ་ནི་དེ་རིང་སྤྱིར་བཏང་ད་ལྟ་དགེ་བཤེས་ལགས་ཀྱིས་སློབ་ཁྲིད་གནང་ཟིན་པ་ཆ་ཚང་ཅིག་ཁ་སང་སློབ་ཁྲིད་གནང་ཟིན་པ་ཆ་ཚང་ཅིག་ང་ཚོ་དེ་རིང་བསྐྱར་སྦྱོང་བྱས་བྱུང་མ་སོང་། དེ་ཨ་ནི་རྗེས་མ་བདུན་ཕྲག་ནས་ཨ་ནི་མུ་མཐུད་ཅིག་བྱེད་ཆོག་པ་བྱེད་རོགས། ད་ལྟ་དེ་དགའ་རོགས་ཅིག་ད་ལྟ་དེ་ན་ལྷག་བསྡད་ཤག་ཡིན་པ་ཡིན་ན་གོང་གི་གནད་དོན་ཁག་ཐོག་ལ་ནི་ང་ཚོ་ཅིག་ག་རེ་ཞུ་དགོས་རེད། ཡང་ཅིག་བགྲོ་གླེང་ཡག་པོ་བྱུང་སོང་དྲན་གྱི་འདུག་ཨ་ནི་དེ་ནང་ད་ལྟ་གཅིག་ནས་ཡང་ཅིག་ག་ལ་གནད་དོན་མགོ་རྙོག་པོ་དེ་འདྲ་མང་པོ་ཅིག་ཐོན་ཡོང་གི་འདུག་དེ་ཐོག་ལ་རྣམ་པ་ལྷན་རྒྱས་ཚོ་ནི་དགོངས་པ་བཞེས་གནང་རོགས་བྱེད། ཨ་ནི་མུ་མཐུད་ཅིག་རྗེས་མ་བདུན་ཕྲག་དེ་ནས་མ་ང་ཚོ་མཇུག་སྐྱོང་ཡས་བྱེད་རོགས། ཨོ་སྐར་མ་ཞུ་ན། ཨོ་ཁེ། ལགས་སོ། ཨ་ནི་དེ་ནས་ང་ཚོས་ད་མཇུག་གི་སྨོན་ལམ་དེ་འདོན་བྱས་ནས་དེ་རིང་དེ་ལ་བཞག་ན་རོ། ལགས་སོ། སྐར་མ་ཞུ། གངས་རི་ར་བས་བསྐོར་བའི་ཞིང་ཁམས་དེར། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཕྱིར། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་བདག་ཀྱང་ཚེ་རབས་ཀུན་ཏུ་འཇམ་པའི་དབྱངས། རྗེ་བཙུན་མཁྱེན་པའི་གཏེར་གྱིས་རྗེས་བཟུང་ནས། དམ་ཆོས་སྤྱི་དང་ཁྱད་པར་རྟེན་འབྱུང་གཏམ། སྲོག་གི་ཕྱིར་ཡང་མི་གཏོང་བརྩོན་ནུས་ཤོག་སྨོན་ལམ་ལོག་པའི་དགེ་བས་བསྟན་པ་ལ། འཁུ་བའི་རྣལ་འབྱོར་གཟུགས་ཅན་མཚུངས་མེད་དེས། བསམ་སྦྱོར་ངན་པའི་འཇུག་པ་མ་ལུས་པ། ཕྱོགས་མཚུངས་བདེན་པའི་མཚན། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག་ཨོ་ཡ་སང་ཐུགས་རྗེ་ཆེ་ར་གོ་ལ། ཐུགས་རྗེ་ཆེ་རྣམ་པ་ལྷན་རྒྱས་ཚོ། ཨ་ནི་སླར་ཡང་ཚང་མ་ཐུགས་རྗེ་ཆེ། ཚང་མ་ལ་ནི་next week མཇལ་ཡོང་།